ཚེ་འདི་མགྱོགས་པོ་ཞིག་འགྲོ་གི་འདུག་བ། བ་རྒྱག་ཡ་འདྲ་པོ་དང་། ཤོ་རྒྱག་ཡ་ལ་སོགས་པ་དང་། ཅིག་ཀེ་རམ་བོར་རྩེ་ཡ་འདྲ་པོ་དང་། གློག་བརྙན་ལྟ་ཡ་འདྲ་པོ་དང་། ཇུས་གཏོགས་མང་པོ་བཤད་ཡ་ལ་སོགས་པ་དང་། འོ་དེ་འདྲ་ཡིན་ན་ལ་དུས་ཚོད་མགྱོགས་པོ་འགྲོ་ཡ། ག་འདྲ་ཞིག་ཕྱིན་སོང་ཧ་མ་གོ་བ་འདྲ་བོ་ཞིག་རེད་འགྲོ་གི་འདུག་བ། འོ་དེ་འདྲ་བོ་རེད། བྱང་ཆུབ་སེམས་དཔའ་ཐམས་ཅད་དེ་རང་དོན་ཡལ་བར་དོར། རང་གི་སྡུག་བསྔལ་ལ་ཇི་མི་སྙམ་པ། སེམས་ཅན་གཞན་གྱི་དོན་ཁོ་ན་ལ་བསམ་པ་མ་གཏོགས་མེད་པ་ཡིན་དུས། དེ་ལ་ཡིན་དུས་སྡུག་བསྔལ་མེད་ཅིང་བདེ་བ་ལ། འོ་མཐའ་ཡས་དུས་ཀྱང་ཅི་ཞིག་གནོད། མཐའ་ཡས་པའི་དུས་ཚོད་ཡིན་ན་གནོད་ཀྱི་མ་རེད། གོམས་ཟེར་ཡ་དེ། ང་ཚོ་ཆགས་སྡང་གི་བློ་དེ་ཡང་གོམས་ནས་ད་ལྟ་སྤང་མ་ཐུབ་རེད་པ། གོམས་སོང་བ་རེད། གོམས་སོང་དུས་སྤང་ཡ་དཀའ་ལས་ཁག་པོ་འདུག་ཆང་རག་ལ་སོགས་པ་འཐུང་ཡ་ལ་གོམས་སོང་ན་སྤང་ཡ་དཀའ་ལས་ཁག་པོ་འདུག་ཨེམ་ཆི་གིས་ད་ཁྱོད་རང་སྲོག་བྲལ་འགྲོ་ས་རེད། ཤི་འགྲོ་ས་རེད་ཟེར་ན་ཡང་ཆང་རག་སྤང་མ་ཐུབ་པ་དེ་འདྲ་ཡོང་གི་འདུག་བ། དེ་ལ་གྱོང་མེད་པ། དེ་ལ་ཕན་ཐོགས་ཡོད་པའི་དངོས་པོ་ཅིག་མཐོང་ཡོང་ན། རྒྱུ་མཚན་ཅིག་མཐོང་ཡོང་ན། དེའི་བྱ་བ་དེ་སྒྲུབ་ཡ་ལ་དཀའ་བ་དང་དུ་ལེན་ནས། གཅིག་གིས་ཉི་མ་ཚ་ན་འདྲ། ཆར་ཞོད་ཆེན་པོ་ཡོད་ན་འདྲ། གཅིག་གིས་གང་དང་གང་ལ་ཡང་མ་ལྟོས་པ། རྐྱེན་གང་དང་གང་ལ་ཡང་མ་ལྟོས་པ། དངོས་པོ་དེ་དང་དེ་སྒྲུབ་པའི་ཆེད་དུ་རང་གིས་དང་དུ་ལེན་གྱི་རེད། དེ་རེད་བ། ན་འཇིག་རྟེན་འགྲོ་སྟངས་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཇིག་རྟེན་གྱི་དོན་སྒྲུབ་པ་དང་འཇིག་རྟེན་གྱི་ཁེ་སྒྲུབ་པའི་ཆེད་དུ་བྱ་བ་སྒྲུབ་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་ན། དེ་དག་གིས་རྒྱུད་ལ་ཡོད་པའི་སྐྱོན་གྱི་ཆ་ཐམས་ཅད་ཟད་པ། ཉེས་པའི་དྲི་མ་ཐམས་ཅད་ཟད་ནས། ཐོབ་བྱ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གཞན་དོན་རྒྱ་ཆེན་པོ་དང་གཞན་དོན་ལྷག་པར་ཅན་ཞིག་ཡོད་པ། ང་ཚོས་ལོ་དང་ཟླ་བ་ཞག་དང་ཟ་མ་དུས་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་བསྡད་པ་ཡིན་ན་ཡང་། ཅིག་ཆོས་དེ་སྒྲུབ་བསྡད་ཀྱི་ཡོད་ཅེས་པའི་བཟོ་འདྲ་ཞིག་རྣམ་པ་ལ། དེ་ལ་བརྟགས་ཤིང་དཔྱད་ན་ཆོས་དོན་ལྡན་དུ་འགྲོ་བསྡད་པ་ནི་དཀའ་ལས་ཁག་པོ་ཡིན་བསྡད་པ་ཞིག་དེ་འདྲ་རེད་དེ། དེ་རང་གིས་རང་མགོ་རྙོག་བཟོས་པ་རེད་མ་གཏོགས་དཔེ་ཆ་གིས་མགོ་རྙོག་བཟོས་པ་མ་རེད། གདམས་ངག་གིས་མགོ་རྙོག་བཟོས་ཡོད་མ་རེད། གདམས་ངག་ནང་ན་གསལ་ཞིང་གསལ་བར་གསུངས་ཡོད་རེད། དཔེ་ཆ་ནང་ན་གསལ་ཞིང་གསལ་བར་གསུངས་ཡོད་རེད། ད་དེ་ང་ཚོ་ཉམས་ལེན་བྱས་སོ་ལག་ཏུ་ལེན་ནས་མ་ནོར་བ། བླང་དོར་མ་ནོར་བ་ཚུལ་བཞིན་དུ་འཇུག་པ་ལ་རྣམ་དཔྱོད་ཀྱི་ཤེས་རབ་ཅིག་ངེས་པར་དུ་དགོས་པ་རེད། དེ་མ་གཏོགས་ཤེས་རབ་ཟེར་དེ་དཔེ་ཆ་བ་གཅིག་པུ་གཅིག་གིས་ཤེས་རབ་དགོས་པ་དང་འཇིག་རྟེན་པ་ལ་ཤེས་རབ་མ་དགོས་པའི་སྐད་ཆ་དེ་བསམ་བློ་དེ་ནོར་འཁྲུལ་རེད། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས། འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། ཞེས་པའི་ཤོ་ལོ་ཀ་དེ་ཡིན། ད་དང་པོ་བརྩོན་འགྲུས་རྩོམ་དགོས་པའི་རྒྱུ་མཚན་དེ། དེའི་ཐོག་ནས་མར་དབུ་བཙུགས་པ་རེད། ད་དེ་བརྩོན་འགྲུས་རྩོམ་དགོས་པའི་རྒྱུ་མཚན་དེ་ལ། དེ་ནས་མདོར་བསྟན་པ་གཅིག་དང་། ད་རྒྱས་པར་བཤད་པ་གཉིས་ནང་ནས། ད་ལྟ་འདིའི་སྐབས་སུ་ལ་ད་རྒྱས་བཤད་ཀྱི་ནང་ནས་འགྲོ་བཞིན་པ་རེད། ད་བརྩོན་འགྲུས་ཇི་ལྟར་རྩོམ་པའི་གི་ཚུལ་དེ་རྒྱས་བཤད་གནང་བ་རེད། ད་དེ་ལ་རྒྱས་བཤད་དེ་ལ་ཡང་ཐོག་མར། བརྩོན་འགྲུས་ཞེས་པའི་ངོ་བོ་དེ་གང་ཡིན་ཞེས་པའི་སྐབས་སུ་བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་བ་དང་། དེའི་རྗེས་སུ། དེ་ནས་བརྩོན་འགྲུས་ཀྱི་ངོ་བོ་ངོས་ཟིན་ཚར་ན་ཡང་མི་ཕན་པ། དེ་ནས་བརྩོན་འགྲུས་ཀྱི་འགལ་ཟླའམ་དེ་དང་མི་མཐུན་པའི་ཕྱོགས་ག་རེ་ཡིན་པ་དེ་ངོས་བཟུང་ནས་དེ་སྤང་དགོས་པ་རེད། དེ་མ་སྤངས་ན། དེ་ནས་ཅིག་བརྩོན་འགྲུས་ཀྱི་སྟོབས་སྐྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་དེ་ཡི་མི་མཐུན་ཕྱོགས་བཤད་བྱ་ཞེས་པའི་ཁ་སང་རྩ་བ་ནས་མར་བྱས་ནས་མི་མཐུན་པའི་ཕྱོགས་དེ་གསུངས་པ་བྱས། ད་མི་མཐུན་པའི་ཕྱོགས་དེ་ལ་ཡང་དེ་ནས་ཅིག་མི་མཐུན་པའི་ཕྱོགས། ལེ་ལོའི་རྒྱུ་དང་འབྲས་བུ་ལེ་ལོ་དང་བཅས་པ་སྤངས་པ། དེ་མ་རེད། རྒྱུ་འབྲས་དང་བཅས་པ་ངོས་བཟུང་། དེ་ནས་དེའི་སྤོང་བའི་གི་ཐབས་ཀྱི་གཉེན་པོ་དེ། སྐབས་ཐོབ་ལ་ཡ་ད་འདི་དང་འདི་རེད་ཟེར་ནས་གསལ་བཤད་བྱས་ནས་མར་ངོ་སྤྲོད་གནང་བ་ཅིག་ད་དེའི་ཆེད་དུ། སྤོང་ཐབས་ཀྱི་གཉེན་པོ་དེ་ལ་ད། དང་པོ། གཉེན་པོ་ག་རེ་སྒོམ་དགོས་ཀྱི་རེད་ཟེར་ན། གཉེན་པོ་གསུམ་སྒོམ་དགོས་ཀྱི་རེད། གཉེན་པོ་དང་པོ་དེ། སྙོམས་ལས་འཛིན་པའི་ལེ་ལོ་དེ་སྤང་བྱ་རེད། དེའི་གཉེན་པོ་སྒོམ་ཚུལ་གཅིག་གཉིས་པ་དེ་ལ། སྤང་བྱ་དེ་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་དེ་རེད། བྱ་བ་ངན་པ་ལ་ཞེན་པའི་གི་ལེ་ལོ་དེའི་གཉེན་པོ་ག་རེ་བསྟེན་དགོས་རེད་ཟེར་ན། གཉེན་པོ་དེ་སྒོམ་དགོས་ཀྱི་རེད་ཟེར། གཉེན་པོ་སྒོམ་ཚུལ་གཅིག་དེའི་རྗེས་སུ་དེ་ནས་སྒྱིད་ལུག་པའི་ལེ་ལོ། ད་སྒྱིད་ལུག་གི་ལེ་ལོ་དེ་སྤང་བྱ་རེད། དེའི་གཉེན་པོ་བྱས་སྒོམ་ཚུལ་བྱས་ནས་གསུམ་ཐམ་པ་འདུག་སེ་བྱས་ནས་གསུངས་པ་ལྟར་དུ། ད་དེ་རིང་གི་སྐབས་སུ་སྒྱིད་ལུག་པའི་ལེ་ལོ་གཉེན་པོ་སྒོམ་ཚུལ་དེ་འགྲོ་བསྡད་ཀྱི་ཡོད་པ་རེད། ད་དེ་སྔོན་དེ་སྙོམས་ལས་ཀྱི་ལེ་ལོ་དང་བྱ་བ་ངན་ཞེན་གྱི་ལེ་ལོ་གཉིས་ཀྱི་གཉེན་པོ་སྒོམ་ཚུལ་དེ་གོང་དུ་ཞུས་ཟིན་པ། ད་ད་ལྟ་འདིའི་སྐབས་སུ་ལ་སྒྱིད་ལུག་གི་ལེ་ལོ་གཉེན་པོ་སྒོམ་ཚུལ་དེ་ཁ་སང་རྩ་བ་ལ་ཡ་ད་སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླངས་བདག་ཉིད་དབང་བྱ་དང་། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་རྒྱལ་བར་གྱིས་ཟེར་ནས་མདོར་བསྟན་ཅིག་གསུངས་པ་རེད། ད་འདི་མ་ཚད་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པ་དང་། རྒྱ་གར་ཆོས་ལུགས་བིམ་བུདྡྷ་གཉིས་ཀྱིས་ཕྱིས་སུ་ཕལ་ཆེར་འདི་ཤོ་ལོ་ཀ་དེ་གསར་པ་འཛུལ་སོང་བ་ཡིན་ས་རེད། སྒྱིད་ལུག་མེད་དང་དཔུང་ཚོགས་དང་ཟེར་ཡ་དེ་དང་ད་ལྟ་འོག་ལ་ཡང་མདོར་བསྟན་ཅིག་ཡོང་གི་རེད། དེ་བྱེད་དུས་ད་བོད་ཀྱི་བླ་མ་ཚོས་ཀྱི་མཁས་པ་ཚོས་ཀྱི་འགྲེལ་པ་རྒྱག་ཡོང་དུས་དང་པོ་མདོར་བསྟན་ཅིག་བྱས། དེ་ནས་རྒྱས་བཤད་ཅིག་གནང་བའི་ལུགས་སྲོལ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་བོད་ཀྱི་མཁས་པ་ཚོས་འགྲེལ་བྱེད་མཁན་པོ་ཚོ་གིས་འདི་མདོར་བསྟན་གྱི་གྲས་ལ་ཡར་བཙུད། ཨ་ནི་དེའི་གཞུང་དེ་ནས་མར་རྒྱས་བཤད་ཅིག་གནང་ཡོང་བ་རེད། ད་དེ་གསུངས་པ་རེད། བུ་སྟོན་གྱིས་གསུངས་ན། སྔོན་གྱི་སྒྱིད་ལུག་མེད་དང་དཔུང་ཚོགས་དང་། ལེ་ལོ་བདག་ཉིད་དབང་བྱ། ལྷུར་བླངས་བདག་ཉིད་དབང་བྱ་བ་ཟེར་ཡ། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་རྒྱལ་བར་གྱིས་ཟེར་ཡ་དེ་དང་། ད་ལྟ་འོག་ལ་ཤོ་ལོ་ཀ་ཅིག་ཡོད་དེ་ཚོ་ཅིག་མེད་ན་གཞུང་འགྲེལ་ཆགས་པ་འདུག་གཞུང་མཛེས་པ་འདུག་ད་དེའི་བར་དུ་བརྩབས་ཡོང་དུས། སྐབས་སུ་མ་བབ་པ་དང་དོན་དང་མ་འབྲེལ་བའི་ཉེས་པ་ཡོང་གི་འདུག་ཟེར། ལྷག་པར་དུ་བིམ་བུདྡྷ་གིས། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་རྒྱལ་བར་བྱ་ཟེར་ཡ་དེ་སྐབས་སུ་བབ་པ་མ་རེད། དེ་བསམ་གཏན་ལེའུ་སྐབས་ནས་ཡོང་ཡ་ཅིག་རེད། དེ་སྐབས་བབ་ཀྱི་དོན་དང་འབྲེལ་བ་གང་ཡང་མི་འདུག་མཁས་པ་ལ་ལས་ཀྱིས་ད་ཐུགས་སུ་རྒྱ་གར་མཁས་པ་གི་དང་བོད་ཀྱི་བུ་སྟོན་ལོ་ཙཱ་བས་ཀྱིས་དགག་པ་གནང་གི་ཡོད་རེད། ད་གནང་མིན་ལ་མ་ལྟོས་པར་ད་ལྟ་བར་དུ་ བོད་ཀྱི་མཁས་པ་ཕལ་ཆེ་བ་གིས་མདོར་བསྟན་གྱི་ཆེད་དུ་ཤོ་ལོ་ཀ་གཅིག་དང་། དེ་ནས་དེ་ནས་མར་འགྲེལ་བཤད་ད་རྒྱས་བཤད་བྱས་ནས་མར་གནང་ཡོང་དུས། ད་དེ་མ་རེད་ཟེར་མཁན་ཕལ་ཆེར་ཡོད་མ་རེད། ཡིན་ན་ད་དེ་གི་ཚུལ་དེ་མཁྱེན་ན་ཡག་པོ་ཡོད་རེད། ཅིག་རྒྱ་དཔེ་ནང་ལ་མེད་བསྡད་པ། བོད་དཔེ་ནང་ལ་ཡོད་བསྡད་པ། དེའི་གནས་ཚུལ་ག་རེ་ལ་ཐུག་བསྡད་ཡོད་ཟེར་ཡོང་དུས། ཡང་མཁས་པ་ལ་ལ་གི་བཞེད་ཚུལ་དེ་འདྲ་ཡོད་པ་དེ་མཁྱེན་ན་དེ་ཡང་ཤེས་བྱ་ཆགས་འགྲོ་གི་རེད་བ། འོ་དེ་རེད། དོན་ཡོད་པའི་ཤེས་བྱ་རེད། ད་གང་ལྟར་ཡང་། ད་ཁ་སང་དཔེ་ཙམ་གྱི་སྡུག་བསྔལ་ཡང་མེད་པ། གསོ་བྱེད་འཕགས་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ་ཟེར་ཡོད་པ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ཞེས་པ་ཤོ་ལོ་ཀ་དེ་སྔོན་དུ་སོང་ཟིན་ནས། ད་དེ་རིང་ཚོད་མ་ལ་སོགས་སྦྱིན་པ་ལ། འདྲེན་པའི་ཐོག་མ་རྒྱལ་བས་མཛད། དེ་གསུངས་ཡོང་དུས་ད། ཆོས་གང་ཡིན་ན་ཡང་ང་ཚོ་མ་གོམས་ན་དཀའ་ལས་ཡོད་རེད། དཔེ་ཆ་ཅིག་ཡིན་ན་ཡང་འབྲུ་འགྲེལ་རྒྱབ། དང་པོ་ཀ་ཁ་ག་ང་དེའི་གཞུག་ལ་ཡ་དེ་ནས་དཀར་མཛེས་ཨ་ཡེ་ལས་དྲུང་ཤེས་བློ་གཏེར་ཟེར་ནས་འབྲུ་འགྲེལ་དང་སྡོམ་འགྲེལ་རྒྱག་ཡ་དང་། ཡིག་གཟུགས་ཡིན་ན་ཡང་དང་པོ་ཚུགས་ཆེན་ནས་བྱས་ནས་དང་པོ་སྦྱངས་ནས། དེ་ནས་རིམ་པས་བཞིན་དུ་དེ་གོང་འོག་མ་འོག་མ་དེ་ཚོ་ལ་གོམས་ཡོང་དུས། དེ་ནས་གོང་མ་གོང་མའི་གི་ཤེས་བྱ་ལ་ཡར་འགྲོ་ཐུབ་ཡ། དེ་གོམས་ཚར་དུས་ད་དཀའ་ལས་ཡོད་མ་རེད། རེད་འདུག་བ། དེ་ཡིན་དུས་ང་ཚོ་སློབ་སྦྱོང་ཡིན་ན་རེད། བྱ་བ་གང་དང་གང་སྒྲུབ་པ་ཡིན་དང་གང་བྱ་བ་ཡིན་ན་ཡང་དང་པོ་གོམས་དགོས་པ་རེད། གོམས་ཚར་ན་དེ་ནས་ཐོགས་པ་མེད་པ་དཀའ་ལས་མེད་པ་དེ་ལ་མཁས་པ་ཟེར་ཡ་དེ། མཁས་པའི་ཚད་བཞག་ས་དེ་གོམས་པ་སྐད་ཆ་རེད་བ། དང་པོ་གང་ཡང་ཤེས་བྱ་མ་ཤེས་པ་ཅིག་ཆགས་བསྡད་ཡོད་རེད། ཅི་ཡང་མི་ཤེས་པ། དེ་གོམས་ཡོང་དུས། ཅིག་དེ་ལ་མཁས་ཡོང་དུས། དེ་ནས་ནམ་ཞིག་དཔེར་ན་རྟ་ལ་ཞོན་ཡ་ལ་རྟ་རྩལ་ཅན་དེ་ཚོ་གི་རྟ་རྩལ་ཅན་ཉིད་ཀྱི་ཡོན་ཏན་དེ་དང་འོ་དེ་ཡོན་ཏན་དེ་མ་ཐོབ་ཀྱི་གོང་དུ་རྟ་ལ་ཞོན་ཡ་དཀའ་ལས་ཁག་པོ་རེད། རྟ་ལ་ཞོན་ཚར་ན་ཡང་རྟ་རྒྱུག་ཡོང་དུས་དེ་ནས་ཅིག་ཚད་དང་ཚད་སྙོམས་ཡག་གི་ཐོག་ནས་འགྲོ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་རྟ་རྩལ་ཅན་ལ་གོམས་ཚར་དུས་དེ་ནས་རྟ་ཇི་ཙམ་ཞིག་རྒྱུག་ཇི་ཙམ་ཞིག་མཆོངས་པ་ཡིན་ན་ཡང་རྟ་རྩལ་ཅན་དེ་རྟ་ཡི་ཐོག་ནས་མར་ད་ལྷུང་གི་ཡོད་མ་རེད། ལྷུང་མི་ཐུབ་པ་རེད། ཁོ་དེ་ཅིག་གོམས་ཚར་བ་ཡིན་དུས། དེ་དང་འདྲ་བ་དེ་ནས་ཅིག་ང་ཚོ་བཟོད་པ་སྒོམ་ཡ་ལ་སོགས་པ་དང་ད་དེ་ཚོ་བྲིས་ཏེ་གོམས་ན། དེ་ནས་སྐྱོན་གྱི་ཆ་ཐམས་ཅད་དེ་ཡང་དག་པར་ཤེས་ནས། དེ་ལ་ཡང་ཅིག་ཐོས་པ་དང་བསམ་པ་སྒོམ་པའི་ཐོག་ནས་སློབ་སྦྱོང་བྱས། མུ་མཐུད་ནས་སྦྱོང་བ་བྱས། ཉམས་མྱོང་བསགས་ཡོང་དུས་དེ་ནས་གོམས་ཡོང་དུས་དཀའ་ལས་ཡོད་མ་རེད་ཟེར་ཡ་ད་དེ་གོ་གི་འདུག་བ། དེ་ཡིན་དུས་གོམས་དགོས་པ་རེད། དེ་མ་གོམས་ན་དང་པོ་ཉིད་ནས་བླ་མེད་བྱང་ཆུབ་སྒྲུབ་པ་ལ་མགོ་དང་ལུས་དང་རྐང་ལག་ལ་སོགས་པ་སྦྱིན་པ་གཏོང་དགོས་པ་དང་། རང་གིས་ཀྱང་ཤིན་ཏུ་གཅེས་པར་འཛིན་པའི་གི་ནོར་དང་དངོས་པོ་ལ་སོགས་པ་ཐམས་ཅད་ཡང་སྦྱིན་པ་གཏང་དགོས་རེད་ཟེར་ཡོང་དུས། རྒྱུ་མཚན་དེ་ཧ་མ་གོ་བའི་ཐོག་ནས་སྐྲག་ཡོང་བ་རེད་བ། ད་རྒྱུ་མཚན་དེ་གི་དོན་དག་དེ་ལ་ཡང་གོམས་ཤིང་འདྲིས་ནས་དེ་ལ་བསྟུན་ནས་དེ་ནས་ཅིག་སློབ་སྦྱོང་བྱས་ཉམས་ལེན་བྱེད་ཀྱི་ཡིན་ན། ནམ་ཞིག་འོ་དེ་དཀའ་ལས་རེད་མི་འདུག་དེ་ལ་གོམས་རྒྱུ་འདུག་གོམས་ཚར་ན་དཀའ་ལས་མི་འདུག་དེ་ལ་དཀའ་བ་མི་འདུག་ད་རུང་ཡང་སྤྲོ་བ་ཆེས་ཆེར་སྐྱེ་ཐུབ་ཡག་གི་ཆ་རྐྱེན་ཡོང་གི་འདུག་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་གལ་ཆེན་པོ་རེད། ང་ཚོ་ཉམས་ལེན་པ་ཚོ་ལ་ཅིག་དང་པོའི་སྐབས་སུ་དཀའ་བ་ཡོད་རེད། དེ་ནས་གོམས་ཚར་ན་དཀའ་བ་མེད་པ་དེ་རིམ་པས་བཞིན་དུ་འགྲོ་དགོས་ཀྱི་རེད་བ། དེའི་དཔེ་དེ་ད་འདི་ན་གསུང་གི་ཡོད་པ་རེད། དེ་ཟེར་ཡོང་དུས་ད་ཁ་སང་མགོ་ལ་ཡ་རང་གི་ལུས་གཏོང་དགོས་ཀྱི་འདུག་དེ་ཁྱེད་རང་གི་ས་ན་ཆོ་ག་འཇམ་པོ་ཡིན་ཟེར་ལབ་འདུག་དེ་གི་རྩ་བ་འདུག་བ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད་ཟེར་ལབ་འདུག་ཆོ་ག་ཤིན་ཏུ་འཇམ་པོ་གང་ཡང་མ་རེད། མགོ་བཏང་ཡག་དང་ལག་པ་བཏང་ཡག་དེ་ཆོ་ག་རྩུབ་པོ་རེད་མ་གཏོགས་དེ་ཆོ་ག་འཇམ་པོ་མ་རེད། ཆོ་ག་ཟེར་ན་ཐབས་རེད་བ། དེ་ཐབས་རྩུབ་པོ་རེད་མ་གཏོགས་ཐབས་འཇམ་པོ་མ་རེད། ད་དེ་བསམ་བློ་བཏང་གི་ཡོད་རེད། དེ་ཡིན་དུས་ད་དེ་གི་དེ་ལ་དཔེ་རྒྱག་ནས་གསུངས་ཡོད་རེད་བ། ཐོག་མར་ལས་ཀ་གང་དང་གང་ཡིན་ན་ཡང་བྱ་དཀའ་བའི་འདུ་ཤེས་ཡོད་རེད། ང་ཚོ་ལ་ཡ་འདི་དཀའ་ལས་ཁག་པོ་རེད་བསམ་པའི། ངས་ཐུབ་ས་མ་རེད། འཇོན་ས་མ་རེད་བསམ་པ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་དེའི་སྐབས་ལ་དེའི་རིང་ལ་བྱ་དཀའ་བའི་འདུ་ཤེས་ཡོད་ཀྱི་རིང་ལ། དེ་ནས་མགོ་དང་ཡན་ལག་གཏོང་བ་ལ་སོགས་པ་དེ་ཚོ་སྤྲད་དེ་ད་མི་དགོས་པ་རེད། ག་རེ་ཟེར་ན་བཏང་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། སྦྱིན་པ་བཏང་བ་ལ་སེར་སྣས་མ་གོས་པ་ཞིག་དགོས་ཀྱི་ཡོད་རེད། སེར་སྣའི་དྲི་མ་གོས་ན་སྦྱིན་པ་ལ་འགྲོ་གི་མེད་པ། དེ་ཡིན་དུས་ད་སེར་སྣའི་དྲི་མ་གོས་ཀྱི་རིང་ལ་སྦྱིན་པ་བཏང་ན་སྦྱིན་པའི་ཡོན་ཏན་ནང་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་དཔེ་དེ་འདི་ན་ད་ག་རེ་ཞུ་དགོས། ཚོད་མ་ལ་སོགས་སྦྱིན་པ་ལའང་། འདྲེན་པའི་ཐོག་མར་རྒྱལ་བས་མཛད་ཟེར། གོམས་བཅུག་པའི་ཆེད་དུ་ལ་ང་ཅི་ནི་ཅིག་སྔོ་འདྲ་པོ་དང་ད་ཤིང་ཏོག་འདྲ་པོ་ཅིག་ཤིང་སྡོང་གི་ལོ་མ་འདྲ་པོ་འབྲས་བུ་འདྲ་པོ་འོ་དེ་འདྲ་གི་ད་ཅིག་ཚོད་མ་ཟེར་ན་དེ་རེད་བ། སྔོ་ལ་སོགས་པ་དེ་ཚོ་ལ་ཚོད་མ་ཟེར་གྱི་ཡོད་རེད། དེ་འདྲ་ཡོད་ད་ཚོད་མ་རེ་ཙམ། ད་ཚོད་མ་གཅིག་པོ་མ་རེད། ཅིག་གི་པགས་རྡོག་རྡོག་ཆུང་ཆུང་ཞིག་པགས་ནང་ལ་མར་མེད་པ་ཅིག་བྱས་རེད་བ། རྩམ་པ་སྐྱ་བོ་དང་པོ་རེ་རེ་ཞིག་བཟོ། ད་མར་བླུགས་ས་ན་ཡང་སེར་སྣ་ཏོག་ཙམ་ཡོད་རེད། མར་གོང་ཆེན་པོ་ཡིན་དུས་ཐོབ་དཀའ་ལས་ཁག་པོ་ཡིན་པ་དེ་འདྲ་ཡིན་དུས་རྩམ་པ་སྐྱ་བོ་དེ་ཞིག་སྤྲད། ཨ་ནི་ག་ལེ་ག་ལེ་ཡོང་དུས་ཡང་མར་ཉུང་ཉུང་ཞིག་བླུགས་རེད་བ། ཤིང་མར་འདྲ་པོ་ཞིག་བླུགས། དེ་ནས་ཤིང་མར་དེ་ལ་གོམས་ཚར་ན་འབྲི་མར་བླུགས། ད་འདུག་ཟེར་ནས་དངོས་པོ་དེ་ནོངས་པ་ཆེ་རུ་ཆེ་རུ་འགྲོ་ཡོང་དུས་འདུ་ཤེས་ཀྱི་ཐོག་ལ་ཡང་ད་བརྟག་དཔྱད་གཏང་དགོས་ཀྱི་རེད་བ། འོ་དེ་འདྲ་བྱས་ཡོང་དུས་ཅིག་དང་པོ་ཅིག་སོ་སོ་གི་ཐུབ་ཚོད་དང་འཇོན་ཚོད་དང་རང་གི་ཅིག་གི་ཐུབ་ཚོད་ཀྱི་ཁོངས་སུ་ཡོད་བསྡད་པའི་གི་ཅིག་གི་ད་བྱ་བ་དེ་ཚོ་སྒྲུབ་དགོས་ཀྱི་རེད་གསུངས་པ་རེད་འདུག་བ། ཚོད་མ་ལ་སོགས་ཟན་ཆང་དེ་ཚོ་རེ་རེ་ཙམ་ཞིག་སྤྲད། ད་ ད་དེ་ཚོ་དངོས་པོ་དམན་པ་རེད། དངོས་པོ་དམན་པ་དང་དངོས་པོ་མཆོག་གཉིས་བཞག་པའི་ནང་ནས་དངོས་པོ་མཆོག་དེ་ག་རེ་ཟེར་ན། དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྦྱིན་ཡ། སྦྱིན་པ། དེ་ནི་ཅིག་ཟག་པ་མེད་པའི་སྦྱིན་པ་བཏང་ཡ་ལ་སོགས་པ་དང་། རང་གི་ལུས་དང་སྲོག་ལ་ཡང་ཕངས་པ་མེད་པ་བཏང་ཡ་དེ་ཚོ་དངོས་པོ་མཆོག་རེད། དངོས་པོ་དམ་པ་ཐེག་ཆེན་སྐབས་སུ། ད་ད་དུང་དངོས་པོ་དམན་པ་ཟེར་བའི་སྐབས་སུ་ལ་འཇིག་རྟེན་པས་དངོས་པོ་མཆོག་ཏུ་འཛིན་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་དག་པའི་རྣམ་པར་དཔྱོད་པའི་ཤེས་རབ་ཀྱི་བློ་ངོར་དེ་ལྟར་དངོས་པོ་དམན་པ་མ་གཏོགས་དངོས་པོ་མཆོག་ཏུ་མི་འཛིན་པའི་གི་ཆོས་ཡོད་རེད་བ། ད་དཔེར་ན་ཟས་དང་ཚོད་མ་ལ་སོགས་པ་དང་། ད་ག་ནང་བཞིན་སྨྱུ་གུ་ལ་སོགས་པ་དང་། ད་གདན་ལ་སོགས་པ། མལ་གདན་ལ་སོགས་པ། འོ་དེ་ཚོ་གྲས་དེ་དེ་འདྲ་གི་ད་ཅིག་དངོས་པོ་དམན་པ་སྦྱིན་ནས། ཚོད་མ་ལ་སོགས་དངོས་པོ་དམན་པ་ཉུང་ཉུང་ཙམ་སྦྱིན་པ་ལའང་། འདྲེན་པས་ཐོག་མར་རྒྱལ་བ་མཛད་ཟེར་དུས། འདྲེན་པ་ཟེར་དུས་སངས་རྒྱས། སངས་རྒྱས་རྣམས་ཀྱིས་ཐོག་མར་ལས་དང་པོ་པ་རྣམས་དེ་ལ་སྦྱོར་ཤོག་ཟེར་སྦྱོར་བ་མཛད་ཡོད་རེད། དེ་རེད་མ་གཏོགས་རྐང་ལག་དང་ལུས་དང་ཁྱིམ་དང་ད་ནི་ཅིག་ཤིན་ཏུ་གཅེས་ཤིང་ཕངས་པའི་དངོས་པོ་མཐའ་དག་བཏང་དགོས་ཡག་གི་ལས་ལ་སྦྱོར་ཡོད་མ་རེད། དེ་དུ་བ་འདྲེན་པས་ཐོག་མར་ཟེར། ཐོག་མར་ཟེར་དུས་འདི་ཐོག་མ་དེ་ག་རེ་ལས་དང་པོ་པ་ལ་གོ་གི་ཡོད་རེད། བྱང་ཆུབ་སེམས་དཔའ་ལས་དང་པོ་པ་རྣམས་ལ། དེ་ནས་དང་པོ་ད་ཅིག་དངོས་པོ་དམན་པ་ལ་སོགས་པ་སྦྱིན་པ་བཏང་དགོས་ཀྱི་རེད། དེ་རེད་བ། ད་འདི་བྱེད་ཡོང་དུས་དེ་སྤྱོད་པ་འཇམ་པོ་ཆགས་སོང་ཨ། ཆོ་ག་ཤིན་ཏུ་འཇམ་པོ་ཆགས་པ་རེད། དེ་ལ་གོམས་ནས་ཟེར་དུས། ད་དེ་ཟེར་དུས་དེ་ལྟ་བུ་དངོས་པོ་དམན་པ་སྦྱིན་པ། དངོས་པོ་དམན་པའི་སྦྱིན་པ་ཆུང་ངུ་དེ་ལྟ་བུ། དེ་ནི་ཅིག་གཞན་ལ་གཏོང་བ་ལ་གོམས་ནས། དེ་ལ་གོམས་ནས། ཡ། གོམས་ཟེར་ད་དེ་རེད་བ། ད་ལྟ་ང་ཚོ་འདིའི་སྐབས་སུ་ལ་གོམས་ན་ལས་སླ་པོ་ཡོང་གི་རེད། གཏོང་དཀའ་ལས་ཁག་པོ་ཡོད་མ་རེད་ཟེར། མ་གོམས་ན་གང་དང་གང་ཡིན་ན་ཡང་གཏོང་དཀའ་བ་དང་ཁག་པོ་ཡོད་རེད་ཟེར། ད་གོམས་དགོས་པ་རེད། གོམས་ཚར་ན་དེ་ལ་གོམས་ནས། ཕྱི་ནས་ནས་ཟེར་དུས། ནམ་ཞིག་སེམས་ལ་ཨོ་ད་ངས་ལུས་སྦྱིན་པ་བཏང་ན་ཡང་དཀའ་བ་མི་འདུག་རྐང་ལག་ལ་སོགས་པ་སྦྱིན་པ་བཏང་ན་ཡང་ང་སེམས་ལ་དཀའ་བ་གང་ཡང་མི་འདུག་དེ་ལ་སེམས་ལ་སྡུག་བསྔལ་ཡོང་གི་མི་འདུག་དཀའ་བ་མི་འདུག་འདི་བཏང་ཆོག་ས་རེད། བཏང་འོས་པ་རེད་ཤག་ཟེར། རྒྱུ་མཚན་ངེས་པའི་ཐོག་ནས། རྒྱུ་མཚན་ཡང་དག་པར་ངེས་པའི་ཐོག་ནས་སྦྱིན་པ་བཏང་ཡོང་དུས་དེ་སེམས་ལ་དཀའ་བ་ཡོད་མ་རེད་བ། དེ་མི་འདུག་བ། ང་ཚོ་ཅིག་སོ་སོའི་འདོད་དོན་སྒྲུབ་ཡག་གི་ལས་ཀ་དེ་ཕན་ཐོགས་ཡོད་པ་དང་། ཕུགས་ལ་ཕན་ཐོགས་ཡོད་པ། ང་རང་ལ་ཁེ་བཟང་ཡོད་པའི་གི་ལས་ཀ་ཅིག་ཡོད་ན། དེ་ལས་ཀ་དེ་ཇི་ཙམ་ཅིག་སྒྲུབ་དཀའ་ལས་ཁག་པོ་ཡོད་པ། ཐག་རིང་པོ་ལ་འགྲོ་དགོས་ཡག་དང་། ཅིག་གི་ལུས་ཀྱི་སྡུག་བསྔལ་མང་པོ་ཅིག་དཀའ་བ་མང་པོ་ཅིག་གི་ཐོག་ནས་སྒྲུབ་དགོས་ཡག་དང་། ཕལ་ཆེར་དེ་དག་མི་སྲིད་པ་རེད། འགྲུབ་མི་སྲིད་པ་རེད་བསམ་པའི་གི་དེ་འདྲ་གི་ཅིག་གི་བྱ་གཞག་དེ་ཚོ་ལ་ཡང་ཅིག་གི་འབད་པའི་གི་མུ་མཐུད་ནས་བརྩོན་པ་བསྐྱེད་ན། བྱ་བ་དེ་འགྲུབ་ཐུབ་ཀྱི་འདུག་ག་རེ་ཟེར་ན་དེ་ལ་རྒྱུ་མཚན་ཡོད་པ་མཐོང་བ་རེད་བ། རྒྱུ་མཚན་མེད་ན་དེ་ག་ཟེར་འདི་ནས་མར་གོམ་པ་ཁ་ཤས་ཅིག་སྤོས་ཟེར་ན་ཡང་དཀའ་ལས་ཁག་པོ་རེད། རེད་བ། འོ་དེ་ཡིན་དུས་ད་རྒྱུ་མཚན་ལྡན་པ་མཐོང་ཡོང་དུས་དོན་དང་ལྡན་པ། དེ་ལ་ཁེ་ཡོད་པ། དེ་ལ་གྱོང་མེད་པ། དེ་ལ་ཕན་ཐོགས་ཡོད་པའི་དངོས་པོ་ཅིག་མཐོང་ཡོང་ན། རྒྱུ་མཚན་ཅིག་མཐོང་ཡོང་ན། དེའི་བྱ་བ་དེ་སྒྲུབ་ཡ་ལ་དཀའ་བ་དང་དུ་ལེན་ནས། ཅིག་གི་ཉི་མ་ཚ་ན་འདྲ། ཆར་ཞོད་ཆེན་པོ་ཡོད་ན་འདྲ། ཅིག་གི་གང་དང་གང་ལ་ཡང་མ་ལྟོས་པ། རྐྱེན་གང་དང་གང་ལ་ཡང་མ་ལྟོས་པ། དངོས་པོ་དེ་དང་དེ་སྒྲུབ་པའི་ཆེད་དུ་རང་གིས་དང་དུ་ལེན་གྱི་རེད། དེ་རེད་བ། ད་འཇིག་རྟེན་འགྲོ་སྟངས་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཇིག་རྟེན་གྱི་དོན་སྒྲུབ་པ་དང་འཇིག་རྟེན་གྱི་ཁེ་སྒྲུབ་པའི་ཆེད་དུ་བྱ་བ་སྒྲུབ་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་ན། དེ་དག་གི་རྒྱུད་ལ་ཡོད་པའི་སྐྱོན་གྱི་ཆ་ཐམས་ཅད་ཟད་པ། ཉེས་པའི་གི་དྲི་མ་ཐམས་ཅད་ཟད་ནས། ཐོབ་བྱ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གཞན་དོན་རྒྱ་ཆེན་པོ་དང་། གཞན་དོན་ལྷག་པར་ཅན་ཞིག་ཡོད་པ། གཞན་གྱི་དོན་ལ་ཕན་ནུས་པའི་གི་རྒྱུ་མཚན་དེ། འཕྲལ་དང་ཡུན་གཉིས་ཀྱི་ནང་ནས་ཡུན་གྱི་བདེ་བ། གནས་སྐབས་དང་མཐར་ཐུག་གཉིས་ཀྱི་ནང་ནས་མཐར་ཐུག་གི་བདེ་བ་དམ་པ་དེ་ཐོབ་པའི་ཆེད་དུ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་འཇིག་རྟེན་གྱི་ཁམས་སུ་དཀའ་བ་ག་ཚོད་ཅིག་སྤྱད་དགོས་ཀྱི་ཡོད་ན་རེད། ངན་སོང་གི་སྡུག་བསྔལ་རྣམས་སུ་ལ་ཕེབས་དགོས་ཀྱི་ཡོད་ན་རེད། བྱ་དཀའ་བའི་གི་གནས། དུས་ཡུན་རིང་པོ་གི་སྤྱད་ཅིག་གི་གནས་ཚོད་དེ་ཚོ་ལ་ཡང་ཡ་མི་ང་བ་འགྲོ་གི་རེད། ད་དེ་རེད། དེ་ལ་གོམས་ནས་ཟེར་ཡ་དེ། དང་པོ་དཀའ་བའི་བློ་ཡོད་པ་དེ་ཟད་ནས་དཀའ་བ་མེད་པའི་བློ་སྐྱེས་པ་རེད་བ། ད་ངས་སྒྲུབ་ཐུབ་ས་རེད་བསམ་པའི་སྤྲོ་བ་ཡོད། དེ་ཡིན་དུས་ཕྱི་ནས་ནས་ཟེར་དུས་རིམ་པས་བཞིན་དུ། ཕྱི་ནས་ནས་རིམ་གྱིས་དེ་ནི་སྔ་མ་སྔ་མ་རྣམས་ནས་ད་ཆེ་ཙེ་ཆེ་ཙེ། དེ་ནི་དེ་ལས་ཡར་མཐོ་སོ་སོ་འགྲོ་ཡོང་བ་རེད་བ། ད་དང་པོ་ཚོད་མ་གཅིག་སྤྲད། དེ་ནི་དེའི་གཞུག་དེ་ལས་ཡར་ད་ཟས་དེ་ལས་ནོམ་པ་ཆེ་བ། དེ་ནི་གོས་ལ་སོགས་པ་ཡང་དང་པོ་རྒྱུ་རིན་ཐང་ཆེན་པོ་མེད་པའི་གོས་དེ་ཚོ་སྤྲད། དེ་ནི་ཡར་ཡར་འགྲོ་ཡོང་དུས་གོས་ཆེན་དང་། དེ་ནི་རྒྱ་ཟས་ལ་སོགས་པ་དང་ནོམ་པ་ཆེན་པོ་ཡོད་པ་དེ་ཚོ་སྤྲད། དེ་སྤྲད་ཡ་ལ་ད་རིམ་པས་བཞིན་དུ་བློ་དེ་གོམས་ཡོང་གི་འདུག་བ། དང་པོ་ནས་རྒྱ་ཟས་གསེར་སྤྲད་ཤོག་ཟེར་ན་སུ་ཡང་སྤྲད་ཀྱི་མ་རེད་བ། གསེར་སྤྲད་ཡག་གི་བསམ་བློ་ཡོད་མ་རེད། དེ་ཡིན་དུས་ད་གོམས་ཡོང་དུས་ཆུང་བ་ལ་བཏང་། དེ་ནས་རིམ་པས་བཞིན་དུ་གཅིག་གི་ཡོན་ཏན་གྱི་ཆ་ཐམས་ཅད་མཐོང་ཡོང་དུས། སྦྱིན་པ་གཏོང་བའི་ཕན་ཡོན་དང་ཡོན་ཏན་གྱི་ཆ་ཐམས་ཅད་མཐོང་ཡོང་དུས། དེ་ནས་དངོས་པོ་ཆེན་པོ་ཐམས་ཅད་གཏོང་ཐུབ་པ་ཡོང་གི་རེད། ད་དེ་རེད། འོ་དེ་ལ་བརྟེན་ཕྱི་ནས་ནི་རིམ་གྱིས་རང་གི་ཤ་ཡང་གཏོང་ཟེར་འདུག་བ། རིམ་གྱིས་གོམས་པ་ཕུལ་དུ་ཕྱིན་ཡོང་དུས། གོམས་པ་མཆོག་ཏུ་གྱུར་པ་སྐྱེས་ཡོང་དུས། གོམས་པ་མཐར་ཕྱིན་ཡོང་དུས། དེ་ནི་རང་གི་ཤ་ཡང་བཏང་གི་རེད་ཟེར་ལབ་པ་རེད་ད། ཤ་ཡང་བཏང་ཟེར་བའི་སྐབས་སུ་ཤ་དང་ཁྲག་ལ་སོགས་པ་ད་གཞན་ལ་སྤྲད་དགོས་ན་ཡང་ ད་འཇིགས་པ་མེད་པ་ཞུམ་པ་མེད་པའི་ཐོག་ནས་དགའ་བ་དང་བཅས་པའི་ཐོག་ནས་འགྲིག་གི་རེད། དེ་ལ་དཀའ་བའི་བློ་དང་ཕངས་པའི་བློ་མ་བྱས་ན་ད་འགྲིག་ཚར་རོ། ང་ཚོས་སྦྱིན་པ་བཏང་པའི་སྐབས་སུ་དཀའ་ངལ་ཆེ་ཤོས་དེ་ཕངས་པའི་བློ་དང་དཀའ་བའི་བློ་དེ་རེད་བ། བཏང་མ་འདོད་ཡ་དེ་བཏང་མི་བྲ་བ་ཅིག་ཡོང་བསྡད་ཡོད་རེད། ད་འདི་བཏང་ན་འགྲིག་གི་མི་འདུག་ང་ལ་དགོས་ཀྱི་འདུག་འདི་བཏང་བཞག་ན་ང་ལ་བེད་སྤྱོད་མེད་པ་ཆགས་འགྲོ་གི་འདུག་ང་ལ་ལོངས་སུ་སྤྱོད་ཡ་མེད་པ་ཆགས་འགྲོ་གི་འདུག་བསམ་པའི་ཐོག་ནས་དེ་སྦྱིན་པ་དེ་བཏང་གི་ཡོད་མ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་དེ་གོམས་ཡོང་དུས་ཨོ་དེ་ང་ལ་ཕན་ཐོགས་ཡོད་ན་དོན་དག་མི་འདུག་དེ་ལས་སེམས་ཅན་གཞན་ལ་སྤྲད་པ་ཡིན་ན་ཕན་པ་རྒྱ་ཆེ་བ། དོན་རྒྱ་ཆེ་བ། དོན་རླབས་ཆེ་བ་རེད་ཤག་དགོངས་ཡོང་དུས་དངོས་གནས་རྒྱུ་མཚན་ཆེ་བ་ལ་བསམ་བློ་བཏང་ཡོང་དུས་ཆུང་བ་དེ་བློས་བཏང་ཡོང་གི་འདུག་བ། དེ་ཡིན་དུས། ད་ལྟ་འདི་སྐབས་སུ་རང་གི་ཤ་ཡང་གཏོང་བར་འགྱུར་ཟེར་ད་དེ་རེད། དེ་ཡིན་དུས་དཀའ་ལས་མི་འདུག་བ། དེ་ཡིན་དུས་སྦྱིན་པ་བཏང་ཟེར་བའི་སྐབས་སུ་ལ་བྱ་དཀའ་བའི་གི་སྦྱིན་པ་བཏང་ཡ་དེ་མི་འདོད་བཞིན་དུ་མ་ཐུབ་བཞིན་དུ་སྦྱིན་པ་བཏང་བ་ལ་གོ་རྒྱུ་མ་ཡིན་པ། གོམས་ནས་ནམ་ཞིག་སྤྲོ་བ་དང་། དེ་ནི་འབད་པ་མེད་པ། སྤྲོ་བ་དང་བཅས་པའི་ཐོག་ནས་གཏོང་བ་ལ་ཇི་མི་སྙམ་པ་བློ་སྐྱེ་ཡོང་དུས་དེ་དུས་མ་བཏང་ཟེར་ན་ཡང་བཏང་གི་རེད། དེ་རེད་བ། འོ་དེ་འདྲ་གི་དུས་ཚོད་ཅིག་སླེབས་དགོས་ཡོད་ད་སྦྱིན་པ་བཏང་བ་ལ། འོ་དེ་ཡིན་དུས་ད་ཆོ་ག་འཇམ་པོ་ཆགས་སོང་བ། དེ་ཆོ་ག་རྩུབ་པོ་གང་ཡང་མི་འདུག་ད་ཆོ་ག་རྩུབ་པོ་ཟེར་ཡ་དེ་རང་གིས་བཏང་མི་འདོད་བཞིན་དུ་དེ་ནས་རྒྱུག་པ་ཁྱེར་ཡོང་ད་ཁྱོད་ཡིན་གཅིག་མིན་གཉིས་བཏང་དགོས། མ་བཏང་ན་ད་མི་འགྲིག་རེད། ཆོས་དང་འགལ་འགྲོ་བ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་འགལ་འགྲོ་བ་རེད། ཁྱོད་བྱང་ཆུབ་སེམས་དང་པོ་ནས་ག་རེ་སྐྱེས་པ་ཡིན། ཆོས་ལས་སྡུག་པ་ཟེར་ལབ་བསྡད་པ་ཡིན་ན་དེ་ཁོ་ད་རིང་ད་རིང་སྤྲད་དགོས་ཐུག་གི་རེད་བ། དེ་སྤྲོ་བ་ཡོད་མ་རེད། ད་དེ་ནས་སྦྱིན་པ་གྲལ་ལ་འགྲོ་གི་མ་རེད་བ། ད་དེ་མ་སྤྲད་དེ་མ་སྤྲད་ཟེར་དུས་ད་རུང་རྐྱེན་ལ་རག་མ་ལས་པ་སྤྲད་བཞག་ན་སྦྱིན་པ་བཏང་ན་ཡང་དེ་ནས་ཆོ་ག་འཇམ་པོ་ཆགས་པ་རེད། གང་ཚེ་རང་གི་ལུས་གཏོང་ལ། ཚེ་སྲོག་ལྟ་བུའི་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད། ཡུན་རིང་པོ་ཅིག་ལ་ཡ་ད་གོམས་པ་བྱས། གོམས་པ་དེ་ཡང་དང་པོ་མཐར་ཕྱིན། ད་ནི་གོམས་པ་ལ་བརྟེན་པ་ད་གཞུང་ཆེན་པོ་དེ་ཚོ་ནང་ན་དེ་འདྲ་གསུང་གི་འདུག་བ། བྱང་ཆུབ་སེམས་དཔའི་མདོ་དེ་ཚོ་ནང་ན་མང་པོ་ཡོད་རེད། དེ་བཞིན་གཤེགས་པའི་མདོ་ལ་སོགས་པ་དང་། དེ་བཞིན་དུ་ལ་ཅིག་རྒྱན་སྟུག་པོ་བཀོད་པ་ལ་སོགས་པ་དང་དེ་འདྲ་གི་ད། མདོ་དེ་ཚོ་ད་མདོ་ཚན་བཞི་པ་གཅིག་དྲུག་ཙམ་བདུན་ཙམ་གཅིག་གི་ནང་ལ་ཡང་དེ་མང་པོ་གསུངས་འདུག་དང་པོ་བྱང་ཆུབ་སེམས་དཔའི་གི་སྦྱིན་པ་ཡིན་ན་རེད། བྱང་ཆུབ་སེམས་དཔའི་སྤྱོད་པ་གང་ཡིན་ན་ཡང་དང་པོ་བསླབ་པ། དེ་ནས་གོམས་པ། དེ་ནས་བརྟན་པ། དེ་ནས་བརྟན་པ་མཐར་ཕྱིན་པ་ཟེར་བཞི་གི་ཐོག་ནས་བྱང་ཆུབ་སེམས་དཔའི་གི་ད་སྤྱོད་པ་ཚད་མེད་པ་ལ་བསླབས་ནས་མཐར་ཕྱིན་པའི་གི་ཚད་དེ་དེ་འདྲ་ཅིག་བཞག་འདུག་བ། འོ་འདི་བཞག་ཡོད་རེད། དེ་འདྲ་ཡིན་དུས་ད་མདོ་ཚན་དེ་ཚོའི་གི་དགོངས་པ་བྱས་ཡོང་དུས། བྱང་ཆུབ་སེམས་དཔའི་གི་ད་སྤྱོད་པ་དེ་ཚོ་གྲས་དེ་ལ་ཡང་གོམས་པ་དེ་གལ་ཆེན་པོ་ཡིན་པ་རེད། དང་པོ་བསླབ། དེ་ནས་གོམས། དེ་ནས་བརྟན་པ། དེ་ནས་མཐར་ཕྱིན་པ། ད་དེ་བརྟན་པ་མཐར་ཕྱིན་ཡོང་དུས་གང་ཚེ་རང་གི་ལུས་ལ། ད་བརྟན་པ་མཐར་ཕྱིན་པ་རེད། གོམས་པ་དེ་བརྟན་བརྟན་ནས་མཐར་ཕྱིན་ཡོང་དུས། གང་ཚེ་རང་གི་ལུས་ལ་ནི་ང་རང་གི་གཟུགས་པོ་ལ། དེ་ནས་ག་རེ་གི་བློ་སྐྱེ་བ་རེད་ཟེར་ན། གང་ཚེ་རང་གི་ལུས་ལ་ནི་ཚེ་སྲོག་ལྟ་བུའི་བློ་སྐྱེ་བ། ད་ཚོད་མ་འདྲ་པོ་ཅིག་གི་འདུ་ཤེས་ཅིག་མ་གཏོགས་རིན་ཐང་ཆེན་པོའི་འདུ་ཤེས་མེད་པ་རེད། རང་གི་ལུས་ལ་ཇི་མི་སྙམ་པ་གཞན་སྦྱིན་པ་བཏང་ཡ་ལ། འོ་དེ་འདྲ་གི་ད་ཚེ་སྲོག་ལྟ་བུ་གི་ཅིག་དངོས་པོ་དམན་པ་ལྟ་བུ་གི་འདུ་ཤེས་ཅིག་སླེབས་ཡོང་དུས་ཚེ་སྲོག་ལྟ་བུ་གི་བློ་སྐྱེ་བའི་སྐབས་སུ། འདི་སྐབས་སུ་བློ་ཞེས་པའི་བློ་དེ་བློ་བྱེ་བྲག་པ་ཅིག་ལ་གོ་དགོས་ཀྱི་འདུག་བ། ཚེ་སྲོག་ལྟ་བུ་བློ་ག་རེ་གི་བློ་ལ་གོ་བ་རེད་ཟེར་ན། འདི་བློ་དེ་ཞེན་ཆགས་མེད་པའི་བློ་ད་དེ་གོ་གི་ཡོད་རེད། ལུས་ལ་ཞེན་ཆགས་མེད་པ། དངོས་པོ་ལ་ཞེན་ཆགས་མེད་པ་རེད་འདུག་བ། བདག་ཏུ་འཛིན་པའི་ཞེན་ཆགས་མེད་པ། རིན་ཆེན་ཕྲེང་བ་དེ་ཚོ་ལ་ནང་ཞེན་ཆགས་ལ་དབྱེ་བ་མང་པོ། མདོ་སྡེ་རྒྱན་གྱི་དེ་ཚོ་ནང་ལ་ཡང་ཞེན་ཆགས་ལ་དབྱེ་བ་མང་པོ་ཡོད་ཟེར་བཤད་ཀྱི་ཡོད་རེད། རེད་འདུག་བ། ཞེན་ཆགས་ལ་དབྱེ་བ་མང་པོ་ཡོད་པ་རེད། དཔེར་ན། ཡུལ་ངན་ལྔ་གི་ནང་ལ་མོས་པ། འདུན་པ། མོས་པ་ཟེར་བཤད་ཡོང་དུས། འདུན་པ་དེ་ལ་ཡང་དབྱེ་བ་མང་པོ་བཤད། དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་ཟེར་གཙོ་བོ་ཡིན་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་དོན་གཉེར་གྱི་འདུན་པ་ལ་དབྱེ་ན་ཡང་ད་ནི་དབྱེ་བ་རྣམ་གྲངས་མང་པོ་ཡོད་ཟེར་གསུངས་ཡོང་དུས། འདུན་པ་ཞེས་པའི་ཚིག་གཅིག་གིས་ཐམས་ཅད་ལ་ཁྱབ་ཐུབ་ཀྱི་མི་འདུག་བ། དེ་ལྟ་བུ་རེད། ད་ལྟ་འདིའི་སྐབས་སུ་ལ་ཡང་བློ་ཞེས་པའི་སྐབས་སྤྱིར་བཏང་གི་བློ་ལ་གོ་རྒྱུ་མ་ཡིན་པ། བརྟན་པ་མཐར་ཕྱིན་པའི་གི་བློ་དེ་རེད། དེ་བརྟན་པ་མཐར་ཕྱིན་པའི་བློ་དེ་གང་ལ་ངོས་འཛིན་ན་ཁྱད་གཞི་ཅིག་དགོས་ཀྱི་རེད་བ། དེ་རང་གི་ལུས་སམ་དངོས་པོ་རྣམས་ལ་ཞེན་ཆགས་མེད་པའི་བློ་དེ་སྐྱེ་དགོས་པ་རེད། དེའི་བློ་སྐྱེ་ཡོང་དུས་ཞེན་ཆགས་མེད་པའི་བློ་སྐྱེ་ཡོང་དུས། བློ་སྐྱེས་པ། དེ་ཚེ་ཟེར་དུས་ད་ཞེན་ཆགས་མེད་པའི་བློ་སྐྱེ་དགོས་ཡ་རྒྱུ་མཚན་གང་རེད་ཟེར་ན། སྙིང་རྗེ་ཆེན་པོ་སྟོབས་ཀྱིས་དྲངས་པ་རེད། སེམས་ཅན་གཞན་གྱི་དོན་ལ་སྙིང་རྗེའི་བློ་ཚད་མེད་པ་སྐྱེས་པའི་སྟོབས་ཀྱིས་དེ་ནས་ཞེན་ཆགས་མེད་པའི་བློ་སྐྱེ་ཡོང་བ་རེད་འདུག་བ། སྙིང་རྗེ་ཚད་མེད་པའི་གི་སྙིང་རྗེ་གི་སྟོབས་དེ་བློ་དེ་སྐྱེ་མ་ཐུབ་ན། སྙིང་རྗེའི་བློ་སྟོབས་དེ་སྐྱེ་མ་ཐུབ་ན་ཞེན་ཆགས་དེ་སླེབས་བསྡད་ཀྱི་ཡོད་རེད། ད་སྙིང་རྗེའི་བློ་སྐྱེ་ཡོང་དུས། འོ་རང་བདག་ལས་ཀྱང་གཞན་གཅེས་པ་ཟེར་ཡ་དེ་སེམས་དེ་སླེབས་ཡོང་གི་འདུག་བ། ད་བཀའ་གདམས་པའི་གི་ཉམས་ལེན་ནང་ལ་ང་རྩ་བ་ཆེན་པོ་མ་རེད། སེམས་ཅན་གཞན་རྩ་བ་ཆེ་བ་རེད། ང་གཅིག་པུ་རེད། སེམས་ཅན་གྲངས་མེད་པ་མང་པོ་རེད། ངའི་སྡུག་བསྔལ་དེ་རེས་འགའ་བ་ཙམ་རེད། སེམས་ཅན་གཞན་གྱི་སྡུག་བསྔལ་དེ་ཚད་མེད་པ་རེད་ཟེར་བསམ་བློ་བཏང་ཡོང་དུས། བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་ཡོང་དུས། དེ་སྙིང་རྗེ་གི་ཚད་མཐར་ཐུག་པ་དེ་དེ་རེད་ད། བདག་ལས་གཞན་གཅེས་པའི་གི་བློ་དེ་དང་པོ་སྐྱེ། དེ་ལ་གོམས། དེ་ལ་དེ་ནས་བརྟན་པ་ཐོབ། བརྟན་པ་མཐར་ཕྱིན་པ་ཞིག་གི་ཐོག་ནས་དེ་ནས་སྙིང་རྗེ་ཚད་མེད་ཀྱི་བློ་སྦྱང་ཡོང་བ་རེད་བ། འདི་དྭགས་པོ་ཐར་རྒྱན་ནང་ལ་དེ་ག་ཡོད་རེད་བ། དེ་འདྲ་གི་ད་སྙིང་རྗེ་ཚད་མེད་ཀྱི་བློ་སྦྱངས་ཡོང་དུས་དེ་ནས་ཆགས་ཞེན་གྱི་བློ་དེ་སྐྱེ་བའི་གོ་སྐབས་རྩ་བ་ཉིད་ནས་མེད་པ་རེད། གཞན་ལ་ཆེད་དུ་གཅེས་པར་འཛིན་པ། རང་གི་ལུས་ངག་ཡིད་གསུམ་གྱི་འགྲོ་འདུག་སྤྱོད་ལམ་ངག་གི་སྨྲ་བརྗོད་ཐམས་ཅད་དེ་སེམས་ཅན་གཞན་གྱི་དོན་ཁོ་ན་ཟེར་བའི་སྐབས་སུ་གཞན་དོན་རྣམ་བཅད་ཀྱི་སྒྲ་སྦྱར་ཡོང་དུས་རང་དོན་ཡལ་བར་དོར། གཞན་དོན་གཙོ་བོར་བཟུང་ཡོང་དུས་དེ་ནས་གང་དང་གང་ཡིན་ན་སྦྱིན་པ་བཏང་ཡག་ལ་སྤྲོ་བ་ཡོང་གི་རེད་བ། སུ་ཡིན་ན་ཡང་། འོ་དེ་རེད། དེ་ལ་བརྟེན་ནས་བློ་སྐྱེས་པ་ཟེར་ཡ་དེ། དེ་ཚེ་ཤ་ལ་སོ་གཏོང་བ། དེའི་ཚེ་དེ་འདྲའི་ད་སྙིང་རྗེ་ཆེན་པོ་གི་སྟོབས་རྒྱས་ནས་བློ་དེ་འདྲ་བོ་ཅིག་སྐྱེས་ཚར་བའི་རྗེས་ལ། དེ་ནས་དོན་ཆུང་ཆུང་ལ་བསམ་བློ་བཏང་པ་མ་ཡིན་པ་དོན་ཆེན་པོ་ཅིག་ལ་ཡང་ང་ཚོ་རེ་དགོས་ཀྱི་ཡོད་རེད། རེ་བ་ཡོད་རེད། འདོད་པ་ཡོད་རེད། སྨོན་པ་ཡོད་རེད། དེ་འདྲ་ཡིན་དུས། སྙིང་རྗེ་བློ་ཡང་དེ་ཚེ་ཤ་ལ་སོ་གཏོང་བ་ཟེར། རང་གི་ཤ་ཁྲག་ལ་སོགས་པ་དང་། དེ་ནས་ཅིག་གང་དང་གང་ཡིན་ན་ཡང་སོ་ཟེར་སོ་གུམ་ནང་ན་དེ་ནས་ཅིག་གསེར་དང་དངུལ་དང་རྡོ་རྗེ་ཕ་ལམ་ལ་སོགས་པ་དང་དངོས་པོ་རྩ་བ་ཆེན་པོ་རིན་ཐང་ཆེན་པོ་ཅིག་རང་གི་གཅེས་པར་འཛིན་བསྡད་ཡག་གི་ལོངས་སྤྱོད་དེ་ཚོ་ཡང་གཏོང་བ་ལ་དཀའ་ངལ་ཡོད་མ་རེད། དེ་ལ་དཀའ་བ་ཅི་ཞིག་ཡོད། ག་རེ་ཟེར་ན་གཏོང་བའི་དུས་མཐོང་བ། མ་གཏོང་ན་ཉེས་དམིགས་ཤིག་མཐོང་བ། གཏོང་ན་ཕན་ཡོན་ཡོད་པར་ཤེས་པ། གཏོང་པ་ཡིན་ན་ད་ལྟ་བཏང་བའི་གི་དུས་རེད་འདུག་ཟེར། བཏང་བའི་དུས་ངེས་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་བཏང་བའི་གི་དུས་དེ་མ་ངེས་ན་དུས་ལ་མ་སླེབས་ན་སྦྱིན་པ་བཏང་གི་ཡོད་མ་རེད། དུས་ཟེར་བའི་གི་སྦྱིན་པ་བཏང་ན་ཕན་ཡོན་ཡོད་པ་དང་མ་བཏང་ན་ཉེས་དམིགས་ཤེས་པ་ཅིག་ཡོད་ན་དེ་དུས་ངེས་པ་རེད་བ། དུས་ངེས་པ་རེད། སྦྱིན་པ་གཏོང་བའི་དུས་ངེས་པ། མ་གཏོགས་གང་ཐད་འདོད་དུ་སྦྱིན་པ་བཏང་བ་དེ་ཡོང་གི་ཡོད་མ་རེད། ད་དེ་ཚོ་ཡང་མདོ་ནང་ན་གསལ་པོ་ཡོད་རེད། དེ་བཞིན་གཤེགས་པ་གི་ཡུལ་ལ་འཇུག་པའི་མདོ་ཟེར་ཡ་དེ་ཚོ་ནང་ལ་ད་རྒྱས་བཤད་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ད་དུས་ངེས་པ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་དུས་ད་དེ་འདྲ་གི་ཅིག་ད་དུས་ངེས་ཡོང་དུས་དུས་དངོས་ཀྱི་ཚེ་དེ་ལ་དཀའ་བ་ཅི་ཞིག་ཡོད་ཟེར། གཏོང་མི་ནུས་པའི་དཀའ་བ་ཡོད་མ་རེད། ད་ང་ཚོ་དཀའ་ངལ་དེ་གཏོང་མི་ནུས་པའི་དཀའ་བ་རེད་བ། བཏང་མི་བྲ་བའི་དཀའ་བ། གཏོང་མི་ནུས་པའི་དཀའ་བ། གཏོང་བར་མི་འདོད་པའི་དཀའ་བ་དེ་ང་ཚོ་ལ་ཡོད་རེད། ད་དེ་ཡི་བློ་དེ་ཟད་ཡོང་དུས་བཏང་བར་འདོད་ཡོང་དུས། དེ་ནི་མ་གཏོང་བའི་ཉེས་དམིགས་མཐོང་བ་དང་། རེད་བ། གཏོང་ན་དགེ་བ་མཐོང་ཡོང་དུས་དེ་བཏང་བ་རེད། ད་དེ་ཚོ་ཚིག་དེ་རེ་རེ་ལ་ཡང་ནུས་པ་ཆེན་པོ་ཡོད་རེད། མདོ་ཚན་དེ་སྦྱར་ཡོང་དུས། དེ་ཡིན་དུས། ཤ་ལ་སོ་གཏོང་ན་དེ་ལ་དཀའ་བ་ཅི་ཞིག་ཡོད་ཟེར། ཞི་བ་ལྷ་གིས་ཇི་ལྟར་མ་ཞིག་ལུང་དེ་ཚོ་ཚང་མ་ད་ང་ཚོ་དུས་ཚོད་ཀྱིས་མི་འདང་རེད་མ་གཏོགས་ཕལ་ཆེ་བ་དེ་མདོ་ལ་སྦྱར་ནས་གསུངས་པ་ཅིག་ཉག་རེད་འདུག་བ། མང་ཆེ་བ་སྦྱར་ཡོད་རེད་ད། དེ་འདྲ་ཡིན་དུས་དེ་ལ་དཀའ་བ་ཅི་ཞིག་ཡོད། ད་དེའི་ཐོས་ཡོང་དུས་རྐང་པ་དང་ལག་པ་ལ་སོགས་པ་བཏང་རོགས་གྱིས། ང་དཀའ་བ་ཁྱོད་ཀྱི་རྐང་ལག་དེ་ང་ལ་དགོས་ཀྱི་འདུག་ལུས་དགོས་ཀྱི་འདུག་ཁྱོད་མཛུ་གུ་ལ་སོགས་པ་དང་དེ་ཚོ་ང་ལ་དགོས་ཀྱི་འདུག་ཟེར་ཏེ་བྱང་ཆུབ་སེམས་དཔའ་དེ་གིས་ཐོས་ཡོང་དུས། དེ་ལྟ་སྟེ་དགྲ་བཅོམ་པ་ཐམས་ཅད་དེ་དེ་ནི་ཅིག་དབྱིངས་ལ་སྙོམས་པར་ཞུགས་པ་གི་བདེ་བ་ལས་ཀྱང་ཆེས་འཕགས་པ་དུ་འཕགས་པ་ཡིན་གསུངས་འདུག་བ། ཞི་བའི་དབྱིངས་ལ་བདེ་བར་ཞུགས་པ་ལ་དེ་ཙམ་ཞིག་གི་ཕན་པ་མེད་ཟེར་རེད་བ། དེའི་ཁར་སེམས་ཅན་གཞན་གྱི་དོན་དག་ལ་མགོ་ལུས་སྦྱིན་པ་བཏང་ཡང་གོ་སྐབས་བྱུང་བ་ཡིན་ན་དེ་ནི་ཅིག་ཤིན་ཏུ་དགའ་བ་ཆེན་པོ་ཅིག་ཡོད་ཟེར། དེ་འདི་དེ་ལ་བརྟེན་ནས་ད་སྦྱིན་པ་གཏོང་བ་ལ་དཀའ་ལས་ཡོད་མ་རེད་གསུངས་པ་རེད། དབུ་མ་འཇུག་པའི་ནང་ན་ཡོད་རེད་བ། ལེའུ་དང་པོ་ནང་ལ། ཇི་ལྟར་བྱིན་ཞིག་སྐྱེས་དགྲ་ཐོས་བསམ་ལས་ཟེར་ཡོད་པ། ཇི་ལྟར་བྱིན་ཞིག་སྐྱེས་དགྲ་ཐོས་བསམ་ལས། བྱིན་ཞིག་ཟེར་རྐང་ལག་བྱིན་ཞིག་ང་ལ་རྐང་པ་སྤྲད་རོགས་ཞེས། ལག་པ་སྤྲད་རོགས་ཞེས་ཟེར། སྦྱིན་པ་བཏང་རོགས་ཞེས་ཟེར་གོ་ཡོང་དུས་ཇི་ལྟར་བྱིན་ཞིག་སྐྱེས་དགྲ་ཐོས་བསམ་ལས། དང་པོ་ཐོས། བྱང་ཆུབ་སེམས་དཔའ་དེ་གིས་ཐོས། ཐོས་ནས་ཀྱང་དེ་གི་དོན་ལ་བསམ་པ། ཨོ་སྦྱིན་པ་བཏང་ཟེར་དེ་ག་འདྲ་ཞིག་རེད་འདུག་ཟེར་ཏེ་དེ་སྦྱིན་དེ་ལ་ཡང་ནས་ཡང་དུ་བསམ། རེད་དོ། ཇི་ལྟར་བྱིན་ཞིག་སྐྱེས་དགྲ་ཐོས་བསམ། རྒྱལ་སྲས་བདེ་འབྱུང་ཟེར་ཏེ་རྒྱལ་བའི་སྲས་པོ་དེ་རྣམས་ལ་གཞན་ལ་སྦྱིན་པ་བཏང་བ་ལ་ཨ་ནི་ཅིག་སེམས་ལ་བདེ་བ་འབྱུང་བ། རྒྱལ་སྲས་བདེ་འབྱུང་། དེ་ལྟ་བུའི་བདེ་བ་དེ་བྱང་ཆུབ་སེམས་དཔའ་དེའི་བདེ་བ་དེ་ཐུབ་རྣམས་ལ་ཟེར། སངས་རྒྱས་རྣམས་ལ་ཡང་དེ་ཡོད་མ་རེད་ཟེར་འདུག་བ། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུབ་རྣམས་ཞི་བར་ཞུགས་པའི་བདེ་བར་བྱེད་མིན་ལ་ཟེར་འདུག་བ། ཞི་བར་ཞུགས་པའི་ཟེར་དུས་ཐུབ་པ་རྣམས་མྱ་ངན་ལས་འདས་པའི་བདེ་བ་ལ་ཡིད་ཆགས་ཀྱི་མ་རེད། འོ་ན་ག་རེ་ལ་ཡིད་ཆགས་ཀྱི་རེད་ཟེར་ན། སེམས་ཅན་གྱི་ཡིད་ཀྱི་རེ་བ་སྐོང་ཡག་དང་སེམས་ཅན་གྱི་ཡིད་ཚིམ་པར་བྱེད་པའི་ཐབས་ལ་བརྩོན་པ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བ་མཐར་ཐུག་པ་དེ་རེད། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུབ་རྣམས་ལ་ཞི་བར་ཞུགས་པའི་བདེ་བ་སྐྱེ་མེད་ན། སྐྱེ་མེད་ན་ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར་ཡོད་པ། ཐམས་ཅད་བཏང་བས་ཟེར་དུས་ལུས་དང་དངོས་པོ་སྲོག་ལ་སོགས་པ་ཡོངས་རྫོགས་སྦྱིན་པ་བཏང་བ་ཡིན་ན་དེ་ནི་ཕན་ཡོན་ཡོད་པ་བཤད་མ་དགོས་པ་རེད། ད་དེ་ཚིག་དེ་དེ་ག་རེད། རྐང་ལག་ལ་སོགས་པ་གཏོང་བ་གཏོང་དགོས་ཟེར་ཐོས་ཡོང་དུས་དེ་ལ་དགའ་བ་སྐྱེས་པ། དེའི་དགའ་བ་དེ་དེ་ནི་ཅིག་མྱ་ངན་ལས་འདས་པའི་གི་ཞི་བདེ་གི་སེམས་འཕྲོག་པའི་བདེ་བ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་བ། མྱ་ངན་ལས་འདས་པའི་ཞི་བདེ་གི་སེམས་འཕྲོག་པ་ཡིན་ན་དེ་ནི་གཞན་དོན་ལས་ཉམས་འགྲོ་གི་རེད། དེ་ལྟར་མ་ཡིན་པ་འདིའི་སྐབས་སུ་ད་བྱང་སེམས་ཀྱི་བདེ་བ་སྔར་བཤད་པ་དེའི་གི་སེམས་འཕྲོག་ཡོང་དུས་དེ་ནི་གཞན་དོན་དུ་ལྷག་པར་བརྩོན། ཨ་ནི་ལྷག་པར་བརྩོན་པ་མ་ཟད་དེའི་འབྲས་བུ་ཡང་བསམ་གྱིས་མི་ཁྱབ་པ་ཐོབ་པ་ཡོན་ཚད་མེད་པ་ཐོབ་པ་ཡིན་ཟེར། ད་ལྟ་དབུ་མ་འཇུག་པའི་ནང་གསུངས་ན་དེ་རང་རེད་འདུག་བ། སྡོང་པོ་བཀོད་པའི་མདོ་ནང་ལ་གཅིག་ཡོད་རེད། ད་ལྟ་འཕགས་པ་སྡོང་པོ་བཀོད་པའི་མདོ་སྤྱིར་བཏང་མ་གཞི་བསླབ་བཏུས་ནང་ལ་དྲངས་ཡོད་རེད་བ། དེ་ལུང་དེ། འཕགས་པ་སྡོང་པོ་བཀོད་པའི་མདོ་གི་ནང་ལོགས་ལ་ཡ་ག་རེ་གསུངས་འདུག་ཟེར་ན། རྒྱལ་པོ་ཟེར། དང་པོ་ཁོང་གིས་རྒྱལ་པོ་ལ་འབོད་པ་རེད་བ། རྒྱལ་པོ་ཟེར། ཆོས་ཐམས་ཅད་ཀྱི། རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། རྒྱལ་པོ་ཆོས་ཐམས་ཅད་ཀྱི། ང་རོ། ང་ར་ན་རོ་འ་གི་གུ་ཨི། ང་རོ། ཟེར་ན་ད་སྒྲ་རེད་བ། སྒྲ་དྲག་པོ། ཆོས་ཐམས་ཅད་ཀྱི་ང་རོས། གདུགས་ཀྱི་དཀྱིལ་འཁོར་ལ། དགའ་བོ་ད་ཞུ་གདུགས་དཀར་ས་གདུགས། དེ་བྱང་ཆུབ་སེམས་དཔའ་དེ་ལ་གཟིགས་ཡོད་རེད། ཡོན་ཏན་ནས་བརྗོད་པ་རེད། ཆོས་ཐམས་ཅད་ཀྱི་ང་རོས་གདུགས་ཀྱི་དཀྱིལ་འཁོར་རབ་ཏུ་སྒྲོག་པ་དེས། སྒྲོག་པ་ཟེར་ན་སྒྲ་སྒྲོག་པ། སྒྲ་སྒྲོག་པའམ་སྐད་སྒྲོག་པ། དཀྱིལ་འཁོར་རབ་ཏུ་སྒྲོག་པ་དེས། དཀྱིལ་འཁོར་རབ་ཏུ་སྒྲོག་པ་དེས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་བྱ། སློང་མོ་བ་ཟེར་སློང་མོ་མཐོང་ཡོང་དུས་ད་རྐང་ལག་སྦྱིན་པ་བཏང་རོགས་གྱིས། སྲོག་སྦྱིན་པ་བཏང་རོགས་གྱིས་ཟེར་ཡ་ལ་སོགས་པ་སློང་མོ་བ། སློང་མོ་བ་དེ་དག་མཐོང་བའི་མོད་ལ། མོད་ལ་སོགས་མཐོང་མ་ཐག་ཏུ། མ་ན་མོ་དང་མོད་རེད་བ། སློང་མོ་བ་དེ་དག་མཐོང་བའི་མོད་ལ། དེ་ཡི་རྒྱུས། དེ་ཡི་རྒྱུས་དགའ་བ་ཆེ་སྐྱེ་བར་འགྱུར་གྱི། དེ་ཡི་རྒྱུས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས། དེ་ཡི་རྒྱུ་ཡིས་བྱང་ཆུབ་སེམས་དཔའ་དེ་ག་རེ་དགའ་བ་ཆེ་སྐྱེ་བར་འགྱུར་གྱི་ཟེར་དུས་དེ་ཡར་སྐྱེས་པ་དང་ཡོན་ཏན་གྱི་ཕྱོགས་དེ་བཤད་སོང་བ། དེ་ནས་ཡར་དགའ་བ་ཆེ་སྐྱེ་བར་འགྱུར་གྱི། དེ་ཡི་རྒྱུས་བྱང་ཆུབ་སེམས་དཔའ་དེ་དགའ་བ་ཆེ་སྐྱེ་བར་འགྱུར་གྱི། ཚད་མེད་པས་མཐའ་ཀླས་པར། ཚད་མེད་པས་མཐའ་ཀླས་པར། རེད་བ། ཚད་མེད་པས་མཐའ་ཀླས་པར། ཚད་མེད་པས། ཚད་མེད་པས་མཐའ་ཀླས་པར། གནས་གཙང་མའི། གནས་གཙང་མ་ཟེར་དུས་ད་ལྷ་ལ་གོ་ར། གནས་གཙང་མའི་ལྷ། འོ་དེ་ཡིན་དུས་གནས་གཙང་མའི། གནས་གཙང་མའི་ལྷ་ཡི་རྣམ་པར་ཐར་པ། གནས་གཙང་མའི་ལྷ་ཡི་རྣམ་པར་ཐར་པ། དེ་ཡི་རྣམ་པར་ཐར་པ་ཟེར་དུས་ག་བ་གོ་ར། ཞི་བའི་བདེ་བ་གོ་བ་རེད། དེ་ཡིན་དུས་གནས་གཙང་མ། གནས་གཙང་མའི་ལྷ་ཡི་རྣམ་པར་ཐར་པ་ཞི་བའི་བདེ་བ་ལ་གནས་པ་ནི། གནས་པ་ཐོབ་པ་ནི་མ་ཡིན་ནོ། ཞི་བའི་བདེ་བ་ལ་གནས་པ་ནི་ཐོབ་པ་མ་ཡིན་ནོ། དེ་གསུངས་སོང་། ད་དེ་རེད་ལུང་། དེ་གསུངས་དུས་ད་བྱང་ཆུབ་སེམས་དཔའ་དེ་ཡིས། དེ་ནས་ཅིག་སྦྱིན་པ་བཏང་། རྐང་ལག་ལ་སོགས་པ་སྦྱིན་པ་བཏང་རོགས་གྱིས་ཞེས་པའི་ཚིག་སྒྲ་དེ་ཐོས་པ་ཙམ་ཞིག་གིས་དེ་ཡི་མོད་ལ། དེ་ནས་དེ་ཡི་རྒྱུས་སེམས་ལ་དགའ་བ་ཆེན་པོ་སྐྱེ་གི་རེད། དེ་རེད་མ་གཏོགས་ཚད་མེད་པ་དང་མཐའ་ཀླས་པ་གྲངས་མེད་པའི་བར་དུ་ལ། དེ་ནས་གནས་གཙང་མ་ལ་སོགས་པའི་གི་ལྷ་ཡི་བདེ་བ་ནང་བདེ་བ་ཐོབ་ནས་དེའི་ནང་ན་གནས་པ་དེ་བདེ་བ་སྐྱེ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་ལ་བདེ་བ་སྐྱེ་ཐུབ་ཀྱི་མ་རེད་ཟེར་དུས། ལྷ་དང་མི་ཡི་བདེ་འབྲས་ཀྱིས། ལྷ་དང་མི་ཡི་བདེ་འབྲས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ལ་སེམས་ཀྱི་བདེ་བ་བསྐྲུན་གྱི་མ་རེད། འོ་ན་གང་གིས་བསྐྲུན་གྱི་རེད་ཟེར་བཤད་ཡོང་དུས། སྦྱིན་པ་བཏང་བ་གི་གོ་སྐབས། སྦྱིན་པ་བཏང་བའི་གི་རྐྱེན་ཚང་ན། སྦྱིན་པ་བཏང་བའི་གི་ཡུལ་མཐོང་བ། དེ་ལ་སྦྱིན་པ་གཏོང་ནུས་པ། སྦྱིན་པ་གཏོང་བྱེད་ཀྱི་དངོས་པོ་མཐའ་དག་ཚང་བ་ཡིན་ན། དེ་བྱང་ཆུབ་སེམས་དཔའ་དེ་གི་སེམས་ལ་དགའ་བ་དང་སྤྲོ་བ་སྐྱེ་གི་རེད་ཟེར་གསུངས་པ་རེད་འདུག་བ། འོ་དེ་ད་ད་ལྟ་འདི་སྐབས་སུ་ཚིག་དེ་ཏག་ཏག་འགྲིག་གི་ཡོད་རེད། འོ། དེ་ཚེ་ཤ་ཁྲག་ཤ་ལ་སོགས་གཏོང་བ། དེ་ལ་དགའ་བ་ཅི་ཞིག་ཡོད། རྒྱལ་པོ་ཆོས་ཐམས་ཅད་ཀྱི་ང་རོས་གདུགས་ཀྱི་དཀྱིལ་འཁོར་རེད་བ། ང་རོས་གདུགས་ཀྱི་དཀྱིལ་འཁོར་རབ་ཏུ་སྒྲོག་པ། རབ་ཏུ་སྒྲོག་པ་དེས། རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་བ། རབ་ཏུ་སྒྲོག་པ་ཟེར་དུས་བྱང་ཆུབ་སེམས་དཔའ་ཁོ་རང་ལ་གོ་གི་ཡོད་རེད། དེ་ལྟ་བུ་སྦྱིན་པ་གཏོང་ནུས་ཀྱི་ཡོན་ཏན་ལྡན་པའི་གི་བློ་སྟོབས་ལྡན་པའི་གི་བྱང་ཆུབ་སེམས་དཔའ་དེ། རྒྱལ་པོ་ཆོས་ཐམས་ཅད་ཀྱི་ང་རོས་གདུགས་ཀྱི་དཀྱིལ་འཁོར་རབ་ཏུ་སྒྲོག་པ་དེས། སློང་བ་པོ། དེ་ནས་སློང་བ་པོ་དེ་དག་མཐོང་བའི་མོད་ལ། སློང་བ་པོ་དེ་དག་མཐོང་བའི་མོད་ལ། དེ་ཡི་རྒྱུས་བདེ་བ་ཆེ་སྐྱེ་བར་འགྱུར་གྱི་ཟེར། དེ་ཡི་རྒྱུས་བྱང་ཆུབ་སེམས་དཔའ་དེ་ལ་བདེ་བ་ཆེ་ཟེར་དུས་བདེ་བ་ཚད་མེད་པ་སྐྱེ་ཐུབ་ཀྱི་རེད། བདེ་བ་ཆེ་སྐྱེ་བར་འགྱུར་གྱི། མ་གཏོགས་ཚད་མེད་པའི་མཐའ་ཀླས་པར། དེ་འདྲ་མ་ཡིན་པ་སྤྱིར་བཏང་ཚད་མེད་པའི་མཐའ་ཀླས་པའི་བར་དུ་ལ་གནས་གཙང་མའི་གི་རྣམ་ཐར་དང་། གནས་གཙང་མའི་གི་རྣམ་པར་ཐར་པ། གནས་གཙང་མའི་གི་ལྷ་ཡི་རྣམ་པར་ཐར་པ་ཟེར་དུས་གནས་གཙང་མའི་གི་ཡོན་ཏན། ལྷ་ལ་ཡང་ད་བདེ་པོ་དང་སྐྱིད་པོ་མང་པོ་ཡོད་རེད་བ། འོ་དེ་ལྟ་བུ་གི་གནས་གཙང་མའི་གི་ད་ལྷ་ཡི་རྣམ་པར་ཐར་པ་ཟེར་དུས་ཁོའི་བདེ་སྐྱིད། གནས་གཙང་མའི་གི་ལྷ་ཡི་ཡོན་ཏན། གནས་གཙང་མའི་ལྷ་ཡི་བདེ་སྐྱིད་དེ་རྣམ་ཐར་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གནས་གཙང་མའི་ལྷ་ཡི་རྣམ་པར་ཐར་པ། ཞི་བའི་བདེ་བ་ལ་གནས་པ་ཐོབ་པ་ནི་མ་ཡིན་ནོ། ཞི་བའི་བདེ་བ་ལ་གནས་པ་ཐོབ་པ། ཞི་བདེ་ལ་གནས་ནས་ཐོབ་པའི་བདེ་བ་དེ་བདེ་བ་ཡང་དག་པ་བརྩི་གི་མ་རེད། དེ་ལ་བདེ་བ་འཛིན་གི་མ་རེད་ཟེར་ཡ་དེ། ད་མདོ་ཚིག་དེ་ཚོ་དེ་འདྲ་ཟེར་ཡོང་བསྡད་ཀྱི་འདུག་བ། གནས་གཙང་མའི་ལྷ་ཡི་རྣམ་པར་ཐར་པ། ཞི་བའི་བདེ་བ་ལ་གནས་པ་ཐོབ་པ་ནི་མ་ཡིན་ནོ། དེ་གསུངས་ཡོད་དོ། ད་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་སློང་མོ་བ་ལ་ལུས་དང་རྐང་ལག་ལ་སོགས་པ་སྦྱིན་པ་གཏོང་བ་ལ་ཆེས་སྤྲོ་བ་ཡོད་པ། རང་དོན་དུ་ཞི་བའི་བདེ་བ་ཐོབ་པ་ལ་སྤྲོ་བ་མེད་པ། དེས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་མགུ་མི་བཅུག་པ། མགུ་མི་ཐུབ་པ། དགའ་བ་སྐྱེ་མི་ཐུབ་པ། ད་དེ་མཚོན་ཐུབ་ཀྱི་འདུག་བ། དེ་རེད། ད་དེ་གི་ཤུགས་ལ་ག་རེ་གོ་སོང་། དེའི་དོན་དག་ལ་ཕར་ཕྱིན་ཐེག་པའི་ལུགས་སུ། རེད་བ། ཕ་རོལ་ཏུ་ཕྱིན་པའི་གི་ཐེག་པའི་ལུགས་སུ། ཐེག་པ་ཆེན་པོ་རེད་བ། ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལུགས་སུ། སྦྱིན་པ་གཏོང་བ་ལ་གོམས་ནས་སྦྱིན་པ་གཏོང་བ་མ་གཏོགས་མ་གོམས་པར་སྦྱིན་པ་གཏོང་བ་བཅོམ་ལྡན་འདས་ཀྱིས་གནང་བ་མེད་པ་རེད། ལྷག་པར་དུ་སྦྱིན་པའི་དངོས་པོ་ཆེན་པོ་གནང་བ་དེ་ཚོ་རེད་ད། ལུས་དང་སྲོག་ལ་སོགས་པ་དངོས་པོ་ དངོས་པོ་ཆེན་པོ་དེ་ཚོ་སྦྱིན་པ་བཏང་ཡ་ལ་དེ་བས་ཀྱང་ཤིན་ཏུ་ཆེ་གོམས་དགོས་པ་བསྟན་པ་རེད་འདུག་བ། དེ་འདྲ་ཡིན་དུས་ད་སྐྲག་མ་དགོས་པ་རེད། འོ་ང་སྐྲག་གི་འདུག་ཐར་པ་སྒྲུབ་པ་ལ་སྲོག་དང་ལུས་སྦྱིན་པ་བཏང་དགོས་ན་ང་ཐར་པ་སྒྲུབ་པ་ནི་མི་ནུས་སོ་སྙམ་པའི་གི་བློ་ཡི་སྐྱོན་དེ་མར་ཟད་བྱས་ནས། འོ་ཐར་པ་སྒྲུབ་ཐུབ་ས་རེད། མགོ་དང་ལུས་དང་ཡན་ལག་ལ་སོགས་པ་སྦྱིན་པ་བཏང་བ་དེ་ལ་ཡང་དགོས་པ་འདུག་བསམ་ནས་རྒྱུ་མཚན་ཤེས་པ་དང་རྒྱུ་མཚན་ངེས་པའི་ཐོག་ནས་སྦྱིན་པ་བཏང་ཡོང་དུས། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་ཐབས་ལ་མཁས་པ། དེ་ཙམ་དུ་མ་ཟད་པ་དང་འདི་ནི་མ། སྡིག་པ་སྤང་ཕྱིར་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ། སྡིག་པས་སེམས་དང་ལུས་ལ་གནོད། ཟེར་འདི་སྐབས་སུ་ག་རེ་སྟོན་པ་རེད་ཟེར་ན། དེ་ནི་སེམས་ཞུམ་དགོས་ཀྱི་མ་རེད། ལམ་ཡང་དག་པར་སྒྲུབ་པ་ལ་སེམས་ཞུམ་དགོས་ཀྱི་མ་རེད་ཟེར་དེ་སྟོན་གྱི་འདུག་བ། དེ་གསུངས་དུས་ང་ཚོ་ལམ་ཡང་དག་པ་དང་ཡང་མ་དག་པ་གཉིས་ཡོད་རེད། ཡང་དག་པ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་སྒྲུབ་པ་དེ་ལམ་ཡང་དག་པ་རེད། མ་དག་པ་དེ་ལམ་ཡང་དག་མ་ཡིན་པ་དེ་ག་རེ་ཟེར་ན་འཇིག་རྟེན་པ་གི་ཆགས་སོགས་ཀྱི་བློ་གིས་ཨ་ནི་གཅིག་གི་རང་བདེ་བར་འདོད་པ་དང་གཞན་སྡུག་བསྔལ་ལ་སྦྱོར་བ་ལ་ཇི་མི་སྙམ་པ་ལ་སོགས་པ་དེ་ཚོ་ཆགས་སྡང་གི་བློ་དང་དེས་བསྐྱེད་པའི་སྦྱོར་བ་ཕྱིན་ཅི་ལོག་པ་དེ་ཚོ་རེད་དེ་ཡང་དག་མ་ཡིན་པའི་ལམ་རེད། དེ་ཡིན་དུས་ད་ཡང་དག་མ་ཡིན་པའི་ལམ་ལ་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ང་ཚོ་གི་རྒྱུ་དེས་བྱས་པའི་འབྲས་བུ་ངན་སོང་ལ་སོང་པ་ཡིན་ན་ཡང་ཇི་མི་སྙམ་པར་འགྲོ་བསྡད་ཡ་དེ་ཡང་དག་མ་ཡིན་པའི་ལམ་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་ངོར། ད་དེ་ལས་ལྡོག་སྟེ་ད་ལྟ་དེ་ནི་གཞན་སེམས་ཅན་གྱི་ཆེད་དང་དེ་ནི་རང་ཉིད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་བཏོན་པའི་ཆེད་དུ་བྱང་ཆུབ་སེམས་དཔའི་ལམ་ཡང་དག་པ་དེ་འདྲ་ཞིག་ལ་འཇུག་ཡོང་དུས་དེ་ལམ་ཡང་དག་པ་རེད། དེ་ཁྱེད་རང་འཁོར་བ་སྡུག་བསྔལ་མཐའ་མེད་དུ་བཟོ་ཡོང་དུས་ད་མཐའ་ཅན་དུ་བཟོ་ཡོང་དུས་མཐའ་དང་ལྡན་པ་བཟོ་ཡོང་དུས་སྡུག་བསྔལ་མཐའ་ཅན་བཟོ་འཁོར་བ་མཐའ་ཅན་དུ་བཟོ་བའི་ཐབས་ལ་བརྩོན་ཡོང་པ་ཡིན་དུས་དེ་ཁ་སང་མགོ་ལ་ལུས་མ་འདོད་པས་སྡུག་བསྔལ་ཞིང་། ཟུག་རྔུ་ཁོང་ལ་གནོད་ས་ཆེ། ལུས་མ་འདོད་པས་སྡུག་བསྔལ་ཞིང་། ང་ཚོ་ཁོག་པའི་ནང་ལ་དུག་དང་སྐྲན་ལ་སོགས་པ་སྲོག་འཕྲོག་པར་བྱེད་པའི་གི་ནད་ངན་པ་ཞིག་ཕོག་ཡོང་དུས། ད་དེ་ཡི་ཐབས་ལ་ད་ནི་གཤག་བཅོས་བཏང་ཡག་ལ་སོགས་པ་དེ་འདྲའི་གི་ཐབས་ཅིག་ཐབས་རྩུབ་མོ་ཐབས་རྩུབ་པོ་འགའ་ཤས་ཅིག་གིས་ད་ནི་གཙོ་ཆེ་ཤོས་དེ་ད་ནི་ཚེ་རབས་ནས་ཚེ་རབས་སྐྱེ་བ་ནས་སྐྱེ་བ་ལ་ད་ནི་སྡུག་བསྔལ་བཟོད་དུ་མེད་པ་གནས་རིས་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པའི་གི་གནས་དེ་ལས་ལྡོག་པའི་གི་ཐབས་ལ་ད་ནི་ལུས་ལ་རྨ་བཏོད་ནས་ནད་ཆེན་པོ་དེ་བཏོན་པ་བཞིན་དུ་ཐབས་འདི་འདྲ་ཅིག་གི་ཐོག་ནས་ད་ནི་འཁོར་བའི་གི་ནད་ཆེན་པོ་དང་ཉེས་པའི་གི་ནད་ཆེན་པོ་དེ་བཅོམ་པ་ལ་སུ་ཞིག་དེ་ལ་མི་དགའ་བ་རེད། དེ་ལ་དགའ་དགོས་ཀྱི་རེད། སྤྲོ་དགོས་ཀྱི་རེད། ད་དེ་ཚོ་གལ་ཆེན་པོ་རེད་འདུག་བ། རྒྱུ་མཚན་ངེས་པའི་ངོ་ལ་དོན་དག་ཆེན་པོ་ཡོད་རེད། ད་རྒྱུ་མཚན་མ་ངེས་ན་དོན་དག་ཆེན་པོ་ཡོད་མ་རེད་བ། ད་རྒྱུ་མཚན་ཤེས་དགོས་རེད་མ། རྒྱུ་མཚན་མ་ཤེས་ན་ཆོས་སྦྱིན་པ་བཏང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་ན་ཡང་དཀའ་ལས་ཁག་པོ་རེད། དེ་ལྟར་ཕར་བཞག་མ་ཎི་ཅིག་འདོན་དགོས་ན་ཡང་མ་ཎི་འདོན་པའི་ཕན་ཡོན་ག་རེ་ཡིན། མ་ཎི་འབྲུ་དྲུག་ལ་ཡོན་ཏན་ག་རེ་ཡོད། འབྲུ་དྲུག་དེ་ཉམས་སུ་ལེན་ན་དེ་ལ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་ཚང་དུ་ཡོད། དེ་ཡི་བྱེད་ལས་གང་རེ་ཡིན། བྱེད་ལས་དེ་ཡི་འབྲས་བུ་ག་རེ་སྐྱེ་གི་ཡོད། རྒྱུ་མཚན་མ་ངེས་ན་དེ་ག་ཚོ་མ་ཎི་འདོན་བསྡད་པ་ཡིན་ན་ཁྲེལ་གསོད་འདྲ་བོ་ཅིག་རེད། དེ་ལ་ཕན་ཐོགས་ཞེ་དྲག་མེད་དེ་འདྲ་བོ་ཞིག་རེད་བ། ད་ཡིན་ན་ཡང་དོན་དང་ལྡན་པའི་ཕན་ཐོགས་ཆེན་པོ་ཡོང་ཡ་ལ་རྒྱུ་མཚན་ངེས་ནས་རྒྱུ་མཚན་ཡང་དག་པར་ཤེས་ན་ད་ནི་མ་ཎི་འབྲུ་དྲུག་དེ་ཚར་ད་100་མ་འདོན་ན་ཡང་ཚར་གཅིག་གཅིག་པུ་བཏོན་པ་ཡིན་ན་ཡང་ཕན་ཡོན་ཚད་མེད་པ་ཡིན་པ་དེ་ད་བཅོམ་ལྡན་འདས་ཀྱིས་འཕགས་པ་དོན་ཡོད་ཞགས་པའི་རྒྱུད་ལ་སོགས་པ་རྣམས་སུ་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་མ་ཎི་གི་ཕན་ཡོན་དང་ད་ག་ནང་བཞིན་གྱི་ད་སངས་རྒྱས་འོད་དཔག་མེད་ཀྱི་ཨ་མི་དེ་བའི་ཕན་ཡོན་ལ་སོགས་པ་དེ་ཚོ་དེ་བདེ་ཆེན་ཞིང་དུ་ལ་སོགས་པ་རྣམས་སུ་ཕན་ཡོན་དེ་བཅོམ་ལྡན་འདས་ཀྱིས་ད་རྒྱས་ཤིང་རྒྱས་པ་གསལ་ཞིང་གསལ་བ་མང་པོ་གསུངས་ཡོད་པའི་རྒྱུ་མཚན་དེ་ངེས་ནས་ཨ་ནི་འདོན་པ་འདོན་ཡག་ཡིན་ན་རེད། ཅིག་ཆོས་སྒྲུབ་ཡག་ཡིན་ན་རེད། དགེ་བ་སྒྲུབ་ཡག་ཡིན་ན་རེད། དེ་ཚོ་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡ་དོན་དག་ཆེན་པོ་ཡོང་ཐུབ་ཡག་དེ་འདྲ་ཞིག་རེད་བ། འབད་རྩོལ་ཆུང་ཆུང་གཅིག་གི་ནང་ལ་ཡང་འབྲས་བུ་ཆེན་པོ་ཐོབ་ཐུབ་ཡག་ཅིག་དེ་འདྲ་ཧ་མ་གོ་ན་ང་ཚོས་ལོ་དང་ཟླ་བ་ཞག་དང་ཟ་མ་བསྟུད་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་བསྡད་པ་ཡིན་ན་ཡང་ཅིག་ཆོས་དེ་སྒྲུབ་བསྡད་ཀྱི་ཡོད་ཅེས་པའི་བཟོ་འདྲ་ཞིག་རྣམ་པ་ལ། དེ་ལ་བརྟགས་ཤིང་དཔྱད་ན་ཆོས་དོན་ལྡན་དུ་འགྲོ་བསྡད་པ་ནི་དཀའ་ལས་ཁག་པོ་ཡིན་བསྡད་པ་ཞིག་དེ་འདྲ་རེད་དེ། དེ་རང་གིས་རང་མགོ་རྙོག་བཟོས་པ་རེད་མ་གཏོགས་དཔེ་ཆ་གིས་མགོ་རྙོག་བཟོས་པ་མ་རེད། གདམས་ངག་གིས་མགོ་རྙོག་བཟོས་ཡོད་མ་རེད། གདམས་ངག་ནང་ན་གསལ་ཞིང་གསལ་བ་གསུངས་ཡོད་རེད། དཔེ་ཆ་ནང་ན་གསལ་ཞིང་གསལ་བ་གསུངས་ཡོད་རེད། ད་དེ་ང་ཚོ་ཉམས་ལེན་བྱས་སོ་སོ་ལག་ཏུ་ལེན་ནས་མ་ནོར་བ། བླང་དོར་མ་ནོར་བ་ཚུལ་བཞིན་དུ་འཇུག་པ་ལ་རྣམ་དཔྱོད་ཀྱི་ཤེས་རབ་ཅིག་ངེས་པར་དུ་དགོས་པ་རེད། དེ་མ་གཏོགས་ཤེས་རབ་ཟེར་ཡ་དེ་དཔེ་ཆ་བ་གཅིག་པུ་གཅིག་གིས་ཤེས་རབ་དགོས་པ་དང་འཇིག་རྟེན་པ་ལ་ཤེས་རབ་མ་དགོས་པའི་སྐད་ཆ་དེ་བསམ་བློ་དེ་ནོར་འཁྲུལ་རེད། ཤེས་རབ་དགོས་ཀྱི་ཡོད་རེད། རེད་དོ། དཔེ་ཆ་ལྟ་ན་ཤེས་རབ་དགོས་ཀྱི་རེད། སྐོར་ར་ཅིག་འགྲོ་བ་ཡིན་ན་ཡང་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་སྐོར་ར་འགྲོ་བ་ཡིན་ན་ཕན་ཡོན་ཁྱད་པར་ཆེན་པོ་ཡོད་རེད། ཕྱག་ཅིག་འཚལ་བ་ཡིན་ན་ཡང་རྒྱུ་མཚན་ཤེས་པའི་ཤེས་རབ་ཤེས་ནས་དད་པ་ཐོབ་པའི་གི་དེ་འདྲ་ཅིག་གི་ཐོག་ནས་ཕྱག་འཚལ་ཐུབ་པ་ཡིན་ན་དེ་ལ་ཕན་ཡོན་ཡོད་རེད། དེ་ཡིན་དུས་ཐམས་ཅད་ཀྱི་རྩ་བ་དེ་ཤེས་རབ་ལ་རག་ལས་ཏེ་ཡོད་རེད་མ་གཏོགས་ཡང་ཅིག་འགའ་ཤས་ང་ཚོ་འཇིག་རྟེན་པའི་བསམ་བློ་ནང་ལ་ཡང་ཨོ་ཤེས་རབ་ཟེར་ཡ་དེ་དཔེ་ཆ་བ་དང་བཤད་གྲྭ་བ་དང་དེ་འདྲ་སློབ་སྦྱོང་བྱེད་མཁན་གཅིག་པུ་གི་ལས་ཀ་རེད་མ་གཏོགས་ང་ཚོ་ཁ་འདོན་འདྲ་ཞིག་འདོན། སྐོར་ར་འགྲོ་ད་དེ་འདྲའི་ཅིག་དགེ་བ་ཅིག་སྒྲུབ་པ་ལ་ཤེས་རབ་མེད་ན་འགྲིག་གི་རེད་བསམ་ན་དེ་བློ་ཕྱིན་ཅི་ལོག་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན་གསུངས་པ་རེད། མཐོང་དང་མ་མཐོང་ཡོན་ཏན་ཟེར་དུས་མཐོང་བ་ཚེ་འདི་ཡི་ཡོན་ཏན་ཡང་ཤེས་རབ་ལ་བརྟེན་ནས་འབྱུང་དགོས་པ། མ་མཐོང་ཞེས་པའི་མ་མཐོང་བ་ཚེ་ཕྱི་མའི་གི་ཡོན་ཏན་དེ་ཡང་ཤེས་རབ་ལ་བརྟེན་ནས་ཡོང་དགོས་པ་རེད་འདུག་ག་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ཡིན་དུས་ད་ཀུན་གྱི་རྩ་བ་ཤེས་རབ་ཡིན་ན་ཐམས་ཅད་ཀྱི་ཐར་ ཐར་པ་དོན་གཉེར་གྱི་བློ་ཡོད་པ། ཐམས་ཅད་མཁྱེན་པ་ཐོབ་འདོད་ཀྱི་བློ་ཡོད་པ། རྣམ་མཁྱེན་དོན་གཉེར་གྱི་བློ་ཡོད་པ་ཡིན་ན། དེ་ང་ཚོ་དོན་དུ་གཉེར་བའི་བློ་ཡོད་མཁན་རྐྱང་རྐྱང་རེད་བ། འདུན་པ་ཡོད་པ། འདུན་པ་ཟེར་ཡ་དེ། ད་ལྟ་ཡུལ་ངན་ལྔ་ཡི་ནང་ལ་ཡ་དེ་ནི་འདུན་པ་དང་མོས་པ་དང་ཟེར་ཡོད་པ། འོ་དེ་ཡིན་དུས་དང་པོ་འདུན་པ་ཟེར་ཡ་དེ་དོན་གཉེར་གྱི་བློ་རེད། འདུན་པ་དེ་ལ་ཡང་དབྱེ་བ་མང་པོ་ཡོད་པའི་ནང་ནས་ང་ཚོ་དེ་ག་རེ་ཐེག་པ་ཆེན་པོ་དེ་གཞན་དོན་དོན་གཉེར་གྱི་འདུན་པ་དེ་དགོས་ཀྱི་ཡོད་རེད། གཞན་དོན་དོན་དུ་གཉེར་བའི་འདུན་པ་དེ་ཡི་སྔོན་དུ་ག་རེ་འགྲོ་དགོས་ཟེར་ན་ཐར་པ་ཐོབ་དགོས་ཀྱི་ཡོད། ཐམས་ཅད་མཁྱེན་པ་ཐོབ་དགོས་ཀྱི་ཡོད་ཟེར། ཐར་པ་དོན་གཉེར་གྱི་བློ་སྔོན་དུ་འགྲོ། དེའི་གཞན་དོན་དོན་གཉེར་གྱི་འདུན་པ་དྲངས་ཡོང་གི་འདུག་ག་འོ་དེ་འདྲ་ཡིན་དུས་ཅིག་ད་ལྟ་འདིའི་སྐབས་སུ་ད་གོམས་པའི་རྩ་བ་གསུངས་ཡོང་དུས་དེ་ཞེ་དྲག་གལ་ཆེན་པོ་རེད། ད་ང་ཚོ་སྒོམ་དགོས་པ་རེད། ང་ཚོ་སྒོམ་ཐུབ་ཀྱི་ཡོད་མ་རེད། ཨ་གསར་འདྲ་པོ་བྱས་ཅིག་གི་སྒུག་གི་འདུག་བསམ་དུས་ཉི་མ་གཉིས་གསུམ་གཅིག་ལ་ཡ་ད་ནི་ཨ་ཉོག་ཆུང་ཆུང་གི་ལག་པ་ལ་ཡ་རྩེད་མོ་རྩེད་ཆས་སྤྲད་བཞག་པ་འདྲ་པོ་ཅིག་རེད། ཉི་མ་གཉིས་གསུམ་གཅིག་ལ་དེ་འཕུར་དང་མ་འཕུར་དེ་ཕར། དེ་ནས་ཉི་མ་གཉིས་གསུམ་གཅིག་ལ་ཨ་གསར་ཡོད་ཚུལ་ད་རྩེད་མོ་རྩེ་ཡ་རྩེད་ཆས་དེ་གཡུག་ཚར་རེད། ག་བ་གཡུག་ག་བ་གཡུག་མ་འདམ་པ་ནང་ལ་སླེབས་བསྡད་ཡོད་རེད། གད་སྙིགས་ནང་ལ་སླེབས་བསྡད་ཡོད་རེད། དེ་ནས་དེ་སྤྲད་ན་ཡང་ངུ་བསྡད་ཀྱི་འདུག་བ། དེ་མི་དགོས་ཟེར་ནས། ཨོ་དེ་རེད། དེ་འདྲའི་གི་ང་ཚོ་ཆོས་དེ་གི་མཐར་ཕྱིན་གི་མ་རེད། ད་བཏུས་དགོས་པ་རེད། གོམས་ནས་འདུག་ཟེར་ན་གོམས་ནས་བརྟན་པ་མ་ཐོབ་ཀྱི་བར་དུ་ཆོས་འདི་ལ་ཕན་ཡོན་འདུག་ནུས་པ་འདུག་དངོས་གནས་ནུས་པ་འདུག་བྱིན་རླབས་འདུག་བྱང་ཆུབ་སེམས་ལ་དེ་འདྲ་ཞིག་གི་དགོས་པ་འདུག་བྱམས་པ་དང་སྙིང་རྗེ་ལ་དེ་འདྲ་ཅིག་གི་ནུས་པ་འདུག་དད་པ་དང་མོས་གུས་ཟེར་ཡ་དེ་ལ་དེ་འདྲ་ཅིག་གི་ནུས་པ་འདུག་བསམ་པའི་ཆོས་ལ་ངེས་ཤེས་སྐྱེ་དགོས་པ་རེད། ངེས་ཤེས་མ་སྐྱེས་ན་ཆོས་དེ་གི་ཕན་ཐོགས་ཀྱི་མ་རེད། ངེས་ཤེས་སྐྱེ་བ་ལ་ཤེས་རབ་ཀྱིས་དྲང་དགོས་པ་རེད། ཐོས་པའི་ཤེས་རབ་ཀྱིས་དྲང་དགོས་པ་རེད། ཐོས་པའི་ཤེས་རབ་ཀྱིས་བསམ་པའི་ཤེས་རབ་དྲང་དགོས་པ་རེད། བསམ་པའི་ཤེས་རབ་ཀྱིས་སྒོམ་བྱུང་གི་ཤེས་རབ་དྲང་དགོས་པ་རེད། མཐར་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཤེས་རབ་རྣམ་པར་དག་པ་གི་ཆོས་དེ་རྒྱུད་ལ་འབྱོར་ནས་རང་གཞན་ལ་ཕན་པའི་དོན་དེ་ནས་ཡོང་གི་ཡོད་རེད། ད་དེ་ཚོའི་རྒྱུ་མཚན་དེ་རེ་རེ་བཞིན་དུ་སོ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 འི་དཔྱད་པ་བྱས། རྒྱལ་བའི་བཀའ་དང་བསྟན་བཅོས་ཀྱི་ད་ལུང་ཚད་མ་ཡོད་རེད། དེ་ཚོ་ལ་གཞི་ལ་བཞག་རང་རང་སོ་སོ་གི་རྣམ་དཔྱོད་ཀྱི་བསམ་བློ་བཏང་། ང་ཚོ་མི་ལ་གནོད་པ་སྐྱེལ་དགོས་ན་སྐྱེལ་ཤེས་ཀྱི་འདུག་བ། སྐྱེལ་སྟངས་ཡང་ག་འདྲ་ཐབས་མཁས་པ་འདུག་མང་པོ་འདུག་བ། ཐ་ན་ཙི་ཙི་གིས་ཟིན་དགོས་ན་ཟིན་སྟངས་མཁས་པ་འདུག་བ། དཔེ་མི་སྲིད་པའི་མཁས་པ། དེ་ཐབས་གཅིག་གིས་ཟིན་མ་ཐུབ་ན་ཡང་ཐབས་གཞན་པ་གཅིག་གིས་བསམ་བློ་བཏང་། དེ་མེད་ན་ཡང་གཞན་པ་གཅིག་གིས་བསམ་བློ་བཏང་ཡ་ལ་སོགས་པ་ཐབས་མང་པོ་གཅིག་གིས་ཙི་ཙི་དང་སྡུག་པོ་བཏང་ཡ་དེ་ལ་ང་ཚོ་བཟོ་ཤེས་ཀྱི་ཡོད་རེད། གཞན་ལ་མགོ་སྐོར་བཏང་ཡ་དེ་ཡང་ཐབས་མང་པོ་གཅིག་ལ་ང་ཚོ་བསམ་བློ་བང་བསྒྲིགས་ནས་བཟོ་ཐུབ་ཀྱི་འདུག་བ། དེའི་ཚུར་ཁ་སྤོ་ནས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་ལམ་ཡང་དེ་ལྟ་བུ་གཅིག་གིས་སྒྲུབ་ཐུབ་ན། དེ་ནས་གོ་ལྡོག་ཐུབ་ན་དེ་ནས་ཕན་ཐོགས་དེ་ལས་ཀྱང་ནུས་པ་ཆེ་བ་ཡོང་གི་རེད་བ། དེ་ཡིན་དུས་མ་འཇོན་རེད་མི་འཇོན་རེད་ཟེར་ཡ་དེ་རྫུན་རེད། འཇོན་གི་རེད། ཐུབ་གི་རེད། འཇོན་ནས་ད་ལྟ་བར་དུ་ལ་ཆགས་སྡང་གི་ལས་ཀྱི་སོ་སོ་དོན་དག་དེ་ཆ་ཚང་སྒྲུབ་ཐུབ་ཀྱི་འདུག་བ། མིང་ཡིན་ན་སྒྲུབ་ཐུབ་ཀྱི་འདུག་གོ་གནས་ཡིན་ན་སྒྲུབ་ཐུབ་ཀྱི་འདུག་དཔལ་འབྱོར་ཡིན་ན་སྒྲུབ་ཐུབ་ཀྱི་འདུག་རང་ཁེ་བ་དང་གཞན་ཕམ་པ་ཡང་བྱེད་ཐུབ་ཀྱི་འདུག་བ། དེ་ཕར་ལྡོག་བྱས་ནས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་བསླབ་ཡོང་དུས་དེ་གོ་ལྡོག་བྱ་ཡ་གཅིག་པུ་རེད་མ་གཏོགས། རང་ལམ་གྱི་རིམ་པ་སྒྲིག་སྟངས་དེ་ཚོ་གཅིག་པ་རེད་བ། ད་གོ་ལྡོག་ཡ་གཅིག་རེད། དེ་འདྲ་ཡིན་དུས་ད་ད་ལྟ་ཞུ་དགོས་ཡ་གཙོ་བོ་དེ་གོམས་པ་ཟེར་ཡ་ཚིག་དེ་ལ་བརྟེན་ནས་འཕྲོས་ཡོང་བ་རེད། གོམས་ཟེར་ཡ་དེ་ང་ཚོ་ཆགས་སྡང་གི་བློ་དེ་ཡང་གོམས་ནས་ད་ལྟ་སྤང་མ་ཐུབ་རེད་པ། གོམས་སོང་བ་རེད། གོམས་སོང་དུས་སྤང་ཡ་དཀའ་ལས་ཁག་པོ་འདུག་ཆང་རག་ལ་སོགས་པ་འཐུང་ཡ་ལ་གོམས་སོང་ན་སྤང་ཡ་དཀའ་ལས་ཁག་པོ་འདུག་ཨེམ་ཆི་གིས་ད་ཁྱོད་རང་སྲོག་བྲལ་འགྲོ་ས་རེད། ཤི་འགྲོ་ས་རེད་ཟེར་ན་ཡང་ཆང་རག་སྤང་མ་ཐུབ་པ་དེ་འདྲ་ཡོང་གི་འདུག་བ། དེ་འདྲ་བ་ཡོད་རེད། ད་བྱ་བ་ངན་པ་གང་བྱས་པ་ཡིན་ན་ཡང་སྲོག་གཅོད་པ་ལ་སོགས་པ་དེ་ཚོ་གོམས་ཡོང་དུས་ད་ནི་གཅིག་གི་སྲོག་གཅོད་ཀྱི་ལས་དེ་སྤང་མ་ཐུབ་ཡ་དེ་གོམས་པ་ཆུང་ཆུང་གཅིག་གིས་ཡང་ང་ཚོ་དཀའ་ངལ་དེ་འདྲ་ཅིག་བཟོ་ཐུབ་ཀྱི་ཡོད་ན། ང་ཚོའི་གི་ཆགས་སོགས་ཀྱི་བློ་དེ་ཐོག་མེད་ནས་བྱས་ཙང་བར་དུ་གོམས་བསྡད་པ་ཡིན་དུས་དེ་ཐབས་རེ་རེ་ཙམ་དང་གཉེན་པོ་རེ་རེ་ཙམ་ཐོས་བསམ་སྒོམ་གསུམ་ལོ་རེ་རེ་ཙམ་བྱས་པའི་གི་ནམ་ཡང་ཡོང་གི་མ་རེད། དཀའ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་དེ་ནས་དཀའ་བ་དང་དུ་ལེན་ནས་ཆོས་སྒྲུབ་ནས་ད་སྤང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གོམས་དགོས་རེད། ད་དེ། ད་ལྟ་དེ་ཚིག་དེ་ག་བ་སླེབས་སོང་། སངས་རྒྱས་སྒྲུབ་པ་དེ་ཡུན་རིང་པོའི་བར་དུ་འགྲོ་དགོས་ཀྱི་འདུག་བསམ་པ་དེ་འདྲས་ད་བསམ་བློ་གཏང་རྒྱུ་ཡོད་མ་རེད། ད་དེ་ལ་བརྟེན་ནས་སྡིག་པ་སྤང་ཕྱིར་སྡུག་བསྔལ་མེད་གསུངས་པའི་ཚིག་དེ། དེ་ནས་སྡུག་བསྔལ་དེ་གང་ནས་བྱུང་བ་རེད་ཟེར་ན་སྡུག་བསྔལ་དེ་བདེན་པར་གྲུབ་པ་ཡོད་མ་རེད་བ། སྡུག་བསྔལ་བདེན་པར་གྲུབ་པ་ཡོད་མ་རེད། འོ་ན་སྡུག་བསྔལ་དེ་གང་ནས་བྱུང་བ་རེད། རྐྱེན་ནས་བྱུང་བ་རེད། སེམས་ནས་བྱུང་བ་རེད། དེ་གཉིས་མ་གཏོགས་འགྲོ་ས་མི་འདུག་བ། རྐྱེན་ནས་བྱུང་བ་རེད། གཅིག་དེ་རྐྱེན་ནས་སྐྱེས་པ་རེད། གཅིག་དེ་སེམས་ནས་སྐྱེས་པ་རེད། སེམས་ལས་སུ་མ་རུང་བ་ལ་བརྟེན་ནས་སྡུག་བསྔལ་དེ་བྱུང་བ་རེད། དེ་ཡང་རྐྱེན་ལ་རག་ལས་པ་རེད། དེ་ཡིན་དུས་ད་རྐྱེན་གཅིག་ལས་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་རྐྱེན་ལ་རག་ལས་པ་དང་དེ་ཡང་སེམས་ནས་བྱུང་བ་ཡིན་དུས་རྐྱེན་དང་སེམས་ལ་རག་ལས་པ་རེད། དེའི་ཕྱིར་ན་བྱང་སེམས་ཀྱིས་ད་ལུས་ངག་ཡིད་གསུམ་ཀ་གི་ཐོག་ནས་འབད་རྩོལ་བྱས་པ་ཡིན་ན་དེ་ནས་སྡིག་པ་སྤང་ཐུབ་ཀྱི་རེད། གང་རེད་ཟེར་ན་སྡུག་བསྔལ་དེ་རྐྱེན་དང་སེམས་ནས་བྱུང་བ་ཡིན་དུས། དེའི་ཐོག་ནས་གནོད་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་རང་དབང་བ་ཡོད་མ་རེད། ད་སྡུག་བསྔལ་ཟེར་མཁན་དེ་རང་དབང་དུ་གྲུབ་བསྡད་པ་དང་བདེན་པར་གྲུབ་པ་བྱས་ན་ང་ཚོ་སྤང་ཐུབ་ཀྱི་མ་རེད། ཁོ་རྒྱུ་རྐྱེན་ལ་མ་ལྟོས་ནས་རང་གི་ངོ་བོ་ཉིད་ཀྱིས་ཚར་གཅིག་སྐྱེས་ཟིན་པ་རེད། དེའི་ངོ་བོ་ཉིད་ཀྱིས་སྐྱེས་ཟིན་པ་ཁོ་སྔར་རྒྱུ་རྐྱེན་ལ་མ་ལྟོས་པ་ཡིན་དུས་ཁོ་རང་དབང་བ་ཆགས་བསྡད་པ་རེད། རེད་འདུག་ག་སུ་ལ་ལྟོས་དགོས་མ་དེ་འདྲ་མ་རེད། སྡུག་བསྔལ་དེ་རྐྱེན་གྱིས་སྐྱེས་པ་རྐྱེན་གྱིས་བྱུང་བ། དེ་ཡང་ཡང་དག་པ་མ་ཡིན་པའི་ལས་སུ་མ་རུང་བའི་སེམས་ལས་བྱུང་བ་ཡིན་དུས་སྡིག་པ་སྤང་ཡ་ལས་སླ་པོ་རེད་ཟེར་དུས་སྡིག་པ་སྤང་ཡ་ལ་ལས་སླ་པོ་ཡིན་པ་དང་པོ་སེམས་ཤུགས་ཀྱིས་སྤྲད་དགོས་ཀྱི་འདུག་བ། དེ་ཡིན་དུས་རྐྱེན་དང་ད་ལྟ་ཁ་སང་མགོ་ལ་ཡོད་པ་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཡ་ཅིག་ཚིག་མགོ་ལ་ཡོད་པ་ག་ཚོད་ལུང་དྲངས་པ་ཡིན་པ་དེ་འདྲ་བོ་རེད། ད་སྡིག་པ་སྤངས་པའི་ཕྱིར་ན་དེ་ནས་འོ་སྡུག་བསྔལ་མེད། སྡུག་བསྔལ་མེད་ཟེར་བའི་ག་ད་རང་གི་ལུས་ལ་ཚོར་བ་སྡུག་བསྔལ་ཡོང་གི་མ་རེད་གསུང་བ་རེད། ལུས་དང་སེམས་གཉིས་ཀ་ལ་ཚོར་བ་སྡུག་བསྔལ་ཡོད་མ་རེད། སྡིག་པ་སྤངས་ཕྱིར་སྡུག་བསྔལ་མེད། མཁས་པས་ཕྱིར་ན་མི་དགའ་མེད། སྙིང་རྗེ་བསམ་པ། སྙིང་རྗེའི་བསམ་པ་དག་པའི་སྒོ་ནས་ད་ནི་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ཡོང་དུས་དེའི་དབང་གིས་ད་ནི་གཅིག་གི་སྡིག་པ་མཐའ་དག་སྤང་ཐུབ་པའི་ཕྱིར་ན། དེ་ནི་རང་གི་ལུས་གཏོང་བ་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་དཀའ་ངལ་ཡོད་མ་རེད་གསུང་བ་རེད། མཁས་པའི་ཕྱིར་ན་མི་དགའ་མེད། ག་རེ་མཁས་པ་དང་འདི་ལ་མཁས་པ་དེ་ལ་འགྲེལ་པ་གཉིས་ཀ་བརྒྱབ་ན་འགྲིག་གི་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་དང་རྨི་ལམ་ལྟ་བུ་རེད། སྣང་ལ་བདེན་པར་མ་གྲུབ་པ་རེད་ཟེར་ནས། ད་འཁོར་བ་དང་སྡུག་བསྔལ་དེ་ཚོ་སྒྱུ་མ་ལྟ་བུ་ཡིན་པ་ཤེས། དེ་དག་རང་བཞིན་མེད་པའི་ཚུལ་གྱི་གནས་ལུགས་རྟོགས་ཡོང་དུས། ཨ་ནི་བདག་མེད་པའི་དོན་ལ་མཁས་པ་ཟེར་ན་འགྲིག་གི་འདུག་བ། མཁས་པའི་ཕྱིར་ན་ཟེར་དུས་བདག་མེད་ཀྱི་དོན་ལ་མཁས་པ། ཆོས་ཐམས་ཅད་རང་བཞིན་མེད་པ། རང་བཞིན་མེད་པའི་དོན་རྟོགས་ལ་མཁས་པ་དེ་ཟེར་ན་འགྲིག་གི་འདུག་ཡང་ན་སྙིང་རྗེའི་བསམ་པ་གི་ཐོག་ནས་བྱང་ཆུབ་སེམས་ཀྱི་སྡིག་པ་མཐའ་དག་སྤང་བ་ལ་མཁས་པ། སྙིང་རྗེའི་བསམ་པའི་ཐོག་ནས་བྱང་ཆུབ་སེམས་ཀྱི་ཐོག་ནས་རང་གི་ལུས་གཏོང་བ་ལ་ཨ་ནི་གཅིག་གི་སྡུག་བསྔལ་མེད་པ། ལུས་གཏོང་བའི་གི་ཡོན་ཏན་དང་མ་བཏང་ན་ཉེས་དམིགས་ཤེས་པ་ལ་མཁས་པ་རེད་འདུག་བ། འོ་དེ་འདྲ་གི་ད་བྱམས་པ་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་གི་བློ་གཉིས་ཀ་ལ་སྦྱར་ན་ཡང་ཆོག་གི་ཡོད་པ་རེད། དེ་ཡིན་དུས་མཁས་པའི་ཕྱིར་ན་མི་དགའ་མེད། ད་མཁས་ན་དཀའ་ལས་ཡོད་མ་རེད་བ། མ་མཁས་ན་དཀའ་ལས་ཡོད་པ་རེད། ད་མཁས་ཚར་ན་བྱ་བ་གང་ཡིན་ན་སྒྲུབ་པ་ལ་ལས་སླ་པོ་ཡོད་རེད། དེ་འདྲ་ཡིན་དུས་མཁས་པའི་ཕྱིར་ན་མི་དགའ་མེད། དེ་འདྲ་ཡིན་ན་འོ་ན་ག་རེ་བྱས་ནས་གནོད་པ་རེད། ང་ལ་སྡུག་བསྔལ་ཡོང་གི་འདུག་བ། ག་རེ་ཡོང་ག་རེ་བྱས་ནས་རེད། རྐྱེན་གང་གིས་བྱུང་བ་རེད་ཟེར་ན། འདི་ལྟར་ལོག་པར་རྟོག་པ་དང་། སྡིག་པས་སེམས་དང་ལུས་ལ་གནོད། སྡུག་བསྔལ་ཡོང་དགོས་ས་རྩ་བ་དེ། སྡུག་བསྔལ་གྱི་རྩ་བ་ག་རེ་ཟེར་ན། ད་ནི་བདག་དང་བདག་གི་ལ་མངོན་པར་ཞེན་པའི་གི་བློ་དེ་ལས་བྱུང་བ་རེད་གསུངས་པ་རེད། ལོག་པར་རྟོག་པ་ཟེར་དུས་བདག་ཏུ་ཞེན་པ་དང་བདག་གི་བར་ཞེན་པ། ད་དེ་སྐྱོན་ཆེ་ཤོས་དེ་རེད་བ། བདག་ཏུ་ཞེན་པའི་གི་བློ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་བདག་གི་བ་ལ་ཞེན་པ། དང་པོ་བདག་ལ་འཛིན། དེ་ནས་བདག་གི་བ་ལ་ཡོང་གི་ཡོད་རེད་བ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། འདི་དག་དང་ནི་ཡོངས་བྲལ་བས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར་དུས་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ལོག་པར་རྟོག་པའི་གི་སེམས་ལ་བརྟེན་ནས་དེ་ནི་སྡིག་པའི་ལས་བྱེད་ཀྱི་ཡོད་རེད། སྡིག་པའི་ཟེར་དུས་སྡིག་པ་དེ་ད་སྲོག་གཅོད་པ་ལ་སོགས་པའི་ལས་དེ་གང་ལ་བརྟེན་ནས་ཡོང་བ་རེད་ཟེར་ན། བདག་དང་བདག་གིར་འཛིན་པའི་བློ་ལ་བརྟེན་ནས་ཡོང་གི་ཡོད་རེད། བདག་དང་བདག་གིར་འཛིན་པའི་བློ་ཟད་ཚར་ན་སྲོག་གཅོད་ལ་སོགས་པའི་ལས་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་རང་གིས་བཟོས་པ་རེད་མ་གཏོགས་གཞན་གྱིས་བཟོས་པ་མ་རེད། རྐྱེན་གྱིས་བཟོས་པ་རེད། སེམས་པས་བཟོས་པ་ད་གིན་མགོ་ལ་ཞུས་པ་ཡིན་པ། སེམས་ཀྱིས་བཟོས་པ་དང་རྐྱེན་གྱིས་བཟོས་པ། དེ་གཉིས་ལ་རག་ལས་པ་ཡིན་དུས་རང་གིས་བྱས་པ་རེད། སྡིག་པས་སེམས་དང་ལུས་ལ་གནོད། ད་ང་ཚོ་གི་རྒྱུ་དེ་གཉིས་མ་སྤངས་རེད། རེད་འདུག་བ། ག་རེ་མ་སྤངས་པ་རེད་ཟེར་དུས་ད། དེ་ནས་ད་ལྟ་ལོག་རྟོག་གི་སེམས་དང་དེ་ལས་བྱུང་བའི་གི་སྡིག་པའི་གི་ལས། རེད་འདུག་བ། ལོག་རྟོག་ཟེར་དུས་སེམས་རེད་བ། ལོག་རྟོག་སེམས་ཕྱིན་ཅི་ལོག་པ། ལས་སུ་མ་རུང་བའི་སེམས་རེད། ལོག་པར་རྟོག་པ། དེ་དང་དེའི་དབང་གིས་བྱུང་བའི་གི་སྡིག་པའི་ལས་བསགས་པ། སྲོག་གཅོད་པ་ལ་སོགས་པ་དེ་གཉིས་དེ་མ་སྤངས་ནས་དེ་ནས་ད་སྡུག་བསྔལ་ཡོང་གི་ཡོད་རེད། དེ་རེད་འདུག་བ། ད་ལྟ་ཆེད་དུ་བརྗོད་པའི་ཚོམས་ནང་ལ་སངས་རྒྱས་ཀྱིས་གསུངས། ལྕགས་ལས་གཡའ་ནི་ལངས་གྱུར་པས། ལྕགས་ལ་གཡའ་རྒྱག་ཡ་རེད་བ། བཙའ། ད་ང་ཚོ་བཙའ་རྒྱབ་ཟེར་གྱི་རེད་བ། དེ་ཡིན་དུས་ལྕགས་ལས་གཡའ་ནི་ལངས་གྱུར་པས་ཟེར། བཙའ་དེ་ག་ནས་ཡོང་ཟེར། ལྕགས་ལས་ཡོང་གི་ཡོད་རེད་མ་གཏོགས་གཞན་ནས་ཡོང་པ་མ་རེད། ལྕགས་ནི་གཡའ་ལས་ལངས་གྱུར་པས། ལ་ང་ས་ལངས། གཡའ་དེ་ལྕགས་ལས་ལངས་ཀྱི་ཡོད་པ་ཡིན་དུས་ལྕགས་ལས་གཡའ་ནི་ལངས་གྱུར་པ། ལངས་པ་དེས་ནི་དེ་ཉིད་ཟ་ཟེར། ལངས་ཚར་དུས་གཡའ་དེ་གིས་ལྕགས་ཁོ་རང་ཕར་ཟ་འགྲོ་གི་འདུག་བ། ལྕགས་རང་ཉིད་མེད་པ་བཟོ་བ་རེད། ང་ཚོ་ཡང་ཟ་མཁན་གཞན་པ་ཅིག་དགོས་ཀྱི་མི་འདུག་བ། ལྕགས་ལས་གཡའ་ནི་ལངས་གྱུར་པ། ལངས་པ་དེས་ནི་དེ་ཉིད་ཟ། དེས་ནི་ཟེར་ད་རུང་དེ་ཟ་སྟེ་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་ལངས་པ་དེས་ནི་དེ་ཉིད་ཟ། དེ་ཟེར་དུས། ཕྱིན་ཅི་ལོག་པའི་ལོག་རྟོག་དེ་རང་གི་བློ་ལས་རྐྱེན་ལས་སྐྱེས་པ་རེད། དེ་ཡིན་དུས་རྐྱེན་ལས་སྐྱེས་པའི་ལས་ཕྱིན་ཅི་ལོག་པའི་བློ་དེ་གིས་རང་ཉིད་མེད་པ་བཟོས་པ་རེད། དེ་རེད་བ། མ་གཏོགས་གཞན་ལྷ་དང་འདྲེ་དང་འབྱུང་པོ་ལ་སོགས་པའི་གིས་རང་མེད་པ་བཟོས་པ་མ་རེད། དེ་ཡིན་དུས་ལྕགས་ལས་གཡའ་ནི་ལངས་གྱུར་པས། ལངས་པ་དེས་ནི་དེ་ཉིད་ཟ། དཔེ་དེ་རེད། དེ་བཞིན་མ་བརྟགས་བྱས་པ་ཡིས། ད་དོན་དག་དེ་དེ་བཞིན་དུ། མ་བརྟགས་ཟེར་དུས་བ་འོ་ར་བཏགས་བརྟ་ག་ས་བརྟག། བརྟག་དཔྱད་མ་བཏང་པ། བག་ཡོད་པ་མ་བྱས་པ། མ་བརྟགས་སུ་བརྟགས་དེ་ལ་བག་ཡོད་མ་བྱས་པ་ཟེར་བ་ཡོད་རེད། དྲན་ཤེས་མེད་པ་བག་ཡོད། དེ་བཞིན་མ་བརྟགས་བྱས་པ་ཡིས། རྣམ་དབྱེ་དྲུག་པ་རེད། གསུམ་པ་མ་རེད། ཡ་གི་གུ་ཡི་གཅིག་པུ་རེད། དེ་བཞིན་མ་བརྟགས་བྱས་པ་ཡིས། རང་གི་ལས་ཀྱིས་ངན་འགྲོར་འགྲོ། རང་གི་ལས་ཀྱིས། མ་བརྟགས་པ་བྱས་པ་ཟེར་དུས་བག་ཡོད་མེད་པ་དྲན་ཤེས་མེད་པའི་ཐོག་ནས་རང་གི་ལས་བསགས་པ་རེད། མ་བརྟགས་བྱས་པ་ཡིས་ཟེར་དུས་མ་བརྟགས་པ་དེ་སེམས་ལ་གོ་བ་བྱེད། སེམས་སམ་བློ་ལ་གོ་བ་བྱེད། མ་བརྟགས་བྱས་པ་ཡིས་རེད་བ། རང་གི་ལས་ཀྱིས་ཟེར་དུས་ད་ལས་བསགས་པ་བྱ་བ་ལ་གོ་བ་རེད་བ། སྦྱོར་བ་ལ། འོ་དེ་ཡིས་ད་ནི་ངན་འགྲོར་འགྲོ་བ་རེད་གསུངས་པ་ད་དེ་གཅིག་པ་རེད་འདི་སྐབས་སུ། དཔེ་དེ་དོན་དག་མཚུངས་པོ་འདུག་བ། ལྕགས་ལས་གཡའ་ནི་ལངས་གྱུར་པས། ལངས་པ་དེས་ནི་དེ་ཉིད་ཟ། དེ་བཞིན་མ་བརྟགས་བྱས་པ་ཡིས། རང་གི་ལས་ཀྱིས་ངན་འགྲོར་འགྲོ་ཟེར་དུས་རང་ཉིད་ཀྱིས་དེ་ནི་དབང་པོའི་སྒོ་མ་བསྡམས། ཟས་ཀྱི་ཚོད་མ་རིག། ལུས་ངག་ཡིད་གསུམ་དྲན་ཤེས་ཀྱི་རྩིས་མ་ཟིན་ནས་དེ་ནས་ འདོད་པ་འདོད་པ་ལ་སྤྱོད་པའི་གི་ཡུལ་ཁོ་ན་ལ་ལོངས་སུ་སྤྱོད་ཡོང་དུས་དེའི་དབང་གིས་ཨ་ནི་ངན་འགྲོར་འགྲོ་བ་རེད། ད་དེ་ཡི་ཐབས་ལ་ག་རེ་དགོས་ཀྱི་འདུག་ཟེར་ན། ཨ་ནི་དྲན་ཤེས་བག་ཡོད་བསྟེན་པའི་ཐོག་ནས་བརྩོན་པ་བསྐྱེད་དགོས་པ། ལེ་ལོ་སྤང་དགོས་པ་རྒྱུ་མཚན་དེ་བཤད་པ་རེད། འོ་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་གཞན་དོན་ལ་ཡང་སེམས་མི་སྐྱོ་བའི་རྒྱུ་ཡི་གཙོ་བོ་དེ་ག་རེ་དགོས་ཟེར་ན། ད་ཚུལ་ཁྲིམས་དང་ཤེས་རབ་གཉིས་དེ་དགོས་ཀྱི་འདུག་ཟེར་ཡ་ཅིག་གོ་འགྲོ་གི་འདུག་བ། ཚུལ་ཁྲིམས་དང་ཤེས་རབ་གཉིས་དེ་གལ་ཆེ་ཤོས་རེད། ཚུལ་ཁྲིམས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྡིག་པ་མཐའ་དག་སྤང་དགོས་ན་སྡིག་པ་མཐའ་དག་སྤངས་པ་དེ་ཚུལ་ཁྲིམས་རེད་བ། སྡིག་པ་སྤངས་པ་ལ་ཚུལ་ཁྲིམས་དགོས་ཀྱི་ཡོད་རེད། ཚུལ་ཁྲིམས་ཡོད། ཚུལ་ཁྲིམས་སྡིག་པ་སྤངས་ན་ཚུལ་ཁྲིམས་རེད། ད་ཚུལ་ཁྲིམས་ཡོད་པ་ཙམ་གྱིས་མ་ཡིན་པ། དེའི་སྟེང་དུ་ལ་དེ་ནས་ཅིག་ཐམས་ཅད་མཁྱེན་པ་དངོས་སུ་ཐོབ་པར་བྱེད་པ་ལ་བདག་མེད་པའི་གནས་ལུགས་རྟོགས་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་གནས་ལུགས་ལ་ཤེས་རབ་དེ་མེད་དུ་མི་རུང་བ་རེད། རེད་བ། འོ་དེ་འདྲ་ཡིན་དུས་ཤེས་རབ་ཀྱི་སྟོབས་ཀྱིས་བདག་མེད་པ་རྟོགས་པ་དང་ཚུལ་ཁྲིམས་ཀྱི་སྟོབས་ཀྱིས་སྡིག་པ་སྤང་བ་ཟེར་ཡ་དེ་གཉིས་དེ་ད་ཡིན་གཅིག་མིན་གཉིས་སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་བྱང་ཆུབ་སེམས་དཔའ་རྣམས་ལ་མེད་དུ་མི་རུང་བ་ཡིན་གསུངས་པ་དེ་རེད་འདུག་བ། ད་ལྟ་དབུ་མ་བཞི་བརྒྱ་པའི་ནང་ལ་ཡོད་པ། ཚུལ་ཁྲིམས་ཀྱིས་ནི་བདེ་འགྲོར་འགྲོ། ལྟ་བའི་གོ་འཕང་མཆོག་ཏུ་འགྲོ་ཟེར་ཚིག་རྐང་གཉིས་ཡོད་རེད། ཚུལ་ཁྲིམས་ཀྱིས་ནི་བདེ་འགྲོར་འགྲོ་ཟེར་ཡོང་དུས་བྱང་ཆུབ་སེམས་དཔའ་ཚུལ་ཁྲིམས་ལ་གནས་པ་ཡིན་ན། སྡིག་པ་སྤངས་པ་ཡིན་དུས་དེ་གིས་བདེ་འགྲོ་འགྲུབ་ཀྱི་རེད་ཟེར། ལྷ་མིའི་བདེ་འགྲོ་རེད་འདུག་བ། ལྷ་དང་མི་ཡི་བདེ་འགྲོ། ལྷ་དང་མི་ཡི་བདེ་འགྲོ་ཐོབ་པ་ལ་ཚུལ་ཁྲིམས་སྲུང་དགོས་པར་བཤད་པ་དེ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་མེད་དུ་མི་རུང་བ། ཚུལ་ཁྲིམས་ཀྱིས་ནི་བདེ་འགྲོར་འགྲོ། ལྟ་བའི་ཟེར་ལ་ཏ་ལྟ་བ་ས་བའི་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་ལྟ་བའི་གོ་འཕང་མཆོག་ཏུ་འགྲོ། ལྟ་བ་ཟེར་དུས་ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་བདག་མེད་རྟོགས་པའི་ཤེས་རབ་རེད། ད་བདག་མེད་རྟོགས་པའི་ཤེས་རབ་དེ་གིས་བདག་མེད་པའི་ལྟ་བ་དེ་དེ་རང་རེད་བ། དེ་ཡིན་དུས་ལྟ་བའི་གོ་འཕང་མཆོག་ཟེར་དུས་མཆོག་དེ་ཐམས་ཅད་མཁྱེན་པ་ཐོབ་ཀྱི་རེད། འོ་དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཚུལ་ཁྲིམས་དང་། དེ་ནས་ཚིག་གི་ལྟ་བ་ཡང་དག་པའི་ལྟ་བ་གཉིས་ཀ་དགོས་པ་དེ་བཤད་ཀྱི་འདུག་བ། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་གཅིག་གིས་སྡིག་པ་མཐའ་དག་སྤངས་པ་གི་ཚུལ་ཁྲིམས་དང་ལྡན་པ་གཅིག་བདག་མེད་པའི་གནས་ལུགས་རྟོགས་པའི་ཤེས་རབ་དང་ལྡན་པ་གཉིས་ཡོད་ན་ད་ནི་མངོན་མཐོ་དང་ངེས་ལེགས་ཐོབ་ཐུབ་ཀྱི་རེད་ཟེར་ཡ་དེ་གོ་གི་འདུག་བ། འོ་དེ་རེད། དེ་ཡི་ཕྱིར་ན་ད་སྡིག་པ་སྤང་ཕྱིར་སྡུག་བསྔལ་མེད་ཟེར་བའི་སྐབས་སུ་ལ་ཚུལ་ཁྲིམས་བཤད། དེ་ལ་སྦྱར་ན་རེད་བ། སྡིག་པ་སྤང་ཕྱིར་སྡུག་བསྔལ་མེད་ཟེར་བའི་སྐབས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་བཤད། མཁས་པའི་ཕྱིར་ན་མི་དགའ་མེད་ཞེས་པའི་སྐབས་སུ་ལ་ཡང་དག་པའི་ལྟ་བ་ལ་བཤད། འོ་དེ་འདྲ་བྱས་ཡོང་དུས་ད་ད་ལྟ་བཞི་བརྒྱ་པའི་དགོངས་པ་བྱས་ན་དེ་སྦྱར་ན་འགྲིག་གི་ཡོད་རེད། རེད་འདུག་བ། འོ་དེ་ཡིན་དུས་སྡིག་པ་སྤང་ཕྱིར་སྡུག་བསྔལ་མེད། ཚུལ་ཁྲིམས་བཤད། སྡིག་པ་མཐའ་དག་སྤངས་པའི་ཚུལ་ཁྲིམས་དེ་ལ་བཤད། དེ་ནས་མཁས་པའི་ཕྱིར་ན་མི་དགའ་མེད་ཞེས་པའི་སྐབས་སུ་འཁོར་བ་དང་སྡུག་བསྔལ་དེ་ཐམས་ཅད་དེ་སྒྱུ་མ་ལྟ་བུ་རེད། སྣང་ཙམ་མ་གཏོགས་རང་བཞིན་ཡོད་མ་རེད་ཞེས་པའི་གནས་ལུགས་རྟོགས་པའི་བདག་མེད་པའི་དོན་ལ་མཁས་པ་དེ་ལྟ་བ་ཡང་དག་ལ་གོ་བ་བྱེད། དེ་ཡིན་དུས་མཁས་པའི་ཕྱིར་ན་མི་དགའ་མེད་ཞེས་ད་དེ་གཉིས་དེ་ཚང་དགོས་པ་རེད། ད་དེ་གཉིས་ཚང་ན་ད་ནི་བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ། ད་ལྟ་དེ་གཞན་དོན་ལ་མི་སྐྱོ་བའི་རྒྱུ་ཡི་གཙོ་བོ་སྡིག་པ་མཐའ་དག་སྤངས་པའི་ཚུལ་ཁྲིམས་དང་། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་བདག་མེད་པའི་གནས་ལུགས་རྟོགས་པའི་ཤེས་རབ་གཉིས་དང་ལྡན་པའི་བྱང་ཆུབ་སེམས་དཔའ་དེས། དེ་ནས་དེ་འདྲ་ཅིག་གིས་སེམས་ཅན་གཞན་གྱི་དོན་སྒྲུབ་པའི་སྐབས་སུ་ལུས་ལ་སྡུག་བསྔལ་བྱུང་ན་ཡང་སེམས་ལ་མ་དགའ་བ་སྐྱེ་གི་མ་རེད། དེ་རེད་བ། སེམས་ཅན་གྱི་གཞན་གྱི་དོན་སྒྲུབ་པ་ལ་ཡང་ལུས་ལ་དཀའ་ཚེགས་ཡོད་མ་རེད། སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་སེམས་ལ་སྡུག་བསྔལ་ཡོད་མ་རེད། སྡུག་བསྔལ་ལ་མི་དགའ་བ་མེད་པ་ཙམ་དུ་མ་ཟད་སྡུག་བསྔལ་དང་དུ་ལེན་ནས། ཨོ་ང་སེམས་ཅན་གྱི་དོན་དག་ལ་ལུས་སྦྱིན་པ་བཏང་རྒྱུ་བྱུང་སོང་། སེམས་ཅན་གྱི་དོན་དག་ལ་རྐང་ལག་སྦྱིན་པ་བཏང་རྒྱུ་བྱུང་སོང་། སེམས་ཅན་གྱི་དོན་དག་ལ་མིག་སྦྱིན་པ་བཏང་རྒྱུ་བྱུང་སོང་བསམ་ནས་དེའི་གོ་སྐབས་དེ་གསེར་ལས་ཀྱང་དཀོན་པ། གསེར་ལས་ཀྱང་དཀོན་པའི་གོ་སྐབས་དེ་ད་རིང་དེ་འདྲ་པོ་ཐོབ་ཡོང་དུས། དེ་ནས་སྦྱིན་པ་བཏང་བའི་ཡུལ་དེ་དང་དེ་འདྲ་པོ་ཐོབ་ཡོང་དུས་ད་ང་བྱང་ཆུབ་སེམས་དཔའ་བསྐལ་པ་ཚད་མེད་པ་རྣམས་སུ་ལ་ཡང་སྤྱོད་པ་ཚད་མེད་པ་ལ་བསླབ་པའི་འབྲས་བུ་དེ་འདི་རེད་བསམ་ནས་ད་སེམས་ཚིམ་པ། དེ་འདྲ་བའི་སེམས་ཚིམ་པའི་བདེ་བ་དེ་ཐུབ་པ་རྣམས་མྱ་ངན་ལས་འདས་པའི་ལ་ཞུགས་པའི་བདེ་བ་ཡང་མེད་གསུངས་རེད་བ། དེ་བདེ་བ་ལ་ཡང་དེ་འདྲ་པོ་ཡོད་མ་རེད། འོ་དེ་ཡིན་དུས་ད་དེ་འདྲ་གི་སེམས་ཆགས་ཡོང་དུས་གཞན་དོན་འབའ་ཞིག་ཏུ་ཁོ་ན་མ་གཏོགས་དགོངས་པ་མེད་པ་ཡིན་དུས་དེ་ནི་དཀའ་ལས་ཡོད་མ་རེད། སེམས་ཅན་གྱི་དོན་སྒྲུབ་པ་ལ། དེ་ནི་ལུས་དང་སྲོག་ལ་སོགས་པ་སྦྱིན་པ་བཏང་བ་ལ་དཀའ་ཚེགས་མེད་པ་རེད། དེ་ཡི་ཕྱིར་ན་བསོད་ནམས་ཀྱིས་ནི་ལུས་བདེ་ལ་ཟེར། སེམས་ཅན་གཞན་གྱི་དོན་དུ་སྦྱིན་པ་བཏང་བ་ལ་དེ་ནི་ལུས་བདེ་བ། བསོད་ནམས་ཟེར་བའི་སྐབས་སུ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་རེད། ཡིན་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་སེམས་ཅན་གྱི་དོན་དག་ལ་སྦྱིན་སོགས་གསུམ་སྒྲུབ་པ་ལ། བསོད་ནམས་དེ་སྦྱིན་སོགས་གསུམ་རེད། སྦྱིན་སོགས་གསུམ་སྒྲུབ་པ་ལ། དེ་ནས་སྦྱིན་སོགས་གསུམ་སྒྲུབ་པའི་སྟོབས་ཀྱིས་ལུས་བདེ་ལ། ང་ཚོ་ལུས་མ་བདེ་བ་དེ་ད་དེའི་ཤུགས་ལ་སྦྱིན་སོགས་མ་བཏང་བའི་གི་ད་སྐྱོན་འདྲ་པོ་རེད་འདུག་བ། སྦྱིན་པ་མ་བཏང་ཚུལ་ཁྲིམས་མ་སྲུང་བཟོད་པ་མ་སྒོམ་པ་ལ་བརྟེན་ནས་ད་ནི་ན་རྒྱུ་ཚ་རྒྱུ་མང་བསྡད་པོ་ཡོད་པ་དེ་འདྲ་གི་ལུས་ལ་དཀའ་ངལ་མང་པོ་ཡོང་བསྡད་པ་དེ་ད་ཤུགས་ལ་གོ་ཡོང་བ་རེད། དེ་ལྟ་བུའི་བྱང་ཆུབ་སེམས་དཔའ་ཡོན་ཏན་དེ་ལྡན་གྱི་བྱང་ཆུབ་སེམས་དཔའ་དེ། དེ་ནས་ཅིག་ལྟ་བ་དང་ཚུལ་ཁྲིམས་རྣམ་པར་དག་པ་རྒྱུད་ལ་ཡོད་པ་ཡིན་དུས་དེའི་སྟོབས་ཀྱིས་སྦྱིན་པ་ལ་སོགས་པ་བཏང་པའི་བསོད་ནམས་ཀྱི་སྟོབས་ཀྱིས་བྱང་ཆུབ་སེམས་དཔའ་དེ་རྣམས་ལུས་བདེ་ལ། དང་པོ་དེ་བསོད་ནམས་ཀྱིས་ནི་ལུས་བདེ་ལ་ཞེས་པ་དེ་ཚུལ་ཁྲིམས་དང་སྦྱིན་པ་གཙོ་བོར་བཤད། མཁས་པ་ཡིས་ནི་སེམས་བདེ་ལ་ཟེར་དུས་བདག་མེད་པའི་དོན་ལ་མཁས་པ། སྟོང་པ་ཉིད་ཀྱི་དོན་ལ་མཁས་པ། སྟོང་ཉིད་དང་བདག་མེད་པའི་དོན་ལ་མཁས་པའི་ཤེས་རབ་དང་ལྡན་པ་ཡིན་ན་དེ་ནི་སེམས་པ་སྐྱིད་པོ་ཡོད་རེད། དེ་ཡིན་དུས་ཚུལ་ཁྲིམས་སྲུང་ན་ལུས་བདེ་བ་བྱེད། འོ་བདག་མེད་པའི་དོན་རྟོགས་ན་སེམས་བདེ་བ། དེ་ཡོང་གི་རེད་བ། ང་ཚོ་ཆགས་སོགས་ཀྱི་བློ་སྐྱེ་ཡོང་དུས་སེམས་མ་བདེ་བ་ཆགས་ཡ་དེ་བདག་མེད་ཀྱི་དོན་མ་རྟོགས་ནས་ཆགས་སོགས་ཀྱི་བློ། ཆགས་པ་རང་མཚན་པ་དང་ཞེ་སྡང་རང་མཚན་པ་ང་རྒྱལ་དང་ཕྲག་དོག་རང་མཚན་པ་འཛིན་ཡོང་དུས་དེ་ཡི་སྟོབས་ཀྱིས་སེམས་དེ་ལས་སུ་མ་རུང་བ་བཟོ་ཡོང་བ་རེད། བདག་མེད་པའི་དོན་ལ་མཁས་ན། གནས་ལུགས་ཀྱི་དོན་ལ་མཁས་ན། དེ་ནས་ཆགས་སོགས་ཉོན་མོངས་པའི་གི་སྐྱོན་དེ་ཚོ་ཆགས་སོགས་སྐྱེས་པ་ཡིན་ན་ཡང་ཆགས་སོགས་དེ་ལ་འཛིན་པ་མེད་པ་ཡིན་དུས་ཞེན་འཛིན་མེད་པ་ཡིན་དུས། དེ་ནས་ཆགས་སོགས་ཀྱི་དྲི་མས་ཀྱི་ང་ཚོ་སྐྱོན་བློ་ལ་ཡ་ཉེ་བར་མ་གོས་པ་ཡིན་དུས་བློ་བདེ་པོ་ཡོང་གི་ཡོད་རེད། ད་ང་ཚོ་དཀའ་ངལ་ག་རེ་ཟེར་ན་སེམས་མ་སྐྱིད་པ་བཟོ་ཡ་དེ་རེད་བ། སེམས་མ་བདེ་བ་བཟོ་ཡ་དེ་རེད། སེམས་ལས་སུ་མ་རུང་བ་བྱེད་པ་དེ་རེད། ད་མཐོན་པོ་མཐོན་པོ་ནང་ནས་གཞུང་དེ་ཚོ་ནང་བཤད་ཡོང་དུས་ང་ཚོ་དེ་སྒོམ་རྒྱག་ཡ་ལ་སོགས་པ་དེ་ཚོ་འདྲ་དེ་འདོད་ཆགས་ཟད་པའི་ཆེད་དུ་སྒོམ་རྒྱག་པ་མ་རེད། ཞེ་སྡང་ཟད་པའི་ཆེད་དུ་སྒོམ་རྒྱག་གི་ཡོད་མ་རེད། ཕྲག་དོག་དང་ང་རྒྱལ་དེ་མར་མེད་པ་བཟོ་ཡ་ཆེད་དུ་སྒོམ་རྒྱག་གི་ཡོད་མ་རེད། འོ་ན་ག་རེ། ཕྲག་དོག་དང་ཞེ་སྡང་དང་ང་རྒྱལ་ལ་སོགས་པ་ཉོན་མོངས་པ་དེ་དག་གི་ངོ་བོ་མཐོང་ཐུབ་པ། དེ་དག་གི་ཡིན་ལུགས་མཐོང་ཐུབ་པ། དེ་དག་གི་གནས་ལུགས་དེ་མཐོང་ཐུབ་ན། དེ་དང་དེ་ཡི་ཚུལ་ལམ་དེ་དང་དེ་ཡི་རང་བཞིན་དང་དེ་དང་དེ་ཡི་ཡིན་ལུགས་དེ་ཤེས་ཐུབ་ན། ཆགས་སོགས་ཙམ་ཞིག་གི་བློ་གིས་ང་ཚོ་སྒྲིབ་ཐུབ་ཀྱི་མ་རེད། འོ་ན་གང་གིས་སྒྲིབ་པ་རེད་ཟེར་ན་ཆགས་པ་ལ་ཆགས་པར་འཛིན་པ། ཞེ་སྡང་ལ་སྡང་བ་ལ་སྡང་བར་འཛིན་པ། ཕྲག་དོག་ལ་ཕྲག་དོག་རང་མཚན་པར་འཛིན་ཡོང་དུས་མེད་པ་ཅིག་ལ་ཡོད་པར་འཛིན་ཡོང་དུས་དེའི་སྟོབས་ཀྱིས་བློ་ལས་སུ་མ་རུང་བ་དང་ཉོན་མོངས་པ་བཟོ་གི་ཡོད་རེད། བག་མེད་པ་བཟོ་གི་ཡོད་རེད། ད་དེ་ཡི་གནས་ཚུལ་ཇི་བཞིན་དུ་མཐོང་བའི་གི་བློ་གྲོས་དང་ལྡན་པའི་གི་རྣམ་དཔྱོད་དང་ལྡན་པའི་མཁས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་ཀྱི་རང་བཞིན་མཐོང་། ཉོན་མོངས་ཀྱི་གནས་ལུགས་མཐོང་། ཉོན་མོངས་ཀྱི་ངོ་བོ་ཡིན་ལུགས་མ་ནོར་བ་མཐོང་ཡོང་དུས། དེ་ནས་ཉོན་མོངས་ཀྱིས་སྒྲིབ་མ་ཐུབ་པ་རེད་ལ། ད་རུང་ཚད་མཐོན་པོ་ནས་བཤད་ཡོང་ན། བྱང་ཆུབ་སེམས་དཔའ་རྣམས་ལ་ཉོན་མོངས་དེ་དག་ཉེ་བར་མཁོ་བ་བཤད་ཡོང་གི་འདུག་བ། ཇི་ལྟར་རྫོགས་པ་ཆེན་པོ་རྫོགས་ཆེན་སྐབས་སུ་ལ། ཇི་ལྟར་ནགས་ལ་མེ་ཆེན་པོ་ཤོར་ཡོང་དུས། རླུང་ཆེན་པོ་གྲོགས་སུ་དགོས་པ། ཇི་ཙམ་རླུང་ཆེན་པོ་ཡོད་ན་དེའི་ཚོད་ཀྱིས་མེ་དེ་རང་སྟོབས་ཆེ་རུ་འགྲོ་ཐུབ་ཡག་གི་ནུས་པ་ཡོད་པ་བཞིན་དུ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་རང་མཚན་སྤངས་ནས་ཉོན་མོངས་དེ་དག་གི་ངོ་བོ་དེ་ཡེ་ཤེས་དང་གནས་ལུགས་ལས་མ་འདས་པ་ཡིན་པ་དེ་ཡི་རྩ་དང་རོལ་པ་ཡིན་པ་ཙམ་ཤེས་ཡོང་དུས། ཉོན་མོངས་དེ་དག་སྒྲིབ་མ་ཐུབ་པ་མ་ཚད་རྣམ་རྟོག་ཇི་ཙམ་མང་ན་རྣམ་རྟོག་དེའི་གནས་ལུགས་ཤེས་པའི་སྟོབས་ཀྱིས་རྣམ་རྟོག་གི་དེ་ནི་ཉམས་ལེན་བོགས་འདོན་དུ་འགྲོ་ནས་ཉམས་ལེན་ལམ་ཁྱེར་དུ་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་ད་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡོང་རེད་བ། དེ་དག་ཡོང་བར་བྱེད་པ་ལ་དང་པོ་བདག་མེད་པའི་གནས་ཚུལ་དེ་ཤེས་དགོས་པ་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་མངའ་རིས་པཎྜི་ཏ་གིས་སྤང་བསྒྱུར་ལམ་དུ་བྱེད་པ་སོ་སོར་ཡང་ཉོན་མོངས་རང་མཚན་སྤོང་བར་མཁས་རྣམས་མཐུན་ཟེར་འདུག་བ། ཉོན་མོངས་རང་མཚན་པ་བསྒྲུབས་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད། སྔགས་ཀྱི་སྐབས་སུ་ལ་ཡང་ཉོན་མོངས་རང་མཚན་པ་ཉམས་སུ་ལེན་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་ནམ་ཡང་གསུངས་ཡོད་མ་རེད། ནམ་ཡང་གསུངས་ཡོད་མ་རེད། ལྷག་པར་དུ་རྒྱུད་གསང་བ་འདུས་པ་དེ་ཚོ་ནང་ལ་ཡིན་ན་ད་རུང་དེ་ལ་འཛིན་ན་ཉེས་པ་ཆེན་པོ་ཡོད་པ་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས། ང་ཚོ་དེ་དག་སྤང་བསྒྱུར་ལམ་དུ་བྱེད་པའི་ཐབས་མང་པོ་ཡོད་ན་ཡང་རང་མཚན་དེ་སྤང་ཤེས། སྤངས་ནས་ཉོན་མོངས་དེ་དག་ངོ་བོ་མེད་པ། གནས་མེད་པ། སྐབས་མེད་པ། ཁ་སང་མགོ་ལ་ལེའུ་གསུམ་པའི་ནང་ལ་ལེའུ་བཞི་པ་ནང་ལ་དེ་རིང་འདུག་བ། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་ལ་མེད་བར་ན་མེད། དེ་དག་གང་ནས་འགྲོ་བ་ཀུན་ནས་སྐྱེ་ཟེར། འདི་ནི་རྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཕྱིར་བརྩོན་པ་བསྟེན་གསུངས་པ་དེ་རེད་བ། ཉོན་མོངས་ལ་སྐྱེས་ན་ཡུལ་ལ་མི་གནས། དབང་པོ་ལ་མ་གནས། དབང་པོ་དང་ཡུལ་གཉིས་ཀྱི་བར་དག་ལ་ཡང་མི་གནས་པ་ལ་སོགས་པ་དེ་དང་། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་བསལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཞིག་འོང་ཞེས་ནས་ཉོན་མོངས་ལ་སྐྱེས་ན་དང་པོ་བྱུང་བའི་གི་ཁུངས་མེད། ད་ལྟ་གང་དུ་གནས་ས་མེད། མཐར་འགྲོ་སའི་གི་ཡུལ་མེད་པ་དེ་ལྟ་བུ་ཉོན་མོངས་རང་བཞིན་མེད་པ་ཤེས་ཐུབ་ན། དེ་ནས་ཉོན་མོངས་ལ་འཇིགས་མ་དགོས་པ་རེད། ད་འཇིགས་དགོས་ཡ་དེ་དེ་ལ་འཛིན་དེ་ལ་ཞེན་ཡོང་དུས་ང་ཚོ་ལ་དཀའ་ལས་བཟོས་པ་རེད། ཉོན་མོངས་ཀྱི་ངོ་བོ་དཔེར་ན་འདོད་ཆགས་ཀྱི་ངོ་བོ་དེ་སོར་རྟོག་ཡེ་ཤེས་ཡིན་གསུང་གི་ཡོད་རེད། སྔགས་སྐབས་སུ་ལ། རེད་འདུག་བ། ཞེ་སྡང་གི་ངོ་བོ་དེ་མེ་ལོང་ཡེ་ཤེས་ཡིན་གསུངས་པ་རེད། ང་རྒྱལ་གྱི་ངོ་བོ་དེ་མཉམ་ཉིད་ཡེ་ཤེས་ཡིན་པ་གསུངས་པ་རེད། གཏི་མུག་གི་ངོ་བོ་དེ་ཆོས་དབྱིངས་ཡེ་ཤེས་ཡིན་གསུངས་པ་རེད། ཆོས་དབྱིངས་ཡེ་ཤེས་ཡིན་གསུངས་པ་རེད། དེ་ནས་ད་ག་ནང་བཞིན་གྱི་ང་རྒྱལ་གྱི་ངོ་བོ་དེ་དེ་ནས་བྱ་གྲུབ་ཡེ་ཤེས་ཡིན་གསུངས་པ་རེད། ཕྲག་དོག་གི་ངོ་བོ་ཕྲག་དོག་ངོ་བོ་བྱ་གྲུབ་ཡེ་ཤེས་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་དེ་གསུངས་དགོས་དེ་ཉོན་མོངས་དུག་ལྔ་དང་ཡེ་ཤེས་ལྔ་པོ་དེ་སོ་སོར་ཡོད་ནས་དེ་རེ་རེ་ལ་ཡོན་ཏན་ལྔ་པོ་ལྡན་ཏེ་ཡོད་ཟེར་བའི་སྐད་ཆ་མ་རེད། མ་རྟོགས་པའི་སྐབས་སུ་ཉོན་མོངས་དུག་ལྔ་ལ་རང་བཞིན་གྱིས་འཛིན་པ་རེད། དེ་དང་དེ་ཡི་གནས་ཚུལ་དེ་རྣལ་འབྱོར་པས་ཀྱིས་ཤེས་ཐུབ་ན་ཡེ་ཤེས་ལྔ་གི་རྩལ་དང་རོལ་པ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཡོད་མ་རེད། རྩལ་དང་རོལ་པ་དེ་རྩལ་དང་རོལ་པ་ཡིན་པ་མ་ཤེས་ཡོང་དུས་དེ་དང་དེར་གང་སྣང་བ་དེ་ལྟར་དུ་དེ་ལ་ཞེན་ཡོང་དུས་ད་ནི་འཁོར་བའི་འགོ་ཚུགས་པ་རེད་ཟེར་ནས་གསུངས་པ་རེད་བ། སྔགས་དང་ད་རྫོགས་པ་ཆེན་པོ་དེ་ཚོ་ནང་འོ་དེ་འདྲ་ཡིན་དུས། ད་ལྟ་འདིའི་སྐབས་སུ་ལ་ད་བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་བས་ཟེར་དུས་ཆགས་སོགས་ཉོན་མོངས་པའི་གི་བློ་དེ་རང་སར་ཞི། དེ་དག་ཅེ་ནི་གཅིག་གི་ཕྱི་ཡང་དག་པ་མ་ཡིན་པ། རང་བཞིན་གྱིས་མ་གྲུབ་པ། སྡོད་ལུགས་ལ་མ་གྲུབ་པ། ངོ་བོ་ཉིད་ཀྱིས་མ་གྲུབ་པ། གཅིག་ཉིད་འདི་པ་ཙམ་ཞིག་འདི་ལ་བརྟེན་ནས་འདི་བྱུང་བ་ཙམ་ཞིག་རེད་མ་གཏོགས་བརྟགས་ན་རང་བཞིན་གྱིས་མ་གྲུབ་པ་ཤེས་ཐུབ་པ་ཡིན་ན་དེ་ནི་སེམས་བདེ་བ་དེ་རེད་འདུག་བ། ད་མཁས་པ་ཡིས་ནི་སེམས་བདེ་ཟེར་ཡ་དེ། མཁས་དགོས་པ་རེད། ག་རེ་ལ་མཁས་དགོས་པ་རེད་ཟེར་ན་བདག་མེད་པའི་དོན་ལ་མཁས་དགོས་པ་རེད། རང་བཞིན་མེད་པའི་ཚུལ་ལ་ཤེས་དགོས་པ་རེད། དེ་མཁས་པ་ལ་དང་པོ་རྣམ་པར་དཔྱོད་པའི་ཤེས་རབ་ཀྱིས་དྲངས་ནས་ཨ་ནི་ངེས་ཤེས་རྙེད་དགོས་པ་རེད་མ་གཏོགས་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་མ་དྲངས་ན་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དཔྱད་མ་ཤེས་ན་ དེ་ལ་ངེས་ཤེས་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་ལྟ་ཕྱག་ཆེན་སྨོན་ལམ་ནང་ལ་ཡང་ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་བཅོམ། སྒོམ་བྱུང་འོད་ཀྱིས་གནས་ལུགས་ཇི་བཞིན་གསལ་ཟེར། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ་ཟེར། ཐོས་པ་བསམ་པ་གཉིས་ཀ་དགོས་ཀྱི་འདུག་བ། དེ་ཡིས་དྲངས་ནས་དེ་ནས་བསམ་པ་སྐྱེ་ཐུབ་པ་རེད། བསམ་པ་སྐྱེ་ན་སྒོམ་བྱུང་གི་ཤེས་རབ་སྐྱེ་ཐུབ་པ་རེད། དེ་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ལ་དེ་ནས་བང་བསྒྲིགས་ནས་འདུག་སེ་འགྲོ་ཐུབ་པ་ཡིན་ན་དཀའ་ངལ་ཡོད་མ་རེད། ད་དེ་རེད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་བས། ད་དེ་འདྲ་ཅིག་གི་སེམས་བདེ་ཐུབ་ན། སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། རྟག་ཏུ་ལུས་བདེ་བ། རྟག་ཏུ་སེམས་སྐྱིད་པ་འདི་འདྲ་ཡོད་པ་ཡིན་ན། དེ་ནི་སེམས་ཅན་གཞན་གྱི་དོན་དག་ལ་བསྐལ་པ་དཔག་ཏུ་མེད་པ་ལ་འཁོར་བ་ལ་གནས་དགོས་ན་ཡང་། སྙིང་རྗེ་ཆེན་པོ་བདག་ཉིད་དུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་ན་སེམས་སྐྱོ་གི་མ་རེད། ཡིད་ཆད་ཀྱི་མ་རེད། ཐང་ཆད་ཀྱི་མ་རེད། ད་ང་བསྡད་ཐུབ་ས་མ་རེད། སེམས་ཅན་གྱི་དོན་སྒྲུབ་ཐུབ་ས་མ་རེད། བྱ་དཀའ་བའི་གནས་དེ་ཚོ་ཡང་དང་དུ་ལེན་ཐུབ་ས་མ་རེད་བསམ་པའི་གི་སེམས་ཤུགས་ཡོང་གི་མ་ཆག་གི་མ་རེད་གསུངས་པ། ད་ང་ཚོའི་སེམས་ཤུགས་ཆག་ཡ་དེ་ག་རེ་བྱས་བྱུང་བ་རེད་ཟེར་ན། དེ་ནི་དེ་ལྟ་བུའི་གི་ད་ཅིག་གི་ཚུལ་ཁྲིམས་དང་ཤེས་རབ་དེ་གཉིས་སྔོན་དུ་མ་སོང་བའི་ཉེར་ལེན་དེ་ནི་ཡོང་བ་རེད། ད་དེ་འདྲ་ཡོང་བ་ཡིན་ན་དེ་དཀའ་ངལ་མེད་གསུངས་པ། ད་དེ་ལ་ཅིག་གི་བྱང་ཆུབ་སེམས་དཔའ་ཐམས་ཅད་ཡུན་རིང་པོ་བཞུགས་པ་ཡིན་ན་འཁོར་བའི་སྐྱོན་གྱིས་མི་སྐྱོ་བ་ཡིན་པ་རེད། རེད་འདུག་བ། ད་ལྟ་དབུ་མ་རིན་ཆེན་ཕྲེང་བ་ནང་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས། དེ་བས་སངས་རྒྱས་རིང་ཐོགས་ཞེས། དེ་བས་རྒྱུ་མཚན་དེ་ལྟར་བས་ན་ཟེར་དུས། ད་བདག་མེད་པའི་དོན་ལ་མཁས་པ་དང་ཤེས་རབ་ཀྱི་དོན་དེ་ཚོ་ཡག་པོ་ཅིག་ཤེས་ཡོང་དུས། དེ་བས་སངས་རྒྱས་རིང་ཐོགས་ཞེས་ཟེར། སངས་རྒྱས་སྒྲུབ་པ་ལ་དེ་འདྲའི་ཡུན་རིང་པོ་ཐོགས་ཀྱི་འདུག་བསམ་པ་འདྲ་པོ་རེད་བ། དེ་བས་སངས་རྒྱས་རིང་ཐོགས་ཞེས། བློ་དང་ལྡན་པ་སྒྱིད་མི་ལུག་ཟེར། བློ་ལྡན་བྱང་ཆུབ་སེམས་དཔའ་ཐམས་ཅད་དེ་སྒྱིད་ལུག་གི་མ་རེད། དེ་བས་སངས་རྒྱས་རིང་ཐོགས་ཞེས། བློ་དང་ལྡན་པ་སྒྱིད་མི་ལུག། བློ་དང་ལྡན་པས་ཟེར་དགོས་མ་རེད། པ་གཅིག་པུ་བྱས་ན་འགྲིག་གི་རེད། བློ་དང་ལྡན་པ་རྣམས་སྒྱིད་ལུག་གི་མ་རེད། བློ་དང་ལྡན་པ་སྒྱིད་མི་ལུག། ཉེས་ཟད་ཡོན་ཏན་དོན་དུ་ནི། ཉེས་ཟད་ཉེས་པ་ཐམས་ཅད་ཟད་པ། ཉེས་ཟད་ཡོན་ཏན་དོན་དུ་ནི། འདི་ལ་རྟག་ཏུ་འབད་པར་བྱ། ཉེས་པ་ཐམས་ཅད་ཟད་པ་དང་གཅིག། ཡོན་ཏན་ཐམས་ཅད་མངོན་དུ་གྱུར་པ་ལ། རང་རྒྱུད་ལ་ལྡན་པར་བྱ་བ་ལ། ཉེས་ཟད་ཡོན་ཏན་དོན་དུ་ནི། འདི་ལ་རྟག་ཏུ་འབད་པར་བྱ། དེ་ལ་རྟག་ཏུ་བརྩོན་དགོས་རེད། དེ་བས་སངས་རྒྱས་རིང་ཐོགས་ཞེས། དེ་ནི་བློ་དང་ལྡན་པ་སྒྱིད་མི་ལུག། བློ་དང་ལྡན་པ་ཟེར་དུས་བློ་དང་མ་ལྡན་ན་སྒྱིད་ལུག་རེད་ཟེར། ད་ཤུགས་ལ་དེ་གོ་ཐུབ་འདུག་བ། བློ་གྲོས་མེད་ན་སྒྱིད་ལུག་ཡོད། ད་ང་ཚོ་ཅིག་གི་བརྩོན་འགྲུས་མེད་པ་ཡིན་ན་སྒྱིད་ལུག་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ད་བློ་དང་ལྡན་པ་བྱང་ཆུབ་སེམས་དཔའ་དེ་འདྲ་བོ་གི་ཤེས་རབ་ཀྱི་དོན་ལ་མཁས་པ། ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ་གཉིས་ཡོད་ན། འོ་དེ་བས་སངས་རྒྱས་རིང་ཐོགས་ཞེས། བློ་དང་ལྡན་པ་སྒྱིད་མི་ལུག། ཉེས་ཟད་ཡོན་ཏན་དོན་དུ་ནི། ཉེས་པ་ཐམས་ཅད་ཟད་པར་བྱེད་པ་དང་། ཡོན་ཏན་དོན་དུ་ཟེར་ལ་ཡོན་ཏན་ཐམས་ཅད་མངོན་དུ་བྱེད་པ་ལ། འོ་ཉེས་པ་ཟད་པ་དང་ཡོན་ཏན་མངོན་དུ་བྱེད་པ་ལ། ཉེས་ཟད་ཡོན་ཏན་དོན་དུ་ནི། འོ་འདི་ལ་རྟག་ཏུ་འབད་པར་བྱ། རྟག་ཏུ་འབད་ཀྱི་རེད། ཁ་སང་མགོ་ལ་ཡང་རྨོངས་པ་དུས་སུ་གཉིད་མ་ལོག་ཟེར། ད་ལྟ་ཚོ་གཅིག་པ་འདྲ་ཞིག་རེད་འདུག་བ། གཉིད་ཁུག་མ་བསྡད་ཉལ་མ་བསྡད་ཟེར་ཡ་འདྲ་བོ་ཞིག་ད་སྒྱིད་ལུག་མ་བསྡད། ཡང་ཚིག་གཞན་པ་ཅིག་ཡོད་རེད་བ། ལོ་རིན་ཆེན་ཕྲེང་བ་ན། སྡུག་བསྔལ་བ་ལ་དུས་ཐུང་ཡང་། སྡུག་བསྔལ་བ་ལ་དུས་ཐུང་ཡང་ཟེར་དུས་ཤེས་རབ་མེད་མཁན། རྣམ་དཔྱོད་ཀྱི་ཤེས་རབ་མེད་མཁན་གྱི་དེ་འདྲ་བོ་གི་སོ་སོ་སྐྱེ་བོ། འཇིག་རྟེན་རྨོངས་པ་རྣམས་དེ་ལ་ཡང་སྡུག་བསྔལ་བ་ལ་གསུངས་རེད། སྡུག་བསྔལ་བ་ལ་དུས་ཐུང་ཡང་། དུས་ཚོད་ཐུང་ཐུང་ཅིག་ཡིན་ན་ཡང་སྡུག་བསྔལ་བ་ལ་དུས་ཐུང་ཡང་། བཟོད་དཀའ་ཡུན་རིང་སྨོས་ཅི་དགོས། དུས་ཚོད་ཐུང་ཐུང་ཅིག་ཡིན་ན་བཟོད་དཀའ་ལས་ཁག་པོ་རེད། དུས་ཚོད་ཐུང་ཐུང་དེ་ཡང་ཡུན་རིང་པོ་ཅིག་ལ་མཐོང་བ་དེ་བཤད་མ་དགོས་པ་རེད་གསུངས་རེད་འདུག་བ། སྡུག་བསྔལ་བ་ལ་དུས་ཐུང་ཡང་། བཟོད་དཀའ་ཡུན་རིང་སྨོས་ཅི་དགོས། བཟོད་དཀའ་ཡུན་རིང་སྨོས་ཅི་དགོས། སྡུག་བསྔལ་མེད་ཅིང་བདེ་བ་ལ། ད་བྱང་ཆུབ་སེམས་དཔའ་རེད་དེ། སེམས་ཅན་གྱི་དོན་སྒྲུབ་པ་ལ་སྡུག་བསྔལ་བ་མེད་ཅིང་། སྡུག་བསྔལ་མེད་ཅིང་། སེམས་ཅན་གྱི་དོན་སྒྲུབ་པ་ལ་ལུས་དང་སེམས་གཉིས་ཀ་བདེ་བ་ཡོང་མཁན། སྡུག་བསྔལ་མེད་ཅིང་བདེ་བ་ལ། མཐའ་ཡས་དུས་ཀྱང་ཅི་ཞིག་གནོད། མཐའ་ཡས་དུས་སུ་དུས་ཚོད་རིང་པོ་ཚད་མེད་པ་ཡོད་པ་ཡིན་ན་ཡང་གང་ཡང་གནོད་ཀྱི་མ་རེད། དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཐུང་གི་མ་རེད་གསུངས་པ་རེད། མཐའ་ཡས་དུས་ཀྱང་ཅི་ཞིག་གནོད། མ་འོ་མཐའ་ལ་མཐའ་ཡས་ས་ཡས་རེད་བ། མཐའ་ཡས་པའི་དུས་ཡོད་ན་ཡང་གནོད་ཀྱི་མ་རེད། དེ་སེམས་ཅན་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྱད་པར་ཤེས་སོང་བ། སེམས་ཅན་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་སེམས་ཅན་གྱི་དོན་སྒྲུབ་དགོས་ན་སྒྱིད་ལུག་གི་རེད། དཀའ་ངལ་ཡོད་རེད། རེད་བ། བཟོད་དཀའ་ལས་ཁག་པོ་ཡོད་རེད། དུས་ཚོད་ཐུང་ཐུང་ཅིག་ལ་ཡུན་རིང་པོ་ཡོང་རེད། ང་ཚོ་ལ་སྤྱིར་བཏང་གི་ད་ཅིག་གི་མཚམས་མཚམས་སེམས་ལ་སེམས་སྡུག་ཆེན་པོ་ཆགས་ཡོང་པའི་སྐབས་སུ་ལ་མཚན་ནག་ཁུང་ལ་དེ་ནས་དཀའ་ལས་ཁག་པོ་འདུག་བ། ཅིག་མཚན་འགྲོ་ཡ་དེ། ཅིག་ལྟ་བའི་སྐབས་སུ་ཆུ་ཚོད་11་ཙམ་ཡིན་དེ་ང་འདྲ་བ། ད་ཡང་ཅིག་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་གདན་ཁྲི་ནང་ལ་དེ་འདྲ་བྱེད་དུས་ད་ཕལ་ཆེར་དགའ་རོགས་འགྲོ་ཡ་ས་སོང་ན་ཡང་12་ཟིན་པ་ལ་སྐར་མ་15་ཙམ་མ་གཏོགས་མ་སླེབས་དེ་ང་འདྲ་བ་ཞིག་འདུག་བ། འོ་དེ་ཡོད་རེད། ད་ནི་ཡང་ཕར་ཐབ་ཚང་ནང་ཅིག་འགྲོ། ཇ་ཞིག་འཐུང་། ཇ་ཞིག་བཟོ་ག་ད་དུས་ཚོད་སྐྱེལ་དགོས་རེད་བ། ཡང་གློག་བརྙན་འདྲ་ཞིག་ལྟ་ག་བྱེད། དེ་ཡང་ཡག་པོ་ལྟ་མ་ཐུབ། ཡང་དེབ་འདྲ་ཞིག་ཀློག་ག་བྱེད། དེབ་ཀློག་དུས་དེབ་ཡང་ཀློག་མ་ཐུབ། ད་ཕལ་ཆེར་ཆུ་ཚོད་2པ་3པ་ཡིན་སོང་ལྟ་བའི་ཆུ་ཚོད་12ཡོལ་ཚར་ཞིང་། ད་དེ་འདྲ་རེ་ཞིག་འདུག་བ། དཀའ་ངལ་འདི་ག་རེ་ཟེར་ན་སེམས་ལ་སྡུག་བསྔལ་ཡོད་རེད། ད་སྡུག་བསྔལ་ཡོད་དུས་དུས་ཚོད་ཐུང་ཐུང་དེ་རིང་པོ་མཐོང་གི་འདུག་བ། ད་སྡུག་བསྔལ་མེད། སྡུག་བསྔལ་མེད་ཅིང་བདེ་བ། སེམས་པ་སྐྱིད་པོ་ཡོད་པའི་སྐབས་སུ་ལ་གློག་བརྙན་ལྟ་ཡག་འདྲ་པོ་དང་། ད་ནི་དོན་དག་མེད་པ་ད་ང་ཚོ་མགོ་བླུགས་ཟེར་བ་ནེ་པ་ལི་སྐད་ལ། འོ་དེ་རེད་བ། འོ་དེ་འདྲ་བྱས་ནས་ད་མགོ་བླུགས་བསྡད་བསྡད་པའི་སྐབས་སུ་ལ། དེ་ནས་སྐད་ཆ་བཤད། འཆལ་གཏམ་འདྲ་པོ་བཤད་བསྡད་པའི་སྐབས་སུ་ལ་ད་དུས་ཚོད་ག་ཚོད་མེད་སོང་ད་ཆུ་ཚོད་5པ་ཙམ་ནམ་ལངས་རེད། མཚན་དེ་མགྱོགས་པོ་ཞིག་འགྲོ་གི་འདུག་བ། བག་རྒྱག་ཡག་འདྲ་པོ་དང་། ཤོ་རྒྱག་ཡག་ལ་སོགས་པ་དང་། ཅིག་ཀེ་རམ་བོར་རྩེ་ཡག་འདྲ་པོ་དང་། གློག་བརྙན་ལྟ་ཡག་འདྲ་པོ་དང་། ཇུས་གཏོགས་མང་པོ་བཤད་ཡག་ལ་སོགས་པ་དང་། འོ་དེ་འདྲ་ཡིན་ན་ད་དུས་ཚོད་མགྱོགས་པོ་འགྲོ་ཡོད། ག་འདྲ་ཞིག་ཕྱིན་སོང་ཧ་མ་གོ་འདྲ་བ་ཞིག་རེད་འགྲོ་གི་འདུག་བ། འོ་དེ་འདྲ་བོ་རེད། བྱང་ཆུབ་སེམས་དཔའ་ཐམས་ཅད་དེ་རང་དོན་ཡལ་བར་དོར། རང་གི་སྡུག་བསྔལ་ལ་ཇི་མི་སྙམ་པ། སེམས་ཅན་གཞན་གྱི་དོན་ཁོ་ན་ལ་བསམ་པ་མ་གཏོགས་མེད་པ་ཡིན་དུས། དེ་འདྲ་ཡིན་དུས་སྡུག་བསྔལ་མེད་ཅིང་བདེ་བ་ལ། འོ་མཐའ་ཡས་དུས་ཀྱང་ཅི་ཞིག་གནོད། མཐའ་ཡས་པའི་དུས་ཚོད་ཡིན་ན་གནོད་ཀྱི་མ་རེད། དེ་ཡིན་དུས་བསྐལ་པ་གྲངས་མེད་ནས་གྲངས་མེད་བར་དུ་འཇིག་རྟེན་གྱི་ཁམས་ལ་བཞུགས་ན་ཡང་སྤྲོ་བ་ཡོད་རེད། སྐྱོ་བ་ཡོད་མ་རེད། དེ་ནས་སྡུག་བསྔལ་བ་ལ། སྡུག་བསྔལ་བ་སེམས་ཅན་རྣམས་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡང་། སྡུག་བསྔལ་བ་ལ་དུས་ཐུང་ཡང་། བཟོད་དཀའ་ཡུན་རིང་སྨོས་ཅི་དགོས། གདམས་ངག་རེད་འདུག་ད་གདམས་ངག་དེ་རེད་བ། མན་ངག་ཟེར་ཡ་དེ། གདམས་ངག་ཟེར་ཡ་དེ། མན་ངག་ཟེར་ཡ་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་ད་རིན་ཆེན་ཕྲེང་བའི་ནང་གི་མན་ངག་དེ་དེ་རེད། དེ་འདྲ་ཡིན་དུས་ད་ང་ཚོས་ཅིག་གི་བརྩོན་པ་དྲག་པོ་གི་ཐོག་ནས་ཅིག་སེམས་ཅན་གྱི་ད་དོན་སྒྲུབ་ཡ་ལ་ཡ་སྒྱིད་ལུག་རྒྱུ་མེད་པ། དེ་ནི་སེམས་ཅན་གྱི་དོན་སྒྲུབ་ཟེར་དུས་ཡིན་མིན་མི་གཞན་པ་ཅིག་གི་དོན་དག་སྒྲུབ་བསྡད་པའི་སྐད་ཆ་མ་རེད། རེད་དོ། སེམས་ཅན་གཞན་གྱི་དོན་སྒྲུབ་པ་དེ་རང་གི་དོན་དེ་རང་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་མཐར་ཐུག་གི་དམིགས་ཡུལ་དེ་དེ་རེད། དགོས་པ་ཡང་དེ་རེད། ཆེད་དུ་བྱ་བ་ཡང་དེ་རེད། དེ་ཡིན་ན་དེ་ནི་སེམས་ཅན་གྱི་དོན་སྒྲུབ་པ་དེ་རང་དོན་ཆགས་སོང་བ། རང་དོན་ཟེར་ཡ་དེ་ང་རང་ལ་མཁོ་བ། ང་རང་ལ་དགོས་པ། ང་རང་ལ་ཆེད་དུ་གཉེར་བའི་གི་དོན་དག་དེ་རང་དོན་ཟེར་ཡ་དེ་དེ་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ལ་རང་དོན་དེ་ད་གཞན་དོན་སྒྲུབ་ཡ་དེ་རང་དོན་ཆགས་བསྡད་ཡོད་རེད། གཞན་གྱི་སྡུག་བསྔལ་སེལ་བའི་ལས་ལ་བརྩོན་ཡ། གཞན་ལ་བདེ་བ་བསྐྲུན་ཡ་གི་ལས་ལ་བརྩོན་ཡ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉེ་བར་མཁོ་བ་དེ་རེད། དགོས་པ་ཡང་དེ་རེད། དམིགས་ཡུལ་ཡང་དེ་རེད། འདོད་དོན་ཡང་དེ་རེད། དེ་རང་དོན་དེ་ཆགས་སུ་སོང་བ། དེ་ཡིན་དུས་རང་དོན་ཟེར་དོན་ཡིན་མིན་ཚིག་དེ་ལབ་དགོས་ཡ་མེད་པ་རེད། གཞན་གྱི་དོན་ནི་རང་གི་དོན་མཆོག་ཡིན་གསུངས་པ་ལྟ་བུ་གཞན་དོན་དེ་རང་དོན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཆོས་སྒྲུབ་པ་ལ་ཡུལ་བཤད་ཡ་གང་ཡང་མེད་པ་རེད། ང་ཚོ་སྦྱིན་པ་བཏང་ན་མཚམས་མཚམས་ཡུལ་བཤད་ཀྱི་རེད་བ། པར་གཅིག་གིས་རྒྱག་པ་ཅིག་དེང་སང་དེ་འདྲ་ཟེར་ནས་པར་རྒྱབ། པེ་ཤ་འདུག་ཟེར། མི་འདུག་བ་ཞིག་ན་པེ་ཤ་དེ་བརྡབ་ཟེར་ཡང་ལམ་སང་ཨོམ་པ་ན་ཡར་བཅུག་དེ་རྒྱུག་འགྲོ་གི་རེད་བ། འོ་དེ་འདྲ་བྱས་པའི་པར་དེ་འདྲ་བཀྲམ་ཡ་འདུག་བ། འོ་དེ་འདྲ་བྱས་ཡ་དེ་དགེ་བ་ཅིག་བསྒྲུབས་པ་ཡིན་ན་ཡང་མི་ཡིས་ཧ་གོ་དགོས་ཀྱི་འདུག་བ། དེ་ཡག་པོ་མི་འདུག་བ། ཡག་པོ་ཡོད་མ་རེད། དེ་ནས་ཅིག་ཉམས་ལེན་ཅིག་བྱས་པ་ཡིན་ན་ཡང་ཅིག་མཚམས་པ་ཡིན། རི་ཁྲོད་པ་ཡིན་ཟེར་བྱས་ནས་མི་གིས་ཧ་གོ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་སེམས་ཅན་གྱི་དོན་སྒྲུབ་པ་ཡིན་ན་ཡང་མི་གིས་ཧ་གོ་དགོས་ཀྱི་འདུག་ཧ་མ་གོ་ན་ཕལ་ཆེར་དེ་དོན་དག་མེད་པའི་བཟོ་འདྲ་བ་ཅིག་ཆོས་ཅིག་སྒྲུབ་པ་ཡིན་ན་ཡང་མི་གི་གྲགས་པ་ཅིག་ཡོང་དགོས་ཀྱི་འདུག་སྙན་གྲགས་ཅིག་ཡོང་དགོས་ཀྱི་འདུག་སྙན་གྲགས་མེད་ན་སེམས་པ་སྐྱིད་པོ་མེད་པ་འདྲ་པོ་ཆགས་འགྲོ་གི་འདུག་ད་དུས་ཚོད་དེ་འདྲ་ཅིག་ལ་སླེབས་ཡོད་རེད། དེ་མ་རེད། དེ་འདྲ་ཡིན་དུས། བཀའ་གདམས་པའི་ཉམས་ལེན་ནང་ལོགས་ལ་ཉམས་ལེན་དེ་ག་རེ་འཁེལ་དགོས་རེད་ཟེར་ན། ཉམས་ལེན་དེ་མངོན་མཚན་ཆུང་ལ་ཆོད་ཆེ་བ་དགོས་ཟེར་གདམས་ངག་དེ་རེད། བཀའ་གདམས་པའི་གདམས་ངག་དེ། ཉམས་ལེན་མངོན་མཚན་ཆུང་ཆུང་ཟེར་ཡ་དེ་མི་གིས་ལྟ་བའི་སྐབས་སུ་ཨོ་ཁོ་མཚམས་པ་རེད་ཤག་རི་ཁྲོད་པ་རེད་ཤག་ཉམས་ལེན་པ་རེད་ཤག་སྦྱིན་པ་གཏོང་གི་འདུག་ཚུལ་ཁྲིམས་སྲུང་གི་འདུག་བཟོད་པ་སྒོམ་གི་འདུག་ཟེར་ནས་དེ་འདྲ་བྱས་ནས་གཞན་ལ་ངོམས་པ་དང་གཞན་ལ་ཆོས་འདོད་ཀྱི་ཐོག་ནས་དེ་ཆགས་སོང་པ་ཡིན་ན། གྲགས་པ་ངན་པ། གྲགས་པ་ཡོང་བའི་ཆེད་དུ་དེ་བྱས་པ་ཡིན་ན་རང་གི་ཉམས་ལེན་ཉམས་ཀྱི་རེད། ད་ག་རེ་ཟེར་ན་རང་ལ་ང་རྒྱལ་སྐྱེ་ཡག་གི་རྐྱེན་བྱེད་སྲིད་ཀྱི་རེད། ཁོང་ཁྲོ་དང་ཕྲག་དོག་ལ་སོགས་པ་སྐྱེ་བའི་གི་རྐྱེན་ཡང་བྱེད་སྲིད་ཀྱི་རེད། དེ་ཡིན་དུས་བག་ཡོད་བྱེད་དགོས་རེད། དེ་ཡིན་དུས་མངོན་མཚན་ཆུང་ལ་ཟེར་དེ་རེད། ཆོད་ཆེ་བ་ཟེར་དུས་གཞན་གྱིས་མ་མཐོང་བཞིན་དུ་རང་གི་སེམས་ཀྱི་ནང་ལ་ཀུན་སློང་བྱང་ཆུབ་ཀྱི་སེམས་དང་ཕར་ཕྱིན་དྲུག་གི་ཉམས་ལེན་སོགས་པ་དེ་ཚོ་འདྲེས་ཏེ་སྟོབས་ཆེ་བ་དང་ནུས་པ་ཆེ་བ་དེ་རང་གིས་བཟོ་ཐུབ་དགོས་རེད། དེ་བཟོ་ཐུབ་ན། མཐོང་རྒྱུ་མེད་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་མཉེས་ན་ད་འགྲིག་ཚར་རེད། ང་ཚོ་དགོས་ཡ་དེ་རེད། དེ་ཚོ་ཐུགས་མཉེས་དགོས་ཡོད་རེད། རེད་འདུག་ག་འོ་དེ་དགའ་དགོས་མ་གཏོགས་མི་དགའ་དགོས་ཡོད་མ་རེད། མི་དགའ་བའི་ཆེད་དུ་ན་ཆོས་སྒྲུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ང་རང་ལ་གྲགས་པ་ཡོང་བའི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད། སྙན་གྲགས་ཡོང་བའི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད། ཕན་པའི་དོན་ལ་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་དགོས་ཀྱི་ཡོད་རེད། དེ་ཁ་སང་བཟོད་པའི་ལེའུ་ནང་ལ་མང་པོ་འདུག་ག་འོ་དེ་རེད། དེའི་ཕྱིར་ན་ད་འོ་མང་པོ་མེད་པ་བྱས། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ལ། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། ཟེར། ད་སེམས་པ་སྐྱོ་གི་མ་རེད་གསུངས་པ་རེད་འདུག་ག་ད་དེ་འདྲ་དེ་སྐྱོ་མཁན་དེ་སུ་རེད། སོ་སོ་སྐྱེ་བོ་རེད། གཞན་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་རྣམས་མི་སྐྱོ་བ་རེད། མདོ་སྡེ་རྒྱན་གྱི་ནང་ན་འདུག་བ། ཨོ་དེའི་ལུང་། ད་དེ་འབྱོར་པོ་ཡོད་རེད། འདི་སྐབས་སུ་ལ། རང་གི་ཡོན་ཏན་སེམས་ཅན་ཕན་འདོགས་དགའ། རང་གི་ཡོན་ཏན་དེ་ག་རེ། བྱང་ཆུབ་སེམས་དཔའ་རྣམས་ཀྱི་རང་གི་ཡོན་ཏན་དེ་སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་རེད། སེམས་ཅན་གཞན་གྱི་དོན་སྒྲུབ་ན་དགའ་དགོས་ཡོད་རེད། དེ་ཡིན་དུས་རང་གི་ཡོན་ཏན་སེམས་ཅན་ཕན་འདོགས་དགའ། འོ་ད་ནང་མདོ་ཁ་སང་འདོགས་རེད་བ། འོ་སེམས་ཅན་ལ་ཕན་འདོགས་དགོས་ཡོད་རེད། རང་གི་ཡོན་ཏན་སེམས་ཅན་ཕན་འདོགས་དགའ། དགའ་ཟེར་ད་འོ་དགའ། རང་གི་ཡོན་ཏན་དེ་སེམས་ཅན་ལ་ཕན་འདོགས་དགོས་ཡོད་རེད། སེམས་ཅན་གཞན་གྱི་དོན་དུ་འགྱུར་ན་ཕན་འདོགས་སོང་ན་དེ་ལ་དགའ་བ་སྒོམ་དགོས་པ་རེད། རྗེས་སུ་ཡི་རང་བ་སྒོམ་དགོས་ཡོད་རེད། ཕན་འདོགས་དགའ། བསམ་བཞིན་སྐྱེ་བ་རྫུ་འཕྲུལ་རྣམ་པར་འཕྲུལ། ཚིག་སྙན་པོ་ཡོད་རེད། དོན་ཡང་སྙན་པོ་ཡོད་རེད། བསམ་བཞིན་སྐྱེ་བ། ང་ཚོ་དུས་རྒྱུན་དུ་སྤྲུལ་སྐུ་བླ་མ་སྤྲུལ་སྐུ་དེ་ཚོ་འདྲ་དེ་བསམ་བཞིན་དུ་སྐྱེ་བ་བཞེས་པ་རེད་ཟེར་གྱི་འདུག་བ། ད་བསམ་བཞིན་དུ་སྐྱེ་བ་ཚང་མ་བཞེས་ཀྱི་ཡོད་མེད་ད་མི་ཤེས་ད། ཡིན་ན་ཡང་ད་དེ་ལྟ་བུ་གི་བྱང་ཆུབ་སེམས་དཔའ་ཡོན་ཏན་དང་ལྡན་མཁན། ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ། ཤེས་རབ་རྣམ་པར་དག་པ་དང་ལྡན་པའི་ཕྱིར་ད་དེ་ཡིན་ན་ད་བསམ་བཞིན་དུ་སྐྱེ་བ་རེད། བསམ་བཞིན་སྐྱེ་བ། བསམ་བཞིན་སྐྱེ་བ་མ་ཚད་རྫུ་འཕྲུལ་ཡང་སྟོན་ཐུབ་པ་རེད་འདུག་བ། བསམ་བཞིན་སྐྱེ་བ་རྫུ་འཕྲུལ། རྣམ་པར་འཕྲུལ་ཡོད་ཟེར་དུས་རྫུ་འཕྲུལ་མཐའ་ཡས་པ་སྟོན་ཐུབ་པ། ཟད་མི་ཤེས་པ་སྟོན་ཐུབ་པ་རེད་འདུག་བ། ཐབས་རེ་རེ་གིས་ཀྱང་སེམས་ཅན་གྲངས་མེད་པ་ལ་ཕན་བཏགས་ཐུབ་ཀྱི་ཡོད་པ་ཡིན་དུས་བསམ་བཞིན་སྐྱེ་བ་རྫུ་འཕྲུལ་རྣམ་པར་འཕྲུལ། ད་དེ་འདྲ་གི་ཡོན་ཏན་དེ་སུ་ལ་ཡོད་མ་རེད་ཟེར་ན། དེ་མེད་པ་ཞིག་དགོས་ཀྱི་རེད་དེ། རྒྱན་དང་སྟོན་མོ་ས་ཕྱོགས་རྩེ་བ་དང་། རྒྱན་ཟེར་དུས་རྒྱན་བཞག་ཡ་འདུག་བ། རྒྱན་བཞག་ནས་རྩེད་མོ་རྩེ་ཡ་དེ་འཇིག་རྟེན་པ་རེད་བ། རྒྱན་དང་། སྟོན་མོ། སྟོན་མོ་ཟེར་ཡ་དེ་ཐུགས་སྤྲོ་བཏང་ཡ་ལ་སོགས་པ་རེད་བ། ས་དེ་དང་ཚོ་ལ་སྟོན་རེད་བ། སྟོན་མོ། རྒྱན་དང་སྟོན་མོ། ས་ཕྱོགས་རྩེ་ཁ་དང་། ས་ཕྱོགས་ཟེར་བའི་སྐབས་སུ་ལ་ས་བཟང་པོ་ས་ཕྱོགས་རེད། ད་ལྟ་འདི་མངོན་བརྗོད་དེ་ཚོ་ནང་ལ་ཡང་རིག་གནས་སྐབས་སུ་ལ་མངོན་བརྗོད་ནང་ལ་ཡང་ས་ཕྱོགས་ཟེར་བའི་སྐབས་སུ་ལ་གླིང་ག་དང་། ས་ཡིད་དུ་འོང་བ་དང་། ས་མཛེས་ཤིང་ཡིད་དུ་འོང་བ། འོ་དེ་ཚོ་དང་ད་ཟེར་གི་ས་བཟང་པོ་ཅིག་ཁང་པ་རྒྱབ་ས། ཁང་པ་རྒྱབ་ན་རྒྱབ་ལོ་བ། ས་གཤིན་པོ་དེ་ཚོ་ཐམས་ཅད་དེ་ལ་ས་ཕྱོགས་ཟེར་མིང་བཏགས་པ་རེད། མངོན་བརྗོད་ཀྱི་སྐབས་སུ། སྤྱིར་བཏང་བརྡ་རྙིང་གྲས་ལ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་སྙན་ངག་ནང་ན་དེ་འགྲིག་གི་ཡོད་རེད། དེ་ཡིན་དུས་རྒྱན་དང་སྟོན་མོ་ས་ཕྱོགས། དེ་ནས་ས་ཕྱོགས་རྩེ་དགའ། རྩེ་དགའ་ཟེར་བའི་སྐབས་ད་ཕ་མ་སྤུན་ཀྱག་དགའ་བོ་ཉེ་བོ་གྲོགས་པོ་གྲོགས་མོ་ལ་སོགས་པ་མཉམ་དུ་ལ་ཡ་དེ་ནས་ཅིག་རྩེ་དགའ་བྱེད་ཡ་ཡོད་རེད་བ། འོ་དེ་འདྲ་གི་རྩེ་དགའ། ར་ཙ་ཙ་འགྲོ་རྩེ་ད་འོ་ག་ག་རྩེ་དགའ། འོ་དེ་ཚོ་འདྲ་དེ་སུ་གི་སྐྱོན་རེད་ཟེར་ན། འོ་དེ་ནི་སྙིང་རྗེའི་བདག་ཉིད་མིན་པ་རྣམས་ལ་མིན། སྙིང་རྗེའི་བདག་ཉིད་མིན་པ་ཐམས་ཅད་ཀྱི་རེད་ད། སྙིང་རྗེའི་བདག་ཉིད་མིན་པ། སྙིང་རྗེའི་བདག་ཉིད་མིན་པ་དེ་སོ་སོ་སྐྱེ་བོ་ཆགས་སྡང་གི་བློ་རང་ག་བ་ཡོད་དེ་ངས། ཆགས་སྡང་གི་བློ་རང་མཚན་པ་ཡོད་དེ་ངས། སྙིང་རྗེའི་བདག་ཉིད་མིན་པ་རྣམས་ལ། སྙིང་རྗེའི་བདག་ཉིད་མིན་པ་རྣམས་ལ་གི་མཚན་ཉིད་དེ་ག་རེ་བཤད་སོང་། རྒྱན་ལ་དགའ་བ། སྟོན་མོ་ལ་དགའ་བ། ས་ཕྱོགས་ལ་དགའ་བ། རྩེ་དགའ་ལ་དགའ་བ་དེ་མགོ་ལ་བཤད་སོང་བ། རྒྱན་དང་སྟོན་མོ་ས་ཕྱོགས་རྩེ་དགའ། རྩེ་དགའ་བ་ཟེར། རྒྱན་དང་སྟོན་མོ་ས་ཕྱོགས་རྩེ་དགའ་བ་དེ་སུ་རེད། རྩེ་དགའ་བ་དེ། དེ་ནི་སྙིང་རྗེའི་བདག་ཉིད་མིན་མཁན་དེ་རེད་ཟེར། དེ་དག་གི་སྐྱོན་བཤད་པ་རེད། ད་འཇིག་རྟེན་གྱི་ནང་ན་དེ་ཡོན་ཏན་རེད་བ། རྒྱན་རྒྱབ་ཤེས་ན་མཁས་པ་རེད། སྟོན་མོ་བྱེད་ཤེས་ན་མཁས་པ་རེད། རེད་བ། གྲོགས་པོ་གྲོགས་མོ་མཉམ་དུ་རྩེད་མོ་རྩེ་ཤེས་ན་དེ་ནི་མཁས་པ་བཞག་གི་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་ཅིག་གི་ཚོང་རྒྱག་ཡ་ལ་སོགས་པ་ས་བཟང་པོ་ལ་ཡིད་དུ་འོང་བ་ཆགས་ནས་དེ་ཚོ་ཡང་ཡོན་ཏན་བཤད་པ་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་སྐྱོན་དུ་བཤད་པ་རེད། དེ་འདྲ་ཡིན་དུས་རྒྱན་དང་སྟོན་མོ་ས་ཕྱོགས་རྩེ་དགའ་བ་དེ་སུ་རེད། དེ་རྒྱུད་ལྡན་གྱི་གང་ཟག་དེ། འོ་སྙིང་རྗེའི་བདག་ཉིད་མིན་པ། སྙིང་རྗེའི་བདག་ཉིད་མིན་པ་དེ་སོ་སོ་སྐྱེ་བོ་རེད། དེ་རྣམས་ལ་ནི་ད་ནི་དེ་ཡོད་མ་རེད། ག་ཟེར། བསམ་བཞིན་དུ་སྐྱེ་བ་དང་རྫུ་འཕྲུལ་སྟོན་པ་ལ་སོགས་པ་དང་སེམས་ཅན་གྱི་དོན་སྒྲུབ་པ་ལ་དགའ་བ་དེ་ཡོང་གི་མ་རེད་ཟེར། ཤུགས་ལ་དེ་གོ་བ་རེད་བ། འོ་དེ་ད་དེ་ཁ་ཐུག་ལ་དེ་ཡོང་གི་འདུག་བ། རང་གི་ཡོན་ཏན་སེམས་ཅན་ཕན་འདོགས་པ། བསམ་བཞིན་སྐྱེ་བ་རྫུ་འཕྲུལ་རྣམ་པར་འཕྲུལ། རྒྱན་དང་སྟོན་མོ་ས་ཕྱོགས་རྩེ་དགའ་བ། སྙིང་རྗེའི་བདག་ཉིད་མིན་པ་རྣམས་ལ་མིན། ཡོད་མ་རེད། སྙིང་རྗེ་ཅན་དག་རབ་ཏུ་སྐྱོ་ད་དེ་རེད། ད་དེ་མདོ་སྡེ་རྒྱན་གྱི་ཟིན། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཉན་ཐོས་རྣམས་ལས་མཆོག་ཏུ་བཤད་ཟེར། དེ་ཡིན་དུས་ད་ཁྱོད་རང་བསམ་པ་དང་སྦྱོར་བ་གཉིས་ཀ་དེ་སེམས་ཅན་གྱི་དོན་དག་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་གྱི་ཐོག་ནས་ཅིག་གི་ཡང་དག་པའི་ཐོག་ནས་སེམས་ཅན་གྱི་དོན་དག་སྒྲུབ་ཐུབ་ན་དུས་ཚོད་རིང་པོ་མ་རེད། དེ་དུས་ཚོད་ཐུང་ཐུང་རེད་ཟེར་ཡ་གི་ད་སེམས་ཤུགས་སྐྱེས་པ་རེད་དོ། འདི་ནི་མ། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཉན་ཐོས་རྣམས་ལས་མཆོག་ཏུ་བཤད་ཟེར། ལམ་གྱི་བགྲོད་པ་མྱུར་བ་རེད་མ་གཏོགས་ལམ་གྱི་བགྲོད་པ་དལ་བ་མ་རེད། ཁྱེད་རང་བསམ་སྦྱོར་ཕུན་སུམ་ཚོགས་པ་དེ་ལྟ་བུ་བྱང་ཆུབ་སེམས་ཀྱི་ཡོན་ཏན་ཚད་མེད་པ་དེ་རྒྱུད་ལ་སྐྱེ་ཐུབ་ན། འཇིག་རྟེན་རང་ག་བ་རྣམས་ཀྱིས་བསམ་བློ་བཏང་པ་ལྟར་དུ་དུས་ཚོད་ཐུང་ཐུང་རེད་བསམ་པ་དེ་དེ་ལོག་རྟོག་རེད་མ་གཏོགས་ཡང་དག་པའི་རྟོག་པ་མ་རེད། བྱང་ཆུབ་སེམས་དཔའ་རྣམས་ལ་དུས་ཚོད་ཐུང་ཐུང་རེད་མ་གཏོགས་དུས་ཚོད་རིང་པོ་མ་རེད། དུས་ཚོད་རིང་པོ་ཚོར་མཁན་དེ་ཨ་ནི་ཆགས་སྡང་གི་བློ་རང་ག་བ་ཡོད་དེ་ངས་རྨོངས་པའི་བློ་ཡོད་མཁན་རྒྱུད་ལྡན་གྱི་གང་ཟག་ལ་གོ་འདི་ཡོང་གི་རེད་གསུང་བ་རེད། འདི་ནས་ཟེར་དུས་ག་རེ་གི་འདི་ནས་ཐེག་ཆེན་གྱི་ལམ་ཕྱིན་ཅི་མ་ལོག་པ་བྱང་ཆུབ་སེམས་དཔའི་གི་ད་སྙིང་རྗེ་ཆེན་པོ་གི་བདག་ཉིད་དུ་གྱུར་པའི་གི་གང་ཟག་འདི་ཚོ་ནས་བྱང་ཆུབ་སེམས་དཔའ་འདི་ནས་བྱང་ཆུབ་སེམས་དཔའི་སྟོབས་ཀྱིས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་སྟོབས་ཀྱིས། དེ་ལ་ཡང་ནས་ཡང་དུ་གོམས་པའི་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། དེ་ཡི་ཡོན་ཏན་ག་རེ་ཡོད་ཕན་ཡོན་དེ། སྔོན་ཡུན་རིང་མོ་ནས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཡང་ལུས་ངག་ཡིད་གསུམ་གྱིས་ཤེས་པ་དང་མ་ཤེས་པའི་ཐོག་ནས་བསགས་པའི་སྡིག་པ་ཐམས་ཅད་ཟད་ཀྱི་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་རེད་བ། དེ་ཡིན་དུས་སྡིག་པ་ཟད་པར་བྱེད་པ། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡོང་ན་དེ་ནི་གཅིག་གི་རྩྭ་ཡི་སྦུར་མ་ནང་ལ་ཡང་མེ་བཏབ་པ་ཡིན་ན་ཟད་ཐུབ་པ་རེད། ཁ་སང་ལེའུ་དང་པོ་ནང་ལ་ཡོད་པ། ཨོ། ད་དེ་ནས་མ་དཔེ་འདྲ་མང་པོ་ཅིག་དཔེ་དྲུག་ལ་སོགས་པ་བཤད་ཡོད་པ་དེ་ནང་ལ་ཡོད་པ། ཨོ་དེ་ཚོ་ད་དེ་ཚོ་ཐམས་ཅད་དེ་འདྲ་པོ་རེད། གསེར་འགྱུར་རྩི་ཡི་དཔེ་ནས་མ་བྱས་ནས་ད་གསེར་འགྱུར་རྩི་དེ་ཚོ་ད་ཡོན་ཏན་གྱི་ཐོག་ནས་བཤད་པ་རེད་བ། གསེར་འགྱུར་དཔེ་རྣམས་རིན་ཆེན་ཕྲེང་རྣམས་བྱང་ཆུབ་སེམས། འགྲོ་བའི་དེད་དཔོན་གཅིག་པུ་སེམས་ལ་ལེགས་པར་ཡོངས་སུ་བརྟགས་ནས་འགྲོ་བའི་ལེགས་པར་ཡོངས་སུ་བརྟགས་ནས་བྱང་ཆུབ་འགྲོ་བའི་གནས་དང་བྲལ་བར་འདོད་པ་ན་རིན་ཆེན་གང་ཁྱོད་སེམས་ལ་བརྟན་པར་སོང་། བདེ་བར་གཤེགས་རྣམས་ཆོས་དབྱིངས་ཤིན་ཏུ་ནི། འབྲས་བུ་བསྐྱེད་ནས་ཟད་པ། བྱང་ཆུབ་སེམས་ཀྱི་ནི། འབྲས་བུ་འཇིགས་མེད་མི་ཟད་འཕེལ་བར་འགྱུར། སྡིག་པ་ཤིན་ཏུ་ནི་ག་རེ་བ། སྡིག་པ་ཤིན་ཏུ་མི་བཟད་པ་ལ་འཇིགས་པ་གང་ཡིན་དེ་ལ་བག་ཆགས་རྣམས་ཀྱིས་ཅི་མེད། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། འོ་ཐ་མ་དེ་ལ། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་དུས་ཀྱི་ཐ་མ་ལ་ཡ། དེ་ནི་མེ་བདུན་གྱིས། དེ་ནི་རི་ཡི་རྒྱལ་པོ་རི་རབ་ཀྱང་ཐལ་བ་ཡང་ན་མ་ལུས་པ་སྲེག་གི་རེད་ཟེར་བའི་དཔེ་དེ་བཞག་པ་ལྟར་དུ། དེ་ནི་བསོད་ནམས་དེ་སྐབས་ལ་བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཟད་བྱེད་ཅིང་དང་པོ་སྡིག་པ་ཟད་བྱེད་ཅིང་། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་པར་བྱེད་པ་རེད། བྱང་ཆུབ་སེམས་ཀྱི་སྟོབས་ཀྱིས་རྩྭ་ཕུང་ལ་མེ་བསྲེགས་པ་ལྟར་དུ་སྐད་ཅིག་གཅིག་གིས་ལྷག་མེད་དུ་ཟད་ཐུབ་ཀྱི་རེད། བྱང་ཆུབ་སེམས་མ་གཏོགས་འགྲོ་ས་མེད་པ་རེད། བསོད་ནམས་རྒྱ་མཚོ་སྡུད་བྱེད་ཅིང་། བདེ་བའི་རྒྱུ་ག་རེ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་གོ་དགོས། འདི་སྐབས་ལ་བསོད་ནམས་ཟེར་དུས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཟླས་ཕྱེ་བའི་བསོད་ནམས་ལ་གོ་རྒྱུ་མ་ཡིན་པ། འདི་སྐབས་ལ་བསོད་ནམས་ཟེར་བའི་སྐབས་སུ་ལ་ལེགས་པའི་ཆ་ལ་གོ་གི་ཡོད་དུས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་དེ་ནི་བསོད་ནམས་སུ་གོ་དགོས་པ་རེད། ད་དེ་འགྲིག་གི་འདུག་བ། བླ་མ་གོང་མ་ཚོ་གིས་དེ་འདྲ་ཡིན་དུས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་རྒྱ་མཚོ་ལྟ་བུ་ཚུར་སྡུད་པར་བྱེད་པ། ཟད་མི་ཤེས་པ་ནམ་མཁའ་དང་མཉམ་པ། སྐད་ཅིག་རེ་རེ་ལ་ཡང་དེ་ནི་ཅིག་ཚད་མེད་པ་གྲངས་མེད་པ། དེ་རེད་བ། སྐད་ཅིག་རེ་རེ་ནང་ལ་ཡང་ཚོགས་གཉིས་གྲངས་མེད་པ་ཚད་མེད་པ་རྒྱ་ཆེན་པོ་ད་རྫོགས་ཐུབ་པར་བྱེད་ཀྱི་རེད་གསུང་བ་རེད། བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། དེའི་ཕྱིར་ན་ཉན་ཐོས་རྣམས་ནི་མཆོག་ཏུ་བཤད་ཟེར་དུས། བྱང་ཆུབ་སྒྲུབ་པའི་ལམ་གྱི་བགྲོད་པ་དེ་ཡང་ཉན་ཐོས་དང་འདྲ་བ་མ་ཡིན་པ། བྱང་ཆུབ་སྒྲུབ་པའི་ལམ། བྱང་ཆུབ་སྒྲུབ་པའི་ལམ་གྱི་བགྲོད་པ་ཡང་མྱུར་བ། སྟོབས་ཆེ་བ། རྩལ་ཆེ་བ་ཡོང་གི་རེད། ཉན་ཐོས་རྣམས་ལ་དེ་ལྟར་མེད་པ་རེད། ཡ་རེད་དོ། ཉན་ཐོས་རྣམས་ལ་ཟེར་འདི་སྐབས་ལ་ཉན་ཐོས་དེ་ཉན་ཐོས་ལམ་ཞུགས་རྣམས་ལ་གོ་བ་རེད་དོ། ཉན་ཐོས་ལམ་ཞུགས་པ་རྣམས་ཀྱིས་འདི་ནི་རྣམས་ལས་ཀྱང་འདི་ཆེས་ཁྱད་པར་དུ་འཕགས་པ་མྱུར་བ་ཐབས་ཁྱད་པར་ཅན། ཐབས་ཁྱད་པར་ཅན་མང་པོ་ཅིག་གིས་ཟིན་པ་ཡིན་དུས། དེ་ནི་ཉན་ཐོས་ལམ་ཞུགས་པ་རྣམས་ལས་ཀྱང་དེ་ནི་ཆེས་ཁྱད་པར་དུ་འཕགས་པ་ཡོང་གི་རེད་གསུང་བ་རེད། དཔེ་ཆ་རྒྱ་དཔེ་རྙིང་པ་དེ་ཚོ་ནང་ལ་ཉན་ཐོས་རྣམས་ལས་མྱུར་བར་འགྲོ་ཟེར་བྲིས་ཡོད་རེད་ཟེར་གསུང་གི་འདུག་བ། ཉན་ཐོས་རྣམས་ལས་མྱུར་བར་འགྲོ། ད་འདི་སྐབས་ལ་ཉན་ཐོས་རྣམས་ལས་མཆོག་ཏུ་བཤད་ཟེར། མཆོག་ཏུ་བཤད་ཟེར་བའི་ཚིག་དེ་སླེབས་འདུག་ད་དཔེ་ཆ་རྙིང་པ་དེ་ཚོ་ནང་ལ་ཉན་ཐོས་རྣམས་ལས་མྱུར་བར་འགྲོ་ཟེར་དཔེ་ཆ་དེ་འདྲ་ཡོད་པ་རེད་འདུག་ད་དཔེ་ཆ་རྙིང་པ་དེ་ཚོ་ནང་ལ། དེ་ཡིན་དུས་ད་མྱུར་བར་འགྲོ་ཟེར་ཡིན་དུས། ཅིག་གིས་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ་བྱང་ཆུབ་སྒྲུབ་པའི་ལམ་གྱི་བགྲོད་པ་དེ་ཉན་ཐོས་ལམ་ཞུགས་རྣམས་ལས་ཀྱང་ཆེས་མྱུར་བར་འགྲོ་གི་རེད་ཟེར་དེ་གོ་བ་རེད་འདུག་བ། ད་ལྟ་མདོ་སྡེ་རྒྱན་གྱི་ནང་ལ་ཡང་ཚིག་རྐང་གཉིས་ཡོད་རེད། བློ་ལྡན་ཉན་ཐོས་ཚོགས་རྣམས། དགེ་བ་རྒྱ་ཆེན་དོན་ཆེན་དང་ཟེར་འདུག་བ། བློ་ལྡན་ཉན་ཐོས་ཚོགས་རྣམས་ཞེས་པའི་བློ་ལྡན་ཞེས་པའི་གི་བྱང་ཆུབ་སེམས་དཔའ་མ་རེད། ཉན་ཐོས་ལམ་ཞུགས་པ་རྣམས་ལ་གོ་བ་རེད་བ། དེ་འདྲ་ཡིན་དུས། ཉན་ཐོས་ལམ་ཞུགས་པ་རྣམས་ཀྱིས་བློ་ལྡན་ཉན་ཐོས་ཚོགས་རྣམས། ཚོགས་རྣམས་ལ་ག་རེ་ཡོད་མ་རེད་ཟེར་ན། དགེ་བ་རྒྱ་ཆེན་ཡོད་མ་རེད། དགེ་བ་རྒྱ་ཆེན་དོན་ཆེན་དང་། བློ་ལྡན་ཉན་ཐོས་ཚོགས་རྣམས་དགེ་བ་རྒྱ་ཆེན། དགེ་བ་རྒྱ་ཆེན་རྒྱུ་དགེ་བ་རྒྱ་ཆེན་པོ་མེད་ཡོང་དུས། དེ་ནས་དོན་ཆེན་དང་ཟེར་དུས་འབྲས་བུ་དོན་ཆེན་པོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བློ་ལྡན་ཉན་ཐོས་ཚོགས་རྣམས་དགེ་བ་རྒྱ་ཆེན་དོན་ཆེན་དང་། ད་འདི་ལ་འགྲེལ་བཤད་དེ་གཉིས་འདྲ་ཞིག་ཡོང་གི་འདུག་ད་ལྟ་དེ་མི་མཐུན་པའི་ཕྱོགས་ནས་འགྲེལ་པ་རྒྱག་ཡོང་དུས་ཡོད་མ་རེད། དེ་ནས་མཐའ་ཡས་རྟག་རྒྱུན་མི་འཆད། མཐའ་ཡས་ཟེར་དུས་དགེ་བ་མཐའ་ཡས་པ། མ་འོ་མཐའ་མཐའ་ཡས་ས་ཡས་རེད་བ། མཐའ་ཡས། རྟག་རྒྱུན་མི་འཆད། རྟག་ཟེར་དུས་རྟག་ཏུ། དགེ་བ་རྟག་ཏུ་ཡང་ཡོད་མ་རེད། ཉན་ཐོས་རྣམས་ལ། འོ་མཐའ་ཡས་རྟག་རྒྱུན་མི་འཆད་ཟེར་དུས་ཉན་ཐོས་རྣམས་ལ་འདི་ནི་གཅིག་གི་ལམ་གྱི་བགྲོད་པ་དེ་མྱུར་བ་མ་ཡིན་པ་ལ་བརྟེན་ནས་རྟག་ཏུ་བ་ཡོད་མ་རེད། རྒྱུན་མི་འཆད་པ་ཡོང་གི་མ་རེད་གསུང་བ་རེད། མཐའ་ཡས་རྟག་རྒྱུན་མི་འཆད། མཐའ་ཡས་རྟག་རྒྱུན་མི་འཆད། ཟད་མི་ཤེས་པས། ཟད་མི་ཤེས་པ་ཡང་ཡོད་མ་རེད། ཉན་ཐོས་རྣམས་ལ་དེ་མེད་པ་རེད་བ། ད་དེ་མི་མཐུན་པའི་ཕྱོགས་ནས་བཤད་པ་རེད་བ། ད་མཐུན་ཕྱོགས་ནས་བཤད་ཡོང་དུས། བྱང་ཆུབ་སེམས་དཔའ་རྣམས་ལ་དེ་ཡོད་རེད་ཟེར་གྱི་ཡོད་རེད། བློ་ལྡན་ཉན་ཐོས་ཚོགས་རྣམས་ཟེར་དུས་མར་དམན་ས་ལ་བཞག་ད་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དགེ་བ་རྒྱ་ཆེན་དོན་ཆེན་དང་། རེད་འདུག་བ། དེ་ནི་མཐའ་ཡས་རྟག་རྒྱུན་མི་འཆད། ཟད་མི་ཤེས་པས་ཟེར། རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་ཤེས་པས་ཟིལ་གྱིས་གནོན། ཉན་ཐོས་རྣམས་ཟིལ་གྱིས་གནོན་པ། བྱང་ཆུབ་སེམས་དཔའ་རྣམས་ལ་དེ་ཡོད་པ་ཡིན་དུས། བྱང་ཆུབ་སེམས་དཔའ་རྣམས་ལ་དགེ་བ་རྒྱ་ཆེན་པོ་དང་དོན་ཆེན་པོ་ཡོད་པ། དེ་ཡང་མཐའ་ཡས་པ་ཡིན་པ། རྟག་པར་ཡིན་པ། རྒྱུན་མི་འཆད་པ་ཡིན་པ། ཟད་མི་ཤེས་པ་ཡིན་པ་ལ་བརྟེན་ནས། ཨ་ནི་ཉན་ཐོས་ཐམས་ཅད་ཟིལ་གྱིས་གནོན་གྱི་རེད། བློ་ལྡན་ཉན་ཐོས་ཚོགས་རྣམས་དགེ་བ་རྒྱ་ཆེན་དོན་ཆེན་དང་། མཐའ་ཡས་རྟག་རྒྱུན་མི་འཆད། ཟད་མི་ཤེས་པས་ཟིལ་གྱིས་གནོན། ཟད་མི་ཤེས་པའི་སྟོབས་ཀྱིས་ཉན་རང་རྣམས་ཟིལ་གྱིས་གནོན་གྱི་རེད་ཟེར་དེ་བཤད་ཡོང་དུས། ཉན་ཐོས་རྣམས་ནི་མཆོག་ཏུ་བཤད་ཟེར་དེ་རེད་འདུག་བ། ད་ལུང་འདི། ཉན་ཐོས་རྣམས་ནི་མཆོག་ཏུ་གྱུར་པ། མྱུར་བར་བགྲོད་པ། དཔའ་བ། རྩལ་ཆེ་བ། དེ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཉན་ཐོས་ཀྱི་ལམ་ནི་ཁྱད་པར་དུ་འཕགས་པ་དེ་རེད། དེ་བས་སྐྱོ་བ་ལྔ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ད་ཉན་ཐོས་ཀྱི་ཉན་རང་རྣམས་ཀྱི་ལམ་ལས་ཀྱང་ཆེས་མྱུར་བ་དང་ཆེས་ཁྱད་པར་དུ་འཕགས་པ་ཡིན་པ་རྒྱུ་མཚན་དེ་བས་ན། དེ་འདྲ་ཡིན་ཚུལ་དེ་བས་ན། སྐྱོ་ལྔ་ཀུན་སེལ་བའི། རྟ་རྩ་ཆེན་དེ་ཚོ་ཁྲིད་དེ། རྟ་རྩ་ཆེན་མཁས་པ་དེ་ཚོ་ཁྲིད་དེ་རྟ་ཞོན་ནས་ཐང་ལ་འགྲོ་བའི་སྐབས་ལ་དཔེ་སྐྱིད་མདོག་ཁ་པོ་འགྲོ་གི་འདུག་བ། ལིག་ལིག་ལིག་འདྲ་འདྲ་ཞིག་འགྲོ་བ་ཞིག་རྟ་ཞོན་མ་ཐུབ་ཚུལ་དེ་ལིག་ལིག་ཅིག་ག་ཅིག་མེད་ན་འགྲིལ་འགྲོ་རེད། དེ་རེད་འདུག་བ། དེ་ནས་མི་ནང་མགོ་བ་བརྡབ་རྐང་པ་བརྡབ་དཀའ་ངལ་ཆེན་པོ་བཟོ་གི་རེད་བ། ད་རྟ་རྩ་ཆེན་དེ་ཚོ་ཁྲིད་དེ་རྟ་ག་ཚོད་རྒྱུག་པ་ཡིན་ན་ནི་ད་རུང་ཀི་ཧི་ཧི་ས་ཞིག་སྐད་རྒྱག་མི་ཚེ་ནས་ཕར་རྟ་ཚུར་རྟ་ཅིག་རྟ་སྒང་ནས་ཡར་ལངས་རྐང་པ་གནམ་ལ་ཡར་འཕྱར་ནམ་མཁའ་ལ་ཡར་འཕྱར་ལག་པ་བཙུགས་རྟ་འདྲ་མི་འདྲ་བྱས་ནས་རྟ་སྒང་ལ་ཡར་མཆོངས་པ་དང་རྒྱུག་པ་དང་དེ་ནས་མར་ས་ལ་འགྲིལ་བ་ལ་སོགས་པ་ཡང་འགྲིལ་ན་འགྲིལ་སོང་བསམ་ས་ཡང་ཡར་ལངས་ཐུབ་ཀྱི་འདུག་བ། ད་རུང་ཡང་དགའ་བསྡད་ཀྱི་འདུག་ངོ་རྣམ་འགྱུར་ཅུང་ཟད་ཙམ་ཡང་འཛུམ་གྱི་མ་རེད། རྟ་ཞོན་མ་ཤེས་མཁན་དེ་ཚོ་རྟ་ཏོག་ཙམ་གཡུག་འོང་དུས་འདི་ནི་ངོ་དེ་ཚོ་དམར་པོ་རེད། སྐྲ་དེ་ཚོ་ཟིང་ཟིང་ཆགས། ལུས་ཀྱི་བ་སྤུ་ཐམས་ཅད་ལྡང་། རེད་དོ། ཕལ་ཆེར་སྟོང་ཉིད་སྟོན་པའི་སྣོད་རུང་འདྲ་པོ་ཞིག་ཆགས་ཡོང་། འོ་དེ་འདྲ་ཆགས་ཡོང་འདུག་བ། འོ་དེ་འདྲ་ཆགས་ཡོང་ག་རེ་ད། རྟ་རྩ་ཆེན་མ་ཡིན་ཡིན་འདུག་དེ་འདྲ་སྐྱོན་ནས་ཡོང་འདུག་བ། འོ་དེ་རྟ་རྩ་ཆེན་དེ་ཚོ་རེད་དེ་ཐང་བདེ་མོ་ག་ཚད་ཐང་ཆེན་བདེ་པོ་ཡོད་པ་ཡིན་ན་དེ་ནི་ངལ་བ་མེད་པ། དེ་ག་ལ་ད་རུང་རྩེད་མོ་རྩེ་ཡ་སེམས་པ་སྐྱིད་པོ་ཡོད་པ་ད་ཁོ་སྤྲོ་བ་ཡོད་ར་དཔེ་མི་སྲིད་པ། འོ་དེ་འདྲ་བོ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱོ་ངལ་ཡོད་མ་རེད། ག་རེ་ཟེར་ན་སེམས་ཅན་གྱི་དོན་སྒྲུབ་པའི་གི་དོན་དག་དེ་ཡི་རྒྱུ་ཚུལ་ཁྲིམས། དེ་ཡི་རྒྱུ་ཤེས་རབ། དེ་དག་གི་ཡོན་ཏན་ཆ་ཚང་ལྡན་པའི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་པ་ལ་མཁས་པ། སེམས་ཅན་གྱི་དོན་སྒྲུབ་པར་བྱེད་པ་ལ་དང་པོ་རང་ཉིད་ལ་ཆ་རྐྱེན་ག་རེ་ཡོད་པ་དེ་ཚང་བ་ལ་མཁས་པ། དེ་ཡི་སྟོབས་ཀྱིས་སེམས་ཅན་དོན་སྒྲུབ་པ་ལ་མཁས་པ། སྐྱོན་གྱི་ཆ་ཐམས་ཅད་བསལ་བར་མཁས་པ། ཡོན་ཏན་གྱི་ཆ་ཐམས་ཅད་སྒྲུབ་པར་མཁས་པ། འོ་དེ་དེ་འདྲའི་གི་ད་ཅིག་གི་རྣམ་གཞག་ལ་མཁས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་སྒྲུབ་པ་ལ་སྐྱོ་ངལ་ཡོད་མ་རེད། དེ་བས་སྐྱོ་ངལ་ཀུན་སེལ་བས། སྐྱོ་ངལ་མེད་པ། གཞན་དོན་དུ་དཀའ་བ་ག་ཚོད་ཅིག་ཡོད་ན་ཡང་སྲོག་འདོར་དགོས་བྱུང་ན་ཡང་འདོར་བ་ལ་དཀའ་ངལ་མེད་པ། མཚོ་ལ་ཡང་ངང་པ་འཇུག་པ་ནང་ལྟར་དགའ་བ་དང་སྤྲོ་བ་ཡོད་པ། ལུས་དང་སེམས་ངལ་བ་མེད་པ། ལུས་དང་སེམས་དུབ་པ་མེད་པ། དཀའ་ཚེགས་ངལ་དུབ་མེད་པ། འོ་དེ་འདྲ་ཡིན་དུས་དེ་བས་སྐྱོ་ངལ་ཀུན་སེལ་བས། ཀུན་སེལ་བས་ཟེར་དུས་སེལ་སོང་བ་སྐད་ཆ་མ་ཡིན་པ་སེལ་བར་བྱེད་པས་ཟེར་ཚིག་གྲོགས་དེ་མ་ཡོང་ན་གོ་བདེ་པོ་ཡོད་མ་རེད། དེ་བས་སྐྱོ་ངལ་ཐམས་ཅད་སེལ་བར་བྱེད་པའི་གི་རྒྱུའམ། སེལ་བར་བྱེད་པའི་གི་རྐྱེན་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རེད། དེ་འགྲོ་དགོས་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བས་སེལ་བར་བྱེད་པའི་རྒྱུ་དེ་ག་རེ་ཟེར་ན་བྱང་ཆུབ་སེམས་རེད། དེ་ཡིན་དུས་ད་བྱང་ཆུབ་སེམས་ཀྱི་རྟ་ཞོན་དགོས་རེད། རྟ་དེ་རེད་དོ་བ། བྱང་ཆུབ་སེམས་ཀྱི་རྟ། བྱང་ཆུབ་སེམས་ཀྱི་རྟ་སྟོབས་ཤུགས་དང་ལྡན་པ། བྱང་ཆུབ་སེམས་ཀྱི་ཤིང་རྟ་བཟང་པོ། རྒྱལ་པོ་དེ་ཚོ་ཕེབས་ཡོང་པའི་སྐབས་སུ་ལ་རྟ་ཡི་ཐོག་ལ་ཡང་གཞལ་ཡས་ཁང་སོགས་འདྲ་ཁང་པ་ཆུང་ཆུང་ཞིག་བརྒྱབ། དེ་ནང་ལ་དེ་ནས་ཅིག་གི་རིན་པོ་ཆེ་གི་རྒྱུ་ལས་གྲུབ་པའི་གི་རས་ལ་དང་དེ་ནས་ཟ་འོག་དང་བེར་ལ་སོགས་པ་བཏིང་། དེའི་ཐོག་ལ་དེ་ནས་བཟའ་བ་དང་བཏུང་བ་ལ་སོགས་པ་དེ་ཚོ་ཅོག་ཙེ་བཞག་དེར་བྱོན་ཚུལ་དེ་སྐྱིད་པོ་ཞིག་འགྲོ་གི་འདུག་བ། འོ་དེ་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་རྟ་ཞོན། དེའི་ཐོག་ལ་དེ་ནས་ཅིག་གི་ཚུལ་ཁྲིམས་ལ་སོགས་པའི་གི་འོ་དེ་ནས་ཁང་བཟང་བཞག་དེའི་ནང་ལ་ཏིང་ངེ་འཛིན་ལ་སོགས་པའི་གི་ཟས་དེ་ཚོ་བཞག་ད་དེ་འདྲ་ཞིག་འགྲོ་དགོས་རེད་གསུང་བ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། རྟ་བཟང་པོ་དེ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། ཐང་ལ་འགྲོ་ན་དཀའ་ལས་ཡོད་མ་རེད་བ། ད་ཐང་ནས་ཕྱིན་ནས་བདེ་ནས་བདེ་བར་འགྲོ་བ་རེད། ག་རེ་བདེ་ནས་བདེ་བར་ཟེར་ན་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་འགྲོ་བ་རེད། ད་སྤྱིར་བཏང་ལམ་བདེ་བ་ནས་འབྲས་བུ་བདེ་བར་འགྲོ་བ་རེད་ཟེར་ཏེ་བླ་མ་རྣམས་ཀྱི་གསུང་ཚུལ་ཅིག་རེད། ད་བླ་མ་མང་ཆེ་བས་དེ་གསུང་གི་འདུག་བ། བདེ་ནས་བདེ་བར་འགྲོ་བ་ལ་ཟེར་དུས་ལམ་བདེ་བ་ནས་ད་ནི་འབྲས་བུ་བདེ་བ་ལ་འགྲོ་གི་ཡོད་རེད། ལམ་བདེ་བ་ནས་འབྲས་བུ་བདེ་བ་ལ་འགྲོ་བ་ཡིན་དུས་བདེ་བར་གཤེགས་པ་ཟེར། ལམ་བདེ་བ་ནས་འབྲས་བུ་གཤེགས་པ་རེད། བདེ་གཤེགས་ཟེར་འགྲེལ་པ་སྐྱོན་ཡ་དེ་ཐུན་མོང་བླ་མའི་མན་ངག་ཅིག་ཐོག་ནས་འགྲོ་གི་ཡོད་རེད་གསུང་བ་རེད། རེད་འདུག་བ། ད་བདེ་ནས་བདེ་བར་འགྲོ་བ་ལ་ཟེར་ཡ་དེ་དངོས་གནས་དེ་ནས་བཤད་ཡོང་དུས་བདེ་ནས་ཟེར་ཡ་དེ། ད་ལྟ་དེ། ལྟ་བ་རྣམ་པར་དག་པ་ལ་སྦྱར་ནས་གསུང་བ་དེ་ད་བུ་སྟོན་དེ་ཚོ་དེ་འདྲ་གསུངས་བསྡད་འདུག་བ། ལྟ་བ་རྣམ་པར་དག་པ་རྒྱུད་ལ་སྐྱེ་བ་སྤྱིར་ཐེག་པ་ཆེན་པོའི་ཆོས་མཐའ་དག་རེད། དེའི་ནང་ནས་ཀྱང་ཡང་དག་པའི་ལྟ་བ་དེ་ནི་ཆེད་དུ་འཕགས་པ་ཅིག་རེད་གསུང་བ་རེད། ད་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཤེས་རབ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཤེས་རབ་ཀྱི་སྟོབས་ཀྱིས་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་ཡོང་དུས་དེ་ལམ་བཟང་པོ་ཆགས་པ་རེད། དེ་འདྲ་གི་ལྟ་བ་རྣམ་པར་དག་པ་ཡོད་ན་དེའི་སྟོབས་ཀྱིས་སྒོམ་པ་ཡང་དྲང་གི་རེད། དེའི་སྟོབས་ཀྱིས་སྤྱོད་པ་ཡང་དྲང་གི་རེད་མ་གཏོགས་ལྟ་བ་རྣམ་པར་དག་པ་ཡོད་དེ་ངེས་ཅིག་ལ་སྒོམ་པ་དང་སྤྱོད་པ་མེད་པ་ཅིག་སུ་ཡང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ལྟ་བ་རྣམ་པར་དག་པ་ལ་མངའ་བརྙེས་པ། ལྟ་བ་རྣམ་པར་དག་པ་ལ་དབང་འབྱོར་བ། ལྟ་བ་རྣམ་པར་དག་པའི་མཐར་སོན་པའི་གི་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་དེ་ལ་དེ་ནི་སྒོམ་པ་དང་སྤྱོད་པ་ལ་སོགས་པ་མཐའ་དག་ཡང་དེའི་ནང་དུ་དེ་ནི་འདུ་གི་རེད། རྒྱལ་པོ་ཆེན་པོ་གང་དུ་ཕེབས་ན། ད་ལྟ་སྙིང་རྗེ་པདྨ་དཀར་པོ་མདོ་ནང་ལ་ཡོད་དེ་ལྟ་བུ་རེད། རྒྱལ་པོ་ཆེན་པོ་གང་དུ་ཕེབས་ན་དེ་ན་འཁོར་དང་དཔུང་ཚོགས་ཐམས་ཅད་ཀྱང་འཁོར་བ་བཞིན་དུ། བྱང་ཆུབ་སེམས་ཀྱི་རྩིས་དྲངས་པས། ད་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་རྩིས་དྲངས་པས་དེ་ནི་དགེ་བ་གང་དང་གང་བསྒྲུབས་པ་དེ་ནང་ན་དགེ་བ་ལྷག་མ་རྣམས་ཀྱང་དེ་ནང་ན་འདུ་གི་རེད་ཟེར་གསུངས་པ་དེ་ལྟར་དུ་དེ་ནི་ལྟ་བ་རྣམ་པར་དག་པ་ཅིག་གིས་ཕྱིན་ཅི་མ་ལོག་པ་རྒྱུད་ལ་སྐྱེས་ན་དེའི་ལམ་དེ་ལ་གོ་བ་རེད། བདེ་བ་དང་པོ་དེ་དེའི་སྟོབས་ཀྱིས་དེ་ནི་འབྲས་བུ་བདེ་བ་ཟེར་ན་ད་འགྲོ་ཐུབ་པ་རེད་གསུངས་པ་རེད། བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་སེམས་ཤེས་ཟེར་ཡ་དེ་རྣམ་དཔྱོད་དང་ལྡན་པའི་མཁས་པ་བྱང་ཆུབ་སེམས་དཔའ་དེ་རྣམས་སུ་ཞིག་སྒྱིད་ལུག་པར་འགྱུར་ཏེ་འཇུག་གི་མ་རེད་ཟེར་ཡ། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཤེས་ན་དེ་ནི་སེམས་ཤེས་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་མ་ཤེས་ན་དེ་ནི་སེམས་ཤེས་ཆགས་ཀྱི་ཡོད་མ་རེད། དེ་རེད། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་དུས་ད་ཡིན་དུས་ད་ཁ་ན་མ་ཐོ་བ་དེ་སྤང་ཐུབ་དགོས་ཡོད་རེད། ཁ་ན་མ་ཐོ་བ་སྤངས་པས་དེ་ནི་ངན་འགྲོ་ལས་བྲལ། འོ་བདེ་བ་བླ་ན་མེད་པ་ཐོབ་ཀྱི་རེད་གསུང་ཡ་དེ་རེད་འདུག་བ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ད་དེའི་རྗེས་སུ་ཁ་སང་གོ་ལའི་རྩ་བའི་ས་བཅད། བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་བ་དང་། བརྩོན་འགྲུས་ཀྱི་མི་མཐུན་གྱི་ཕྱོགས་སྤང་བ་ཟེར་ཅིག་གཉིས་ཡོད་པ། འོ་དེ་གཉིས་དེ་ཚར་བ་རེད། ད་དེ་རིང་ག་རེ་བ་དེ་ཡི་མཐུན་ཕྱོགས་སྒྲུབ་པ་ཟེར་གསུམ་པ་དེ། འོ། བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་ཚར། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་སྤང་བ་དེ་སོང་ཚར། ད་དེ་ཡི་མཐུན་ཕྱོགས་སྒྲུབ་པ་དེ་ལ་ཡང་གཉིས། མདོར་བསྟན་གཅིག་དང་རྒྱས་བཤད་གཅིག་ད་འདིའི་ཚིག་འདི། སེམས་ཅན་དོན་སྒྲུབ་བྱ་ཕྱིར་འབུངས། མོས་ལྡན་དགའ་དང་དོར་བ་ཡིན། མོས་པ་སྡུག་བསྔལ་འདྲིས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད་ཟེར་ཡ་དེ་བི་བུདྡྷ་གིས་ད་འདི་ཕྱིས་སུ་བཙུགས་བཞག་པ་རེད་ཤག་གཞུང་ངོ་མ་ནང་ན་འདི་མི་འདུག་ཟེར་ཡ་འདི་རེད་ད། བི་བུདྡྷ་གཅིག་པུ་མ་རེད། བུ་སྟོན་གྱིས་ཡང་གསུང་གི་ཡོད་པ་འདི་ཤོ་ལོ་ཀ་འདི་རྗེས་སུ་བཙུགས་བཞག་པ་རེད་འདུག་མི་འདུག་སློབ་དཔོན་སྤྱོད་འཇུག་མཁན་པོ་རང་གིས་བརྩམས་བཞག་པ་རེད་མི་འདུག་མ་རེད་ཟེར་ནས་དེ་གསུང་གི་ཡོད་པ་རེད། ད་དེ་གསུང་ན་ཡང་སུ་གཅིག་གིས་ཆ་མི་བཞག་རེད། འོ་ད་གང་ཆད་སོང་ན་སྡུག་རེད་མ་གཏོགས་ད་ཐོས་པ་ཡིན་ན་ཡག་ཤོས་རེད་ཟེར་ལབ་པ་རེད། རེད་འདུག་བ། དེ་ཡིན་དུས་ད་ཡོད་ན་ཡག་ཤོས་རེད། ད་དེ་ལ་ག་རེ་བ་རེད། བོད་ཀྱི་བླ་མ་ཐམས་ཅད་ཀྱིས་མདོར་བསྟན་རེད། མདོར་བསྟན་པ་ཟེར་དེ་རེད། ད་རྒྱས་བཤད་དེ་དེ་ནས་མ་བསྟན་ནས་དེ་ལྟར་མི་མཐུན་ཕྱོགས་སྤངས་ཏེ་ཟེར་ཡ་དེ་སླེབས་ཡོང་བ་རེད་ཟེར་མདོར་བསྟན་ནས་བཞག་གནང་བ་རེད། ད་དེ་འདི་གི་རེད་གསུང་བ་རེད། མཁས་པ་མང་པོ་ཅིག་དེ་གསུང་གི་འདུག་བ། ཡིན་ན་ད་དེ་ཚོ་མཁྱེན་ན་ཡག་པོ་འདུག་བ། རྒྱུ་མཚན་དེ་འདྲ་རེད་ཤག་ཟེར། ཤོ་ལོ་ཀ་དེ་ཚོ་དེ་འདྲ་འདྲ་རེད་ཤག་སྔོན་མ་ཡོད་ས་མ་རེད། ཕྱིས་སུ་སླེབས་ཡོང་བ་རེད་ཤག་དེ་ལ་མཁས་པ་ལ་ལས་ཀྱི་འདོད་པ་དེ་འདྲ་འདུག་ཟེར་ཡ་ཤེས་ན་དེ་ཡང་ཡང་དག་པའི་ཤེས་པ་ཆགས་འདུག་ཤེས་བྱ་ཆགས་འདུག་ཡོད་རེད། དེ་འདྲ་ཡིན་དུས་ད། འོ། དང་པོ་ག་རེ། སེམས་ཅན་དོན་སྒྲུབ་བྱ་ཕྱིར་འབུངས་ཟེར་བའི་སྐབས་སུ། དཔེར་ན་རྒྱལ་པོ་ཆེན་པོ་དེ་ག་བར་འགྲོ་བ་ཡིན་ན་ཡང་དེ་ནི་ཅིག་ད། དམག་དཔོན་རིན་པོ་ཆེ་འཁོར་ལོ་རིན་པོ་ཆེ་ཟེར་འགྲོ་འདུག་བ། འོ་དེ་འདྲ་གི་ཅིག་གི་དམག་དཔུང་ཚོགས་ཡན་ལག་བཞི་པོ་དེ་རྒྱལ་པོ་ག་བར་འགྲོ་ན་དེ་ན་མཉམ་དུ་ཡོད་པ་རེད། དེ་རེད་བ་ད། དམག་མི་དང་ད་རྟ་དང་གླང་པོ་ཆེ་ལ་སོགས་པ་དེ་འདྲ་གི་དཔུང་སླེབས་ཡོང་གི་རེད་བ། དེ་འདྲ་བོ་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་དེ་ནི་ཅིག་གི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་དེ་འཇོམས་པར་བྱེད་པ་ལ་དཔུང་ཞིག་གི་ཐོག་ནས་འགྲོ་དགོས་ཀྱི་རེད། དེ་དཔུང་ཞིག་དེ་ག་རེ་ཟེར་ན་སེམས་ཅན་དོན་སྒྲུབ་བྱ་ཕྱིར་འབུངས་ཟེར། སེམས་ཅན་དོན་སྒྲུབ་པར་བྱ་བའི་ཆེད་དུ་ལ་དཔུང་ཟེར་དུས་དཔུང་ཚོགས་བཞི་རེད། དཔུང་ཟེར་ན་སྟོབས་རེད་བ། ད་ནུས་པ་འདྲ་པོ་དེ། དཔུང་ཟེར་ན་དམག་དཔུང་ཟེར་ཡ་འདྲ་པོ། དམག་དཔུང་བཞི་དང་ལྡན་པ་དགོས་པ་རེད། ད་བཞི་དེ་ག་རེ་ཟེར་ན། དམག་དཔུང་བཞི་པོ་དེ་ཡོད་ན་བརྩོན་འགྲུས་ཀྱི་སྟོབས་སྐྱེད་ཐུབ་ཀྱི་རེད། དམག་དཔུང་བཞི་པོ་དེ་མེད་ན་བརྩོན་འགྲུས་སྟོབས་སྐྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་དང་པོ་དེ་མོས་བརྟན་དགའ་དང་དོར་བ་དང་། དང་པོ་མོས་པའི་དཔུང་ཟེར་ཡ་དེ་རེད། མོས་ཟེར་ཡ་དེ། དེ་ནས་བརྟན་ཟེར་ཡ་དེ་རེད། གཉིས་པ་དེ། མོས་པའི་དཔུང་། བརྟན་པའི་དཔུང་། དགའ་དང་ཟེར་དུས་དགའ་ཟེར་དུས་དགའ་བའི་སྟོབས། སྟོབས་གསུམ་པ། དོར་བ་ཡིན་ཟེར་དུས་དོར་བའི་སྟོབས། དེ་ཚོ་སྟོབས་བཞི་ཚང་སོང་བ་ལ། མོས་པའི་སྟོབས། བརྟན་པའི་སྤོབས། དགའ་བའི་སྟོབས། དོར་བའི་སྟོབས་ཟེར། མོས་པ་ཟེར་དེ་ག་རེ་ལ་གོ་གི་ཡོད་རེད་ཟེར་དུས། དེ་ནས་ཅིག་ལས་དང་འབྲས་བུ་གི་ཚུལ་ལ་བསམ་བློ་བཏང་ནས། དེ་ནས་བླང་དོར་ཚུལ་བཞིན་དུ་ངས་བྱེད་དགོས་བསམ་པའི་འདུན་པ་ལ་གོ་གི་ཡོད་རེད་གསུང་བ་རེད། ད་དེ་ཟེར་དུས་ཡུལ་ངན་ལྔ་ནང་ལ་ཡང་འདུན་པ། མོས་པ། དྲན་པ། ཏིང་འཛིན། དེ་ནས་ག་རེ། འོ། ཤེས་རབ། ལྔ་ཡོད་རེད་བ། འོ་དེའི་ནང་ད་འདི་ལ་མཁས་པ་རྣམས་ཀྱིས་ཡང་སྐད་ཆ་མང་པོ་ཡོད་རེད། ག་རེ་ཟེར་ན། མོས་པ་ཟེར་ཡ་དེ་སྤྱིར་བཏང་འདུན་པ་རེད། དེ་ཡིན་དུས་མོས་འདུན་གཉིས་པོ་དེ་གཅིག་ཏུ་བརྩིས་ནས་ད་ལྟ་ཡུལ་ངན་ལྔའི་ནང་ནས་བཤད་བསྡད་པའི་སེམས་བྱུང་རེད་བ། སེམས་བྱུང་ནང་ལོགས་ཡང་ཡུལ་ངན་ལྔ་གི་ནང་ལ་མོས་པ་དང་འདུན་པ་ཟེར་ཡ་དེ་གཉིས་གཅིག་ཏུ་སྦྱར་ནས་བཤད་དགོས་ཀྱི་རེད། གོ་བ་གཅིག་པ་རེད་འདུག་ཟེར། ཚིག་ལ་བསམ་བློ་བཏང་ན་གཅིག་པ་རེད་ཤག་བསམ་པའི་གི་དེ་འདྲ་གསུངས་པ་གཅིག་དང་། ཡང་དེ་འདྲ་མ་རེད། འདི་སྐབས་ལ་མོས་པ་རང་ལ་གོ་དགོས་པ་རེད་མ་གཏོགས་འདུན་པ་ལ་གོ་ཡ་གང་ཡོད་མ་རེད་ཟེར་ནས། ད་མངོན་པ་ཀུན་བཏུས་ཀྱི་དེ་ནས་ལུང་དྲངས་ནས་འདུག་སེ་འགྲེལ་བཤད་གནང་མཁན་གཅིག་བྱས། ད་གཉིས་འདུག་བ། ད་གང་ལྟར་གང་ཡིན་མིན་ན་དེ་སང་ཉིན་རྗེས་མ་རྗེས་ལ་ཡོང་གི་རེད། ད་ལྟ་དེ་རིང་མདོར་བསྟན་རེད་བ། དེ་ཡིན་དུས། དང་པོ་མོས་པ་ཟེར་ཡ་དེ་ལས་འབྲས་ལ་བསམ་བློ་བཏང་ནས་འདི་ནི་འཇུག་ལྡོག་ཕྱིན་ཅི་མ་ལོག་པ་ཚུལ་བཞིན་དུ་དེ་སྒྲུབ་དགོས་ཀྱི་འདུག་བསམ་པའི་གི་དེའི་བྱ་བ་སྒྲུབ་པ་ལ་འདུན་པ་ཡོད་པའམ་དེ་ལ་མོས་པ་ཡོད་པ་ཟེར་ཡ་དེ་དེ་ལབ་ན་འགྲིག་གི་ཡོད་པ་རེད། ད་དེ་མོས་པའི་སྟོབས་བྱས། དེ་ནས། དཔུང་ཟེར་ཡ་དེ། དེ་འདྲ་གི་ཅིག་གི་བླང་དོར་ལ་འཇུག་ཡོང་པའི་སྐབས་སུ་ལ་བརྟག་དཔྱད་མ་བཏང་པ་གང་བྱུང་བྱུང་ལ་འཇུག་གི་མ་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྟགས་ཤིང་དཔྱད་ནས་འདི་བླང་བར་འོས་པ་རེད་ཤག་འདི་བླང་མི་རུང་བ་རེད་ཤག་བསམ་པའི་གི་བླང་འོས་པ་དང་མི་འོས་པ་རུང་དང་མི་རུང་ལ་བརྟག་དཔྱད་བཏང་ནས་དེ་ནི་ཚུར་སྒྲུབ་ཀྱི་ཡོད་པ་ཡིན་དུས། བྱ་བ་དེ་བརྩམ་གྱི་ཡོད་པ་ཡིན་དུས། དེ་བྱ་བ་དེ་བརྩམས་པ་ནས་བྱ་བ་དེ་མཐར་ཕྱིན་དགོས་ཀྱི་རེད། བྱ་བ་དེ་བརྩམས་ནས་མཐར་ཕྱིན་པར་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། དང་པོ་དེ་ལ་དེ་ནས་ཅིག་གི་བརྟག་དཔྱད་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས། བརྟགས་ནས་བླང་དོར་ལ་ཞུགས་ཅིང་དེ་མཐར་ཕྱིན་པར་བྱེད་པ་ལ་བརྟན་པའི་སྟོབས། བརྟན་པའི་སྟོབས་དེ་བྱ་བ་མཐར་ཕྱིན་པར་བྱེད་པ་ལ་ཕན་ཐོགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་མཐར་ཕྱིན་པར་བྱེད་པ་ལ་ཕན་གྱི་ཡོད་རེད། དེ་ནས་དགའ་དང་ཟེར་བའི་སྐབས་སུ་ལ། དེ་ནས་བརྩོན་པ་དེ་གིས་མི་འདོར་བ་ཅིག་ལ་དགའ་བ་ཟེར་ལབ་པ་རེད། བརྩོན་འགྲུས་རྩོམ་པ་དེ་མི་འདོར་བ། བརྩོན་འགྲུས་བརྩམས་པ་དེ་རྒྱུན་མ་ཆད་པ། བྱིས་པ་རྣམས་དཔེར་ན་ཨ་ཉོག་ཆུང་ཆུང་ཚོ་རྩེད་མོ་རྩེ་ཡོང་དུས་དང་པོ་ཨ་གསར་གྱིས་ཏོག་ཙམ་རྩེ། དེ་ནས་མཚམས་བཞག་བཞག་གི་རེད་བ། འཇིག་རྟེན་པ་རྣམས་ཀྱི་ལས་ཀ་ཡང་དང་པོ་འགོ་ཅིག་བཙུགས། དེ་ནས་གང་འཚམ་ཅིག་ལ་དེ་མཐའ་མ་ཆད་ཡོང་དུས་བཞག་བཞག་གི་རེད། དེ་འདྲ་བ་མ་ཡིན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་དགེ་བ་ལ་སྤྲོ་བ་ཡོད་པ་དང་། དེ་ནས་དགའ་བ་ཡོད་པ་ཡིན་དུས། དེ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་འགོ་བཙུགས་ནས་བརྩོན་འགྲུས་བརྩམས་ནས་མཐར་མ་ཕྱིན་གྱི་བར་དུ་ལ་མི་འདོར་བར་བྱེད་པ་དེ་དགའ་བ་རེད། དགའ་དང་། དོར་བས་ལྟོ་ཟེར། དོར་བ་དང་ཞེས་པའི་སྐབས་སུ་ལ། དེ་ནས་གཅིག་གིས་དེ་འདྲ་བོ་གི་བརྩོན་འགྲུས་བརྩམས་པའི་སྐབས་སུ། བརྩོན་འགྲུས་བརྩམས་བཞིན་པའི་སྐབས་སུ་ལུས་དུབ་པ་དང་སེམས་ཏོག་ཙམ་ཅིག་དཀའ་ལས་ཡོད་པ་དང་ཐང་ཆད་པ་ལ་སོགས་པ་བྱུང་བ་ཡིན་ན་ཡང་མཚམས་བཞག་པ་ལ་མཁས་པ། མཚམས་བཞག་མཚམས་བཞག་ཟེར་ན་དེ་མ་ཐག་ཏུ་ཡང་ཡང་བསྐྱར་འགོ་བཙུགས་ནས་སླར་འགོ་རྩོམ་པ་རེད། དེ་ལ་དོར་བས་ལྟོ་ཟེར་འདུག་བ། དོར་བས་ལྟོ། སོ་སོ་སྐྱེ་བོ་རྣམས་ཀྱིས་ད་ཐུབ་ས་མ་རེད། འཇོན་ས་མ་རེད། ཐང་ཆད་སོང་ཟེར་གཡུག་ན་དེ་གཡུག་གི་མ་གཡུག་བཞག་པ་རེད་བ། དེ་འདྲ་མ་ཡིན་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལུས་སེམས་དུབ་ན། ད་ཁ་སང་ཤེས་བཞིན་ལེའུ་ནང་ལ་གསུངས་པ་ལྟར་དུ་དེ་ནས་ཅིག་ཅུང་ཟད་ཅུང་ཟད་བྱུང་བ་ཡིན་ན་ཐང་ཆད་ན་མཚམས་བཞག་དེ་ནས་སླར་ཡང་གཡེང་བའི་ལམ་དུ་མ་འགྲོ་བར་མུ་མཐུད་ནས་དགེ་བ་སྒྲུབ་དགོས་རེད་ཟེར་ཡ་ཞིག་དེ་འདྲ་པོ་རེད་ད། ལུས་སེམས་དུབ་པ་ཡིན་ན་ངལ་གསོས། ངལ་གསོས་པ་དེ་ངལ་གསོས་མ་ཐག་ཏུ་སླར་ཡང་བྱ་བ་དེ་འཕྲོ་མཐུད་ནས་རྩོམ་པ་དེ་དོར་བའི་དཔུང་ཡིན། འོ་དེ་རེད། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད་ཟེར། ད་ལྟ་དེ་དཔུང་བཞི། དཔུང་བཞི་གི་སྟོབས་གཉིས་བསྐྱེད་པ། ད་དཔེ་ཆ་ཁ་ཤས་ནང་ལ་དཔུང་དྲུག་ཟེར་ཡོད་རེད། དཔུང་དྲུག་ཟེར་ན་ད་དེ་འོག་མ་དེ་ཡང་བརྩི་དགོས་པ་རེད། དེ་རེད་འདུག་བ། འོག་མ་གཉིས་དེ་ཡང་བརྩི་དགོས་པ་རེད། སྡུག་བསྔལ་ལ་འཇིགས་པ་དང་ཕན་ཡོན་ལ་བསམ་པ་དེ་གཉིས་ཀ་ཡང་ད་ནི་དཔུང་དྲུག་གི་ནང་ལ་བརྩི་དགོས་པ་རེད། ཡིན་ན་ཡང་ད་མང་ཆེ་བ་ཅིག་གིས་དཔུང་བཞི་སྟོབས་གཉིས་ཟེར་ལབ་ཡོང་དུས་འདི་སྟོབས་གཉིས་དེ་ཕལ་ཆེར་ཡོང་གི་ཡོད་པ་རེད། སྟོབས་བསྐྱེད་ཚུལ་འདྲ་བོ་དེ། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། མོས་པ་ཞེས་པ་དེ་གི་ད་ལྟ་དཔུང་བཞི་གི་ནང་ནས་དང་པོ་མོས་པ་རེད། མོས་པའི་སྟོབས་ཀྱིས་དེ་ནི་ག་རེ་ཕན་གྱི་ཡོད་ཟེར་ན། ལས་མི་དགེ་བ་བསགས་ན་དེ་ཡི་འབྲས་བུ་འཁོར་བའི་སྡུག་བསྔལ་སྐྱེ་གི་རེད། འཁོར་བའི་སྡུག་བསྔལ་སྐྱེས་ན་དེ་ལ་འཇིགས་པ་རྣམ་པ་སྣ་ཚོགས་པ་ཡོད་རེད་བསམ་ནས་དེ་ལ་འཇིགས་པ་དང་། རེད་དོ། མོས་པའི་སྟོབས་ཀྱིས་སྡུག་བསྔལ་ལ་འཇིགས་ཡོང་དུས་ཙམ་པ་ལ་དགེ་བ་དེ་དང་དུ་བླང་བ་ལ་ཕན་ཐོགས་ཡོད་པ་རེད། དེ་ནས་དེ་ཡི་ཕན་ཡོན་ཟེར་དུས་དེ་ཞེས་པའི་དེ་སྒྲ་དེ་ག་བར་འཇུག་དགོས་རེད་ཟེར་ན་མོས་པ་ལ་འཇུག་དགོས་པ་རེད། མོས་པ་དེ་ཡི་ཕན་ཡོན་དེ་ཡང་ནས་ཡང་དུ་ཚར་གཅིག་ཙམ་གཉིས་ཙམ་མ་ཡིན་པར་ཡང་ནས་ཡང་དུ་སེམས་ལ་ཨ་ནི་གཅིག་གི་དྲན་ཡོང་དུས། ཡང་ནས་ཡང་དུ་ལེགས་པར་བསམ་ཡོང་དུས། དེ་ཡི་ཕན་ཡོན་དེ་ཡང་ནས་ཡང་དུ་ལེགས་པར་བསམ་པས་དེ་ནི་ག་རེ་སྐྱེ་གི་རེད་ཟེར་ན་འདུན་པ་སྐྱེས་པ་རེད་ཟེར་དུས་མོས་པ་དང་འདུན་པ་གཉིས་སོ་སོ་ཕྱེ་སོང་ང་། མོས་པ། འོ་དེ་ཡིན་དུས། མོས་པའི་སྟོབས་ཀྱིས་དེ་ནི་མི་དགེ་བའི་གི་འཁོར་བའི་སྡུག་བསྔལ་ལ་འཇིགས་པ་དང་གཅིག་མོས་པ་དེ་ཡི་ཕན་ཡོན་དེ་ཡང་ནས་ཡང་དུ་ལེགས་པར་བསམ་ཡོང་དུས་དེ་ནི་འདུན་པ་སྐྱེ་ཐུབ་པ། ད་དེ་རེད་སོང་བ་རེད། ད་འདི་འགྲེལ་བཤད་རྒྱས་བཤད་དེ་རྗེས་མ་འོག་ལ་ཡོང་གི་ཡོད་ས་རེད། དཔུང་བཞི་རེད་དོ། དཔུང་བཞི་དེ་ཚར་ནས་ད་སྟོབས་དེ་དེ་རེད་དོ། སྟོབས་གཉིས་དེ་ཡིན་དུས་ད། ད་ལྟ་འདིའི་སྐབས་སུ་བཤད་ཡ་དེ་མོས་པ་སྡུག་བསྔལ་འཇིགས་པ་དང་དེ་ཡི་ཕན་ཡོན་བསམ་པས་བསྐྱེད་ཞེས་པའི་ཚིག་རྐང་གཉིས་དེ་གི་དོན་དག་དེ་རྡོག་རྡོག་ག་རེ་བསྟན་པ་རེད་ཟེར་ན། ད་ལྟ་གོང་དུ་བཤད་པའི་མོས་པ་བརྟན་པ་དགའ་བ་དོར་བའི་གི་སྟོབས་བཞི། དཔུང་བཞི་དེ་ཡིས་དེ་ནི་དེ་བཞི་ལས་དེ་ནི་མོས་པའི་གི་སྟོབས་སྐྱེད་ཐུབ་ཀྱི་རེད་ཟེར་ཡ་དེ་རེད་ཤག་དོན་དག་སྙིང་པོ་དེ། ད་དེའི་ཚིག་དེ་ཤོ་ལོ་ཀ་འདི་ཕྱིས་སུ་སྣོན་པ་བརྒྱབ་པ་རེད་གསུང་ཡ་དེ་ད་ཤོ་ལོ་ཀ་འདི་ཡིན་པ་རེད། ད་དེའི་རྗེས་སུ་དེ་ལྟར་མི་མཐུན་ཕྱོགས་སྤངས་ཏེ། མོས་དང་ང་རྒྱལ་དགའ་དང་དོར། དབང་བསྒྱུར་སྟོབས་ཀྱིས་བརྩོན་འགྲུས། འོ་རེད། མོས་དང་ང་རྒྱལ་དགའ་དང་དོར། ལྷུར་ལེན་དབང་བསྒྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ་ཟེར་ཡ་དེ། དེའི་བཤད་ཡོང་དུས་ད་མདོར་བསྟན་གྱི་གཞུང་དངོས་དེ་འདིར་བཤད་པ་རེད། དེ་ལྟར་མི་མཐུན་ཕྱོགས་སྤངས་ཏེ་ཟེར་དུས་དེ་ལྟར་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ག་རེ་ཟེར་ན། ཁ་སང་ལེ་ལོ་གསུམ་དེ་རེད་བ། སྙོམས་ལས་ཀྱི་ལེ་ལོ་དང་གཅིག་བྱ་བ་ངན་ཞེན་གྱི་ལེ་ལོ་དང་གཉིས། དེ་ནས་བདག་ཉིད་བརྙས་པའི་ལེ་ལོ་གསུམ། ལེ་ལོ་གསུམ་དེ་མི་མཐུན་པའི་ཕྱོགས་དེ་ལ་ངོས་བཟུང་དགོས་པ་རེད། དེ་ལྟར་མི་མཐུན་ཕྱོགས་ལེ་ལོ་གསུམ་པོ་དེ་སྤངས་ཏེ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་གསུམ་པོ་དེ་སྤངས་ནས། ད་མཐུན་རྐྱེན་ག་རེ་སྒྲུབ་དགོས་ཟེར་ན། བརྩོན་འགྲུས་ཡར་གོང་ནས་གོང་དུ་སྤེལ་བའི་གི་ཐབས་ལ། མོས་པ་དང་གཅིག་ཟེར། མོས་པའི་སྟོབས་དང་གཅིག་ང་རྒྱལ་དེ་ཟེར་ན་བརྟན་པའི་དཔུང་རེད་དེ། ད་གིན་མགོ་ལ་ཡང་མོས་དང་བརྟན་དང་ཟེར་ཡོད་པ། མོས་བརྟན། བརྟན་པ་ཟེར་དེ་ང་རྒྱལ་ལ་གོ་དགོས་པ་རེད། མོས་དང་ང་རྒྱལ་བརྟན་པ་བྱེད། དགའ་དང་ཟེར་གསུམ་པ་དེ་བྱེད། དགའ་བའི་དཔུང་བྱེད། དོར་ཟེར་བ་དོར་བའི་དཔུང་དེ། དཔུང་ཚོགས་བཞི་དེ། དེ་ནི་མཐུན་པའི་ཕྱོགས་ཀྱི་བརྩོན་འགྲུས་སྤེལ་བའི་གི་ཐབས་ལ་དེ་བཞི་དེ་རེད་གསུང་བ་རེད། དེ་འདོད་ད་ང་རྒྱལ་ཟེར་ཚིག་དེ་ཡང་གསར་པ་རེད་འདུག་ཟེར་གསུང་གི་ཡོད་མ་རེད། ང་རྒྱལ་དེ་བརྟན་པ་ལ་གོ་གི་ཡོད་རེད། ད་དེ་མཐར་ཕྱིན་པར་བྱེད་པ་ལ་ང་རྒྱལ་དགོས་ཀྱི་རེད་བ། ངས་མཐར་ཕྱིན་པ་བྱེད་ཀྱི་ཡིན་བསམ་པས། དེ་ཡིན་དུས་བརྟན་པ་དེ་ང་རྒྱལ་རེད། མོས་དང་ང་རྒྱལ་དགའ་དང་དོར། དེ་བཞི་བྱས། ད་སྟོབས་གཉིས་དེ་ག་རེ་ཟེར་ན། དེ་ཞོར་ལ་སྟོབས་གཉིས་དེ་ལྷུར་ལེན་ཟེར་དུས་ལྷུར་ལེན་པའི་སྟོབས། དེའི་ལྷུར་ལེན་པ་དེ་དྲན་ཤེས་གཉིས་ལ་གོ་དགོས་པ་རེད། ཁ་སང་མགོ་ལ་ཡ་དྲན་པ་དང་ཤེས་བཞིན་གཉིས་ཡོད་པ། ཤེས་བཞིན་ལེའུ་ནང་ལ། འོ་དྲན་པ་དང་ཤེས་བཞིན་གཉིས་ཀྱིས་ད་ལྟ་གོང་དུ་བཤད་པའི་གི་མོས་པ་ང་རྒྱལ་དགའ་དང་དོར་བ་བཞི་དེ་ཚུར་ལྷུར་ལེན་དགོས་པ་རེད། དེ་མེད་ན་དྲན་ཤེས་གཉིས་དེ་དྲན་ཤེས་གཉིས་མེད་ན་ད་ནི་བརྩོན་འགྲུས་ལྷུར་ལེན་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ལྷུར་ལེན་པ་དེ་དྲན་ཤེས་གཉིས་ཀྱི་ཐོག་ནས་ལྷུར་ལེན་པ་བྱས། དབང་བསྒྱུར་སྟོབས་ཀྱིས་ནི་ཟེར་བའི་སྐབས་སུ་དབང་བསྒྱུར་ཟེར་བའི་སྐབས་སུ་དེ་ཡི་རྗེས་ལ་ལྷུར་ལེན་ཚར་བའི་རྗེས་ལ་ད་ནི་རང་གི་ལུས་སེམས་ལ་དབང་བསྒྱུར་བ། རང་ལུས་དབང་བསྒྱུར་བ། རང་སེམས་དབང་བསྒྱུར་བ་དེ་དགོས་ཀྱི་འདུག་བ། དབང་བསྒྱུར། དེ་ཡིན་དུས་ལྷུར་ལེན་པའི་སྟོབས་དང་དབང་བསྒྱུར་བའི་སྟོབས་ཟེར་སྟོབས་གཉིས་དེ་དེ་རེད། དཔུང་བཞི་དང་སྟོབས་གཉིས་ཟེར་ཡ་དེ། ལྷུར་ལེན་པའི་སྟོབས་དྲན་ཤེས་བསྟེན་པ་བྱས། དབང་བསྒྱུར་བ་དེ་ལུས་སེམས་ལ་དབང་བསྒྱུར་བའི་སྟོབས། འོ་དེ་གཉིས་ཀྱིས་དེ་ནི་བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ་ཟེར། བརྩོན་འགྲུས་དེ་གོང་ནས་གོང་དུ་སྤེལ་བའི་ཆེད་དུ་ལ་ད་འབད་པ་བྱེད་དགོས་རེད། དེ་ཆེད་དུ་དཔུང་བཞི་དང་སྟོབས་གཉིས་ཟེར་ན་ལབ་ན་འགྲིག་གི་རེད། ཡང་དཔུང་དྲུག་ཟེར་ན་འགྲིག་གི་ཡོད་རེད། དཔུང་དྲུག་ཟེར་བ་ཡིན་ན་མཁས་པ་ལ་ལ་གིས་མོས་པའི་དཔུང་། ང་རྒྱལ་དཔུང་། དགའ་བའི་དཔུང་། དོར་བའི་དཔུང་། དེ་ནས་ལྷུར་ལེན་པའི་དཔུང་། དབང་བསྒྱུར་གྱི་དཔུང་ཟེར་ནས་ལབ་ན་འགྲིག་གི་ཡོད་རེད། ད་ཡིན་ན་མང་ཆེ་བ་གིས་དཔུང་བཞི་དེ་དང་པོ་བཤད། དེའི་རྗེས་སུ་ད་ནི་སྟོབས་གཉིས་བསྐྱེད་པ་ཟེར་ནས་བཤད་ཡོང་དུས། སོ་སོར་བསྐྱེད་པ་ད་དེ་ཚོ་ཚང་མ་དེ་བརྩོན་འགྲུས་ཀྱི་གཅིག་གི་རྟེན་འདྲ་བོའམ་བརྩོན་འགྲུས་སྐྱེ་བའི་གི་གཞི་འདྲ་བོ་བཤད་པ་རེད་འདུག་བ། འོ་དེ་ཡིན་དུས་དབང་བསྒྱུར་སྟོབས་ཀྱིས་ནི་བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ། ལགས་སོ། ད་དེ་རིང་དེ་ན་བཞག།